ད་དེ་རིང་ང་གཉིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞབས་བརྟན་ནམ་རྒྱུན་ཡོངས་གྲགས་ལ་རྒྱལ་བའི་ཞབས་བརྟན་རབ་འབྱམས་རྒྱལ་བ་མ་ཟེར་ཡ་དེ་རེད་བ། ཨ་ནི་རབ་འབྱམས་རྒྱལ་བ་མ་དེའི་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན། དང་པོ་ལོ་རྒྱུས་འདྲ་པོ་ཅིག་ཏོག་ཙམ་ཅིག་ཞུ་དགོས་ཡ་འདྲ་པོ་ཅིག་འདུག་ལོ་རྒྱུས་དེ་ག་འདྲ་ཅིག་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཞབས་བརྟན་དེ་ལ་སྤྱིར་བཏང་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་མཁས་པའི་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཞབས་བརྟན་མང་པོ་བརྩམས་འདུག་ད་དེའི་ནང་ལོགས་ནས་དང་པོ་དང་པོ་དེ་ཕལ་ཆེར་ལོ་རྒྱུས་ཀྱི་ནང་ལོགས་ལ་བྱས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ད་ཕྱི་ལོ་1935་ལོ་ལ་མདོ་སྨད་སྟག་འཚེར་ཡུལ་དུ་ལ་སྐུ་འཁྲུངས། དེ་ནས་དགུང་ལོ་4་5་ལ་ཕེབས་དུས་ལྷ་ས་ལ་ཡར་ཕེབས། དེ་འདྲའི་ཅིག་གི་སྐབས་དེ་ལ། དེ་ནས་སྐབས་དེ་དུས་སྐབས་ལ་རྒྱལ་ཚབ་ཟེར་ན་འདྲ་འདུག་དེ་སུ་ཆགས་ཀྱི་ཡོད་རེད་ཟེར་དུས་རྭ་སྒྲེང་རིན་པོ་ཆེ་ཆགས་ཀྱི་ཡོད་རེད་བ། རྭ་སྒྲེང་རིན་པོ་ཆེ་ཆགས་ཀྱི་ཡོད་པ་ཡིན་དུས་ཨ་ནི་རྭ་སྒྲེང་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གི་ད་ཞབས་བརྟན་ཞིག་བརྩམས་གནང་བཞག་ཞབས་བརྟན་དེ་སྔོན་མ་ཡིན་ན་མང་པོ་སྐྱོར་གྱི་ཡོད་རེད་ས། ད་དེང་སང་ང་ཚོ་ཚོགས་ལ་སྐྱོར་བ་དེ་འདྲས་ངས་ཞེ་དྲག་ཞེ་དྲག་ཐོས་མ་མྱོང་དེ། ཡིན་ན་ཡང་ང་ཚོ་ཞལ་འདོན་ཕྱོགས་སྒྲིག་དེ་ཚོ་ནང་ལ་འདུག་ལ། ཨ་ནི་མི་མང་པོ་ཅིག་གིས་སྐྱོར་ཡང་སྐྱོར་བསྡད་ཀྱི་འདུག་རྭ་སྒྲེང་རིན་པོ་ཆེ་གིས་བརྩམས་པའི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་དེ། ཨ་ནི་ཕུལ་བྱུང་མཚན་དཔེ་ཟེར་དེ་ཡང་འགོ་བཙུགས་ས་ཞིག་ཡོད་རེད། ང་བློ་ལ་སྐྱོར་ཡ་མེད། འོ་དེ་རྭ་སྒྲེང་རིན་པོ་ཆེ་གིས་ལྗགས་རྩོམ་གནང་པའི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་དེ་རེད། ད་དེ་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་ཀྱི་ནང་ལོགས་ནས་དང་པོ་དེ་ཆགས་མེད་འགྲོ། ད་ང་རང་མཐོང་པའི་ནང་ལོགས་རེད་པ། འོ་ཡ། ཨ་ནི་དེ་འདྲ་ཅིག་ཆགས་ཡོད་ས་རེད། ད་དེ་གཞུག་གུ་དེ་ཁྱེད་ཀྱིས་བོད་ཀྱི་ལོ་རྒྱུས་མཁྱེན་གྱི་རེད་པ། ཅིག་རྙོག་དྲ་ཞེ་པོ་བྱུང་བ་རེད་པ། རྭ་སྒྲེང་རིན་པོ་ཆེ་ལ་ཡ། རྭ་སྒྲེང་རིན་པོ་ཆེ་གནས་ཚུལ་ད་བརྗོད་མ་ཐུབ་པའི་ད་གནས་ཚུལ་མང་པོ་ཅིག་གི་རྐྱེན་ལ་བརྟེན་ནས་གནས་སྐབས་རིང་ལ་སོ་སོའི་སྲིད་ནི་རྒྱལ་ཚབ་ཀྱི་ལས་ཀ་དེ་བཞག་ནས་ཁོ་རང་འགྲོ་དགོས་ཡ་ཆགས། ཨ་ནི་ཕྱི་ལོགས་ལ་ཕར་ཕེབས་ནས་མཚམས་ལ་ཞིག་ད་བསྙེན་སྒྲུབ་བྱས་ནས་ཕར་བཞུགས་དགོས་ཡ་ཅིག་ཆགས། ཨ་ནི་ཚུར་སླེབས་པའི་སྐབས་དེ་ལ་ཨ་ནི་ཁོ་རང་གི་རྒྱལ་སྲིད་ཟེར་དགོས་རེད་པ། དབང་ཆ་དེ་སྟག་བྲག་རིན་པོ་ཆེ་གིས་བཞེས་བསྡད་ཡོད་རེད། སྟག་བྲག་རིན་པོ་ཆེ་གིས་ཕར་མ་སྤྲད་པ་བྱས་ནས་དེ་ནས་དཀའ་ངལ་ཞེ་པོ་ཅིག་བྱུང་བ་རེད། དེ་འདྲ་ཡིན་ཙང་ཨ་ནི་ད་དེ་འདྲའི་གི་སྐབས་དེ་ལ་ཡིན་ན་ད་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་གཉིས་མ་མཐུན་པ་དེའི་རྐྱེན་བྱས་ནས་རྭ་སྒྲེང་ཤོག་ཁག་དང་སྟག་བྲག་ཤོག་ཁག་གཉིས་ཡང་མ་མཐུན་པ་བྱས་ནས་ད་བོད་གཞུང་གི་ནང་ལོགས་ལ་དུམ་བུ་གཉིས་ཆགས་ནས་ཞེ་པོ་ཅིག་དཀའ་ངལ་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་མཐའ་མཇུག་དེ་ལ་ཨ་ནི་རྭ་སྒྲེང་རིན་པོ་ཆེ་ལ་ཡ་ཅིག་མ་ཉེས་ཁ་གཡོག་ཟེར་གྱི་ཡོད་རེད། ཁ་ཅིག་ཁ་ཤས་ཀྱིས་ཟེར་ན་དངོས་གནས་དྲང་གནས་ཅིག་སྟག་བྲག་རིན་པོ་ཆེ་གི་སྐུ་ལ་བསྡོ་བའི་དེ་ནས་བྱ་བ་ངན་པ་དེ་འདྲ་བརྩམས་པའི་ཉེར་ལེན་ལ་བརྟེན་ནས་ཁོང་བཙོན་ཁང་ནང་བསྡད་པ་རེད་པ། རྭ་སྒྲེང་རིན་པོ་ཆེ་བཙོན་ཁང་ནང་བསྡད་པ་རེད། རྭ་སྒྲེང་རིན་པོ་ཆེ་བཙོན་ཁང་ནང་བསྡད། ཨ་ནི་མཐའ་མཇུག་དེ་ལ་བཙོན་ཁང་ནང་ལོགས་ལ་སྐུ་བཀྲོངས་པ་རེད་ཟེར་དགོས་རེད་པས། གྲོངས་པ་རེད་ཟེར་དགོས་རེད། ད་དེ་ཚོ་ལོ་རྒྱུས་ཀྱི་བཤད་ཚུལ་མི་འདྲ་བ་རེད། གང་ལྟར་ཨ་ནི་བཙོན་ཁང་ནང་ལོགས་ལ་སྐུ་གཤེགས་པ་རེད། སྐུ་གཤེགས་པའི་རྗེས་ལ་ཡིན་ན་ད་དབང་ཆ་ཡོངས་སུ་རྫོགས་པ་དེ་སྟག་བྲག་རིན་པོ་ཆེའི་སྐུ་སྒེར་གྱི། ད་སྐུ་སྒེར་དང་དེའི་གི་ཕྱོགས་ཁག་ལ་ཡོད་པ་ཡིན་དུས། ཨ་ནི་ད་དེ་ནས་བཟུང་སྟེ་ཨ་ནི་རྭ་སྒྲེང་རིན་པོ་ཆེ་གིས་བརྩམས་པའི་རྒྱལ་བ་རིན་པོ་ཆེ་གི་གསོལ་འདེབས་ཕུལ་བྱུང་མཚན་དཔེ་མ་ཟེར་དེ་ད་འདོན་མ་ཆོག་པ་འདྲ་པོ་ཅིག་བཟོས་པ་རེད། དེ་འདྲ་ཡིན་ཙང་རྭ་སྒྲེང་རིན་པོ་ཆེ་གིས་བརྩམས་པའི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་དེ་མཛད་འཕྲིན་ཟེར་ན་མཇུག་བསྡུས་བཟོ་འདྲ་ཅིག་ཆབ་སྲིད་ཀྱི་གནས་སྟངས་དབང་གིས་རེད་པ། ཆབ་སྲིད་ཀྱི་གནས་སྟངས་དབང་གིས་རྭ་སྒྲེང་རིན་པོ་ཆེ་གིས་ལྗགས་རྩོམ་གནང་པའི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་དེ་འདོན་མ་ཆོག་པ་བཟོས་ནས། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཁོ་རང་རང་གིས་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ཞིག་བརྩམས་པ་འདྲ། མི་ཤིགས་རྟག་བརྟན་ཟེར་ཡ་ཅིག་ད་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གིས་བརྩམས་པའི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་དེ་འདོན་དགོས་ཡ་ཆགས། གང་ཡིན་ཟེར་ན། སྲིད་སྐྱོང་སྟག་བྲག་སྐབས་དེ་དུས་སྲིད་སྐྱོང་རེད། རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་རེད། ཨ་ནི་བོད་ཀྱི་སྲིད་སྐྱོང་རེད། ད་ཆོས་དང་འཇིག་རྟེན་གང་གི་ཆ་ནས་བཤད་པ་ཡིན་ན་ཡང་བོད་གངས་ཅན་གྱི་ལྗོངས་ལ་ཁོ་ལས་དབང་ཆ་ཆེ་བ་ཅིག་དང་ཁོ་ལས་དབང་ཤུགས་ཆེ་བ་ཅིག་རྩ་བ་ཉིད་ནས་མེད་པ་ཡིན་དུས། ཁོང་གིས་ལྗགས་རྩོམ་གནང་པའི་ཨ་ནི་མི་ཤིགས་རྟག་བརྟན་ཟེར་ཡག་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞབས་བརྟན་གསོལ་འདེབས་དེ་ཚོགས་ལ་འདོན་གྱི་ཡོད་ས་རེད། ད་ཡང་ཁྱེད་རང་གིས་མཁྱེན་གྱི་རེད་པ། བོད་པའི་སྐབས་དེ་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་རྭ་སྒྲེང་གི་ཤོག་ཁག་གཅིག་དང་སྟག་བྲག་གི་ཤོག་ཁག་ཟེར་ནས་ཤོག་ཁག་མི་འདྲ་བ་གཉིས་ཡོད་པ་བྱས་ནས། ཤོག་ཁག་མི་འདྲ་བ་གཉིས་ཀྱི་རྐྱེན་བྱས་ནས། རྣམ་པ་ཐམས་ཅད་དུ་ཚང་མ་ལོ་སྟག་བྲག་རིན་པོ་ཆེ་ལ་དགའ་མཁན་ཅིག་དང་སྟག་བྲག་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་མཁན་ཅིག་རྩ་བ་ཉིད་ནས་མ་རེད། དེ་ནི་མ་ཡིན་པ་ཡིན་དུས་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་སྟག་བྲག་རིན་པོ་ཆེ་ལ་ཡང་མ་དགའ་བ་དང་མ་འདོད་པ་དང་། ཅིག་གུས་བརྩི་མེད་པའི་རྣམ་པ་ཅིག་ཤུགས་ཆེན་པོ་ཡོད་དེ་དུས། རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་དེ་མི་ཚང་མ་ལོག་གི་གུས་བརྩི་ཞུ་ས་གི་མི་གཅིག་གི་བརྩམས་ཆོས་ཅིག་འདོན་དགོས་ཡ་ཅིག་རེད་མ་གཏོགས། ཡང་ཅིག་གུས་བརྩི་མེད་མཁན་ཅིག་གི་བརྩམས་ཆོས་ཅིག་གི་འདོན་བརྩམས་ཆོས་དེ་འདོན་བསྡད་པ་ཡིན་ན་དེ་ཙམ་གྱི་ནུས་པ་དང་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། བསོད་ནམས་བསགས་ཡ་ལ་ཏོག་ཙམ་ཅིག་གལ་ཆེན་བྱེད་ཀྱི་ཡོད་པ་ཡིན་དུས། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་19་ལ་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་ཤིང་རྟ་ལོ་ལ་ཡ། དེ་ནས་རྒྱལ་བ་རིན་པོ་ཆེ་གིས་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་རེད་བ། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་སྐུ་མདུན་དང་ཁྲི་བྱང་རིན་པོ་ཆེ་གིས་ད་གསང་བདེ་འདུས་པའི་སློབ་དཔོན་མཛད་ནས་ཨ་ནི་ག་རེ་གནང་བ་རེད་ཟེར་དུས། རྒྱལ་བ་རིན་པོ་ཆེ་གིས་དགེ་སློང་གི་སྡོམ་པ་བསྙེན་རྫོགས་ཀྱི་སྡོམ་པ་ཞུས་གནང་བ་རེད། བསྙེན་རྫོགས་ཀྱི་སྡོམ་པ་ཞུས་གནང་བའི་སྐབས་དེ་ལ་ཡིན་ན་དེ་ནས་འདིར་བ། ད་འདི་ང་ཚོ་ད་ལྟ་འདི་འོག་རྒྱབ་དེ་ལ་འདུག་བ། བོད་གཞུང་གདན་ས་གསུམ་དང་ད་ག་ནང་བཞིན་བཀའ་ཤག་དང་ད་ནི་རྩེ་ཤོད་ཀྱི་དྲུང་རིགས་སེར་སྐྱ་སྤྱི་ཚོགས་ལྷ་སྡེ་མི་སྡེ་སྤྱི་ཡོངས་ནས་གསོལ་བ་བཏབ་པ་གསོལ་བ་བཏབ་ནས་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་དང་ཡོངས་འཛིན་ཆེ་བ་གླིང་རིན་པོ་ཆེ་དང་ཡོངས་འཛིན་ཆུང་བ་ཁྲི་བྱང་རིན་པོ་ཆེ་གཉིས་ལ་གསོལ་བ་བཏབ་ནས་ཨ་ནི་ཁོང་རྣམ་པ་གཉིས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཞབས་བརྟན་ཞིག་ལྗགས་རྩོམ་གནང་རོགས་གནང་ཟེར་ནས་ཞུས། ལྗགས་རྩོམ་གྱི་ཨ་ནི་ག་རེ་ཟེར་རེད། ཞབས་བརྟན་ཞིག་ལྗགས་རྩོམ་གནང་རོགས་གནང་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་དང་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་ཞབས་བརྟན་གསོལ་འདེབས་འཆི་མེད་གྲུབ་པའི་དབྱངས་སྙན་ཟེར་ཡག་གི་ད་ང་ཚོ་ནམ་རྒྱུན་ཡིན་ན་ཨ་ནི་རབ་འབྱམས་རྒྱལ་བ་མ་རྒྱལ་བའི་ཞབས་བརྟན་རབ་འབྱམས་རྒྱལ་བ་མ་ཟེར་མཁན་ད་ནི་འདི་ན་འདུག་སེ་བྱས་ནས་ལྗགས་རྩོམ་གནང་བ་ཅིག་རེད། ད་དེ་ནས་བཟུང་སྟེ་ད་ཡོངས་འཛིན་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་གཉིས་ཡིན་ན་ནི་རྒྱལ་བ་རིན་པོ་ཆེའི་ཡོངས་འཛིན་རྣམ་པ་གཉིས་ཟེར་བྱས་ནས་ཅིག་མཚན་སྙན་གྲགས་ཡང་ཆེན་པོ་རེད་ལ། ད་ག་ནང་བཞིན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཚང་མ་ལོག་གི་བརྩི་བཀུར་ཞུ་ས་དེ་འདྲ་ཡིན་པ་ཡིན་དུས། ད་ལྟ་བར་དུ་ཁོང་རྣམ་པ་གཉིས་ཀྱིས་ལྗགས་རྩོམ་གནང་པའི་ཨ་ནི་ཞབས་བརྟན་དེ་ད་མུ་མཐུད་ནས་ང་ཚོ་འདོན་བསྡད་ཀྱི་ཡོད་རེད། ད་ལྟ་ལ་ཡང་མུ་མཐུད་ནས་འདོན་གྱི་རེད་བ། འོ་འདུག་སེ་བྱས་ནས་ད་ཁོ་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་རབ་འབྱམས་རྒྱལ་བ་མ་ཟེར་ཡ་དེ་གི་ལོ་རྒྱུས་འདྲ་པོ་མདོར་བསྡུས་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། རེད་བ་ལ། འོ་ཡ་ད་དེ་འདྲའི་གི་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་གཉིས་ཀྱིས་ལྗགས་རྩོམ་གནང་པའི་ད་ནི་རབ་འབྱམས་རྒྱལ་བ་མ་ཟེར་ཡ་དེ་ད་བཤད་པ་ལ་རེད་བ། ཨ་ནི་ད་ལྟ་ང་ཚོ་ཡོངས་གྲགས་ལ་འདི་ལ་རབ་འབྱམས་རྒྱལ་བ་རབ་འབྱམས་རྒྱལ་བ་རྐྱང་རྐྱང་ལབ་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ཨ་ནི་རབ་འབྱམས་རྒྱལ་བ་ཟེར་གྱིན་ལབ་ཀྱི་ཡོད་རེད་མ་གཏོགས། མཚན་ངོ་མ་ལ་ཡིན་ན་ག་རེ་རེད་ཤག་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་ཞབས་བརྟན་གསོལ་འདེབས་འཆི་མེད་གྲུབ་པའི་དབྱངས་སྙན་ཟེར་བྱས་ནས་འོ་དེ་འདྲ་ཞིག་རེད་དོ། འོ་མཚན་ངོ་མ་དེ་དེ་འདྲ་ཞིག་རེད། ཨ་ནི་ད་ལྟ་ཡིན་ན་ཡང་ཕུལ་བྱུང་མཚན་དཔེ་དེ་མང་པོ་འདོན་གྱི་འདུག་ངེད་ཀྱི་གྲོགས་པོ་ཅིག་ཡོད། ད་དེ་ཚོ་མིང་དང་དེ་ཚོ་ཞུ་དགོས་ཡ་གང་ཡང་ཡོད་མ་རེད་བ། ང་ཚོ་མཉམ་དུ་བསྡད་ནས་རྒྱལ་བའི་ཞབས་བརྟན་འདོན་དུས་ཙམ་པ་ལ། ཁོང་གིས་རྒྱལ་བའི་ཞབས་བརྟན་རབ་འབྱམས་རྒྱལ་བ་མ་དེ་ཕྱེ་ནས་འདོན་གྱི་མ་རེད། ཁོ་རང་ལ་ལྟ་གྲུབ་ཅིག་ཡོད་རེད། ང་ཚོ་ཆོས་བརྒྱུད་དགེ་ལྡན་པ་མ་རེད་ཁོ། ང་ཚོ་ཕ་གི་མཉམ་དུ་བསྡད་བྱས་ནས་འདོན་དུས། རབ་འབྱམས་རྒྱལ་བ་རྩ་བ་ཉིད་ནས་འདོན་གྱི་མེད། ཨ་ནི་ང་ཚོ་རབ་འབྱམས་རྒྱལ་བ་འདོན་ཡ་འགོ་བཙུགས་པ་དང་ཁོ་རང་གིས་ཕུལ་བྱུང་མཚན་དཔེ་དེ་འདོན་གྱི་རེད། རྭ་སྒྲེང་རིན་པོ་ཆེ་གིས་ལྗགས་རྩོམ་གནང་པ་དེ་མ་གཏོགས། ཨ་ནི་རབ་འབྱམས་རྒྱལ་བ་དེ་འདོན་གྱི་མེད་ཟེར་ནས་ཡང་ཁོ་རང་ཁོ་རང་ལ་ལྟ་གྲུབ་ཅིག་ཡོད་རེད། ད་གང་ལྟར་དེ་ཚོ་བྲིས་ད་གནས་ཚུལ་ཆུང་ཙག་ཅིག་རེད། གང་ལྟར་ང་ཚོ་ཡོངས་གྲགས་ལ་ཡ་རབ་འབྱམས་རྒྱལ་བ་མ་ཟེར་མཁན་དེ་ད་ང་ཚོ་འདོན་བསྡད་ཀྱི་ཡོད་རེད། ད་དེ་གི་མཚན་ངོ་མ་འདྲ་པོ་དེ་ལ་ཡ་འཆི་མེད་གྲུབ་པའི་དབྱངས་སྙན་ཟེར་བྱས་ནས་ལབ་ཀྱི་ཡོད་རེད། ཨ་ཡ། འཆི་མེད་གྲུབ་པ་ཟེར་དུས་ཙམ་པ་ལ་ཡིན་ན་ལྷ་ལ་ཟེར་གྱི་ཡོད་རེད་པ། ལྷ་ཡི་དབྱངས་སྙན་ཟེར་ཡ་འདྲ་ཅིག་འོ་དེ་འདྲ་ཅིག་ལ་གོ་འགྲོ་གི་རེད། ད་འདི་གི་དོན་ཚན་འདྲ་པོ་ཅིག་ཡིན་ན་རེད་བ། རབ་འབྱམས་རྒྱལ་བ་མ་དེ་མར་ཅིག་བཤད་པ་བྱས་པ་ལ། ཐོག་མར་ཨ་ནི་བླ་མ་ཡི་དམ་སངས་རྒྱས་ཆོས་མཁའ་འགྲོ་དཔའ་བོ་མཁའ་འགྲོ་ཨ་ནི་ཆོས་སྐྱོང་སྲུང་མ་དེ་གས་དེ་ལ་གསོལ་བ་བཏབ་ནས། དེ་དག་གི་བྱིན་མཐུ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་འདུག་ཟེར་བྱས་ནས་འོ་དེ་གཅིག་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་བརྟན་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ་དང་། ཨ་ནི་བསྟན་པ་དང་འགྲོ་བ། ད་ལྟ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དང་། ཨ་ནི་ཕྱག་ན་པདྨོའི་གི་བྱིན་རླབས་འཇུག་པ་དང་། མཇུག་ཏུ་ལ་དགེ་བ་བསྔོ་བ་ཟེར་བྱས་ནས། དེ་འདྲའི་བྱས་ནས་ད་དོན་ཚན་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་ནས་དང་པོ་དང་པོ་དེ་ང་གཉིས་དང་པོ་མདོར་བསྡུས་བྱས་ནས་མར་ཅིག་ཕྱིན་པ་ཡིན་ན། དང་པོ་ཤོ་ལོ་ཀ་དང་པོ་གཉིས་དེ་གིས་བླ་མ་ལ་གསོལ་བ་བཏབ་ཀྱི་ཡོད་རེད། ཤོ་ལོ་ཀ་གསུམ་པ་བཞི་པ་གཉིས་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། ཡི་དམ་གྱི་ལྷ་ཚོགས་ལ་གསོལ་བ་བཏབ་ཀྱི་ཡོད་རེད། ཤོ་ལོ་ཀ་ཨ་ནི་ལྔ་པ་དང་དྲུག་པ་གཉིས་ཀྱིས་དུས་གསུམ་གྱི་རྒྱལ་བ་ཐམས་ཅད་ལ་གསོལ་བ་བཏབ་ཀྱི་ཡོད་རེད། ཨ་ནི་ད་བདུན་པ་དང་བརྒྱད་པ་གཉིས་དེ་གིས་དམ་པའི་ཆོས་ལ་གསོལ་བ་བཏབ་ཀྱི་ཡོད་རེད། དགུ་པ་དང་10་པ་དེ་གཉིས་ཀྱིས་འཕགས་མཆོག་དགེ་འདུན་རྣམས་ལ་གསོལ་བ་བཏབ་ཀྱི་ཡོད་རེད། 11་དང་12་གཉིས་དེ་གིས་དཔའ་བོ་མཁའ་འགྲོ་ལ་གསོལ་བ་བཏབ་ཀྱི་ཡོད་རེད། ཨ་ནི་13་དང་14་དེ་གིས་ཨ་ནི་བསྟན་སྲུང་རྒྱ་མཚོ་ལ་གསོལ་བ་བཏབ་ཀྱི་ཡོད་རེད། ད་དེ་འདྲའི་བྱས་ནས་སླེབས་འོང་དུས་ང་གཉིས་དང་པོ་རོབ་རོབ་ཅིག་མར་ཀློག་པ་ཡིན་ན། ཨ་ནི་གསལ་པོ་ཆགས་འགྲོ་གི་རེད་པ། དང་པོ་མགོ་དེ་ན་ཨོཾ་སྭ་སྟི། ང་ཚོ་ཨོཾ་སྭ་སྟི་ཨོཾ་སྭ་སྟི་འདྲ་ཞིག་ལབ་ཀྱི་ར། ཨོཾ་སྭ་སྟི། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཟེར་ཡ་གི་ཤོ་ལོ་ཀ་གཉིས་དེ་གིས་ག་རེ། ཨ་ནི་བས་ད་བླ་མ་ང་ད་བས་ད་དངོས་དང་བརྒྱུད་པའི་གི་བླ་མའི་ཚོགས་ལ་གསོལ་བ་བཏབ་པ་ལ་བརྟེན་ནས། དེ་ཡི་བྱིན་མཐུ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཟེར་ཡ་དེའི་ཤོ་ལོ་ཀ་དེ་བྱས། དེ་བླ་མ་ལ་གསོལ་བ་བཏབ་ཡ་དེ་བྱས། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་འཇུག་པའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཟེར་དེ་གིས་ཡི་དམ་ལྷ་ཚོགས་ལ། ཡི་དམ་རྣམས་ལ་གསོལ་བ་བཏབ་པ་ལ་བརྟེན་ནས་སྐྱབས་མགོན་རྒྱལ་བའི་དབང་པོ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་གི་ད་གསོལ་བ་བཏབ་པའི་དེ་བྱས། དེ་ནས་སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་རྩེན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཟེར་ཡག་ཤོ་ལོ་ཀ་གཉིས་པོ་དེ་གིས་དུས་གསུམ་གྱི་རྒྱལ་བ་རྣམས་ལ་གསོལ་བ་བཏབ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ་དེ་བྱས། ཨ་ནི་དེའི་གཞུག་གུ་དེ་ལ། འཇིག་རྟེན་གསུམ་ལས་གང་གིས་ངེས་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཟེར་ཡག་གི་ཤོ་ལོ་ཀ་གཉིས་པོ་དེ་གིས་ཨ་ནི་དམ་པའི་ཆོས་ལ་གསོལ་བ་བཏབ་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིག་གྲོལ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཟེར་བའི་ཤོ་ལོ་ཀ་གཉིས་པོ་དེ་གིས་འཕགས་པའི་དགེ་འདུན་རྣམས་ལ་ཨ་ནི་གསོལ་བ་བཏབ་བྱས་ནས། ད་དེ་གི་བྱིན་མཐུ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་སྨོན་ལམ་རྒྱབ་ཡ་འོ་དེ་བྱས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཟེར་ཡ་དེ་གིས་ཤོ་ལོ་ཀ་གཉིས་པོ་དེ་དཔའ་བོ་མཁའ་འགྲོ་རྣམས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ། ནས་དེའི་གཞུག་གུ་དེ་ལ། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མདུད། མི་འབྲལ་རལ་པའི་ཐོད་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཟེར་དེ་གི་ཤོ་ལོ་ཀ་གཉིས་པོ་དེ་གིས་ཨ་ནི་ཡེ་ཤེས་སྤྱན་ལྡན་གྱི་བསྟན་སྲུང་ཆོས་སྐྱོང་སྲུང་མ་རྣམས་ལ་གསོལ་བ་བཏབ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་ད་སྨོན་ལམ་རྒྱག་ཡ། འོ་དེ་ཆགས་ཀྱི་འདུག་དེ་རེད། དེ་ནས་དེ་གཞུག་གུ་གི་ཤོ་ལོ་ཀ་གཉིས་པོ་དེ་གི་དེ་འདི་རེད། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པར། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་ཁྲིར། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། ཟེར་བའི་ཤོ་ལོ་ཀ་གཉིས་པོ་དེ་གིས། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་བརྟན་པའི་ཨ་ནི་གསོལ་འདེབས་སྨོན་ལམ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་ཁུར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག་ཟེར་དུས། ཨ་ནི་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་འགྲུབ་པའི་སྨོན་ལམ་དེ་བྱས། ཤོ་ལོ་ཀ་གསུམ་པ་དེ་རེད་དོ། ཨ་ནི་དེ་གཞུག་གུ་དེ་ལ། དེ་མཐུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ངལ་གསོའི་དཔྱིད་དུ་རྟག་གྲོལ་ཅིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག་ཟེར་དུས། བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་སྨོན་ལམ་དེ་བྱས། ཕྱག་ན་པདྨོའི་བདུད་རྩི། བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོར་མཐར་སོན་ཤོག་ཅེས་དེ་ལབ་དུས། ད་དེའི་ནང་ལོགས་ལ་ཕྱག་ན་པདྨོའི་བྱིན་རླབས་འཇུག་པའི་གསོལ་བ་བཏབ་ཡ་དེ་བྱས། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་འགྲུབ་པར་ཤོག་ཅེས་ནས། ད་མཐའ་མཇུག་མཇུག་གི་དགེ་བ་བསྔོ་བ་ཟེར་ནས་འདྲ་འདུག་མཇུག་གི་མཇུག་མཇུག་བསྡུ་བའི་རྩོམ་ཅེས་ནས། ད་གང་ཅི་སྒྲོམ་གཞི་འདྲ་པོ་དེ་ཐིག་ཆགས་སོང་། ད་འདི་གལ་ཆེན་པོ་ར་ཅིག་རེད་ཤག་དང་པོ་དང་པོ་དེ་ལ་ཅིག་ག་རེ་ཟེར་དགོས་རེད་པས། རྒྱལ་བ་རིན་པོ་ཆེ་ཞབས་བརྟན་གསོལ་འདེབས་དེ་ག་འདྲས་བྱས་ནས་ཅིག་བརྩམས་པ་ཅིག་རེད་ཟེར་དུས། ཨ་ནི་དང་པོ་དེ་ལ་དངོས་དང་བརྒྱུད་པའི་གི་བླ་མ་རྣམས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ། གཉིས་པ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཡི་དམ་ལྷ་ཚོགས་རྣམས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ། དེའི་གཞུག་གུ་དེ་ལ་དུས་གསུམ་གྱི་རྒྱལ་བ་རྣམས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ། དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་པས་ནི། དམ་པའི་ཆོས། དམ་པའི་ཆོས་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ། དེའི་གཞུག་གུ་དེ་ལ་འཕགས་པའི་དགེ་འདུན་རྣམས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ། དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། དཔའ་བོ་མཁའ་འགྲོ་རྣམས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ། དེའི་གཞུག་གུ་དེ་ལ་ཐ་མ་དེ་ལ་བསྟན་སྲུང་ད་ཆོས་སྐྱོང་གི་སྲུང་མ་རྣམས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ་ཟེར་བྱས་ནས། གང་ཅི་མདོར་བསྡུས་ན་བླ་མ་ལ་གསོལ་བ་བཏབ་ཡ། ཨ་ནི་ག་རེ་ཟེར་དགོས་རེད། ཡི་དམ་ལ་གསོལ་བ་བཏབ་ཡ། སངས་རྒྱས་ལ་གསོལ་བ་བཏབ་ཡ། ཆོས་ལ་གསོལ་བ་བཏབ་ཡ། དགེ་འདུན་ལ་གསོལ་བ་བཏབ་ཡ། ཨ་ནི་དཔའ་བོ་མཁའ་འགྲོ་ལ་གསོལ་བ་བཏབ་ཡ། ཆོས་སྐྱོང་སྲུང་མ་ལ་གསོལ་བ་བཏབ་ཡ་ཟེར་བྱས་ནས། གང་ཅི་མདོར་བསྡུས་ན་མི་འདྲ་བ་བདུན་འདུག་ག་འོ་དེ་བྱས། ཨ་ནི་དེའི་གཞུག་གུ་གི་ཤོ་ལོ་ཀ་གཉིས་དེ་གིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་ཡ། དེའི་གཞུག་གུ་དེ་ལ་ཤོ་ལོ་ཀ་གཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་གྲུབ་པའི་གསོལ་བ་བཏབ་ཡ། དེའི་གཞུག་གུ་དེ་ལ་ཤོ་ལོ་ཀ་གཅིག་གིས་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་གསོལ་བ་བཏབ་ཡ། དེའི་གཞུག་གུ་ཤོ་ལོ་ཀ་གཅིག་དེ་གིས་ཕྱག་ན་པདྨོའི་གི་བྱིན་རླབས་འཇུག་པའི་གསོལ་བ་བཏབ་ཡ། ཐ་མ་དེ་གིས་དགེ་བ་བསྔོ་བའི་ཨ་ནི་ཚིག་བྱས་ནས། ད་གང་ཅི་དེ་འདྲའི་ཅིག་ཡིན་ས་རེད། ད་གང་ཅི་འདི་ཚོ་གྲས་ཚང་མ་ལོ་ག་འདྲས་ཅིག་རེད་ཤག་ཟེར་ན། ང་རང་མར་ཀློག་ཕལ་ཆེར་འདི་འདྲས་ཅིག་རེད་ཤག་བསམ་བསམ་འདྲ་ཅིག་མ་གཏོགས། ཨ་ནི་ང་རང་ཡང་ཁྲིད་མ་མྱོང་། ཨ་ནི་འདི་འདྲས་བྱས་ནས་ཁྲིད་བཞག་རྒྱུ་དང་འདི་ལ་འགྲེལ་པ་ད་ལྟ་བར་དུ་ཞེ་དྲག་མེད་པ་འདྲ། ཨ་ནི་ཡིན་ན་ཡང་ད་ཁྱེད་རང་ཡུ་ཊུབ་དེ་ཚོ་ནང་ལ་ལྟ་ཐུབ་ཀྱི་ཡོད་ན་ནི། ཨ་ནི་ཡུ་ཊུབ་ནང་ལ་དགོན་སྡེ་ལྷ་རམས་པ་ཞུ་མཁན་ཅིག་ཡོད་རེད། ཁྱེད་རང་སྒོམ་སྡེ་ལྷ་རམས་པ་ཟེར་བྱས་ནས་ཊའིཔ་བྱས་ན་ན། སྒོམ་སྡེ་ལྷ་རམས་པ་གིས་ཨ་ནི་ཁེ་ན་ཌ་ལ་ཡ་ཨ་ནི་རྒྱལ་བའི་ཞབས་བརྟན་ད་ལྟ་དེ་ཁྲིད་གནང་པ་ཅིག་གི་དེ་འདྲས་ཤིག་འདུག་དེ་ཡག་པོ་ཞེ་པོ་ཅིག་འདུག་དེ་ངས་ཆ་ཚང་ཉན་པ་ཡིན། ཨ་ནི་དེའི་གཞུག་གུ་དེ་ལ་ང་ཚོ་ཕ་ཡུལ་ཕྱོགས་ལ་མཁས་པ་ཅིག་ཡོད་རེད། ད་དེ་དགོངས་པ་རྫོགས་ཚར་བ་རེད། ཡིན་རྒྱུ་ངེད་ཀྱི་ཨ་ཞང་འགྲོ་གི་ཡོད། དགེ་བཤེས་བསོད་ནམས་ཕུན་ཚོགས་ཟེར་བྱས་ནས་གསུང་འབུམ་པོད་10་ཙམ་ཅིག་བྲིས་བཞག་ཡོད་རྒྱུ་ཅིག་རྒྱ་མིའི་བཙོན་ཁང་ནང་ལ་ལྷག་ཨ་ནི་མཐའ་མ་དེ་ལ་དགོངས་པ་རྫོགས་པ་རེད། འོ་ཁོང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་འདི་གི་མར་ཁྲིད་གནང་བ་ཅིག་འདུག་ད་འདི་སྐད་དེ་ཁྱེད་རང་གིས་གོ་གི་ཡོད་ཀྱི་མ་རེད། སྤྲེའུ་ཁམས་པའི་སྐད་རྒྱག་གི་རེད། ཁྱེད་རང་གོ་ཨ་གོ་མ་གོ་རེད། དེ་འདྲ་ཡིན་ཙང་ད་ལྟ་ཁྱེད་རང་གི་སྒོམ་སྡེ་ལྷ་རམས་པ་གི་ལྗགས་རྩོམ་ནང་ཟེར་དགོས་རེད་པ། ལྗགས་ཁྲིད་གནང་བཞག་པའི་ཡུ་ཊུབ་ནང་ལ་ཡོད་པ་དེ་གསན་པ་ཡིན་ན་ཡག་པོ་ཡོད་ས་རེད། གང་ལྟར་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་འཆི་མེད་གྲུབ་པའི་དབྱངས་སྙན་གྱི་འགྲེལ་པ་འདྲ་མང་པོ་མེད་པ་ཡིན་དུས། ཨ་ནི་མར་བཤད་ན་ཡང་བཤད་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་གང་ཡིན་ཟེར་ན། འདི་འདྲ་བའི་གི་འགྲེལ་པ་འདི་གསོལ་འདེབས་འདི་ཨ་ནི་རྦད་དེ་མདོ་དང་སྔགས་ལམ་རིམ་ཆ་ཚང་མཉམ་དུ་ཕར་སྦྱར་བཞག་པའི་ཨ་ནི་གསོལ་འདེབས་ཅིག་ཡིན་ཙང་ཕར་ཚིག་འགྲེལ་རྒྱབ་དགོས་ཀྱི་ཡོད་ན་ཆ་ཚང་འདྲ་ཅིག་རྒྱག་ཡ་ཏོག་ཙམ་ཁག་པོ་འདྲ་ཞིག་རེད་ཤག་དེ་ཡིན་ན་ཡང་ད་ལྟ་ང་གཉིས་ཨ་ནི་སྙན་ངག་སྦྱངས་པའི་ཨ་ནི་ཁུལ་བྱས་ནས་འགྲོ་གི་ཡོད་པ་ཡིན་དུས་ཅིག་གི་ཞིབ་ཚགས་པོ་གཏིང་ཟབ་པོ་ཨ་ནི་གནད་འགག་ཆེན་པོ་དེ་འདྲ་ལ་ཁྱེད་ངས་འཇུ་མ་ཐུབ་པ་ཡིན་ན་ཡང་ཨ་ནི་ང་གཉིས་སྙན་ངག་སྦྱངས་པའི་གི་གོ་ཆོད་ཡག་བཟོ་འདྲ་བྱས་ནས་ཟུར་དུ་བ་ལ་སྙན་ངག་གི་ཚིག་དེ་གས་དེ་ག་འདྲས་ག་འདྲས་བྱས་ཤག་ཟེར་ནས་ལྟ་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་རོ། འོ་དེ་འདྲའི་ཅིག་རེད་ཞུ་གི་ཡིན་ད་རོ། དང་པོ་ཨོཾ་སྭ་སྟི་རེད་བ། ཨོཾ་སྭ་སྟི་ཞེས་པ་དེ་ནི་ད་ཨོཾ་སྭ་སྟི་ཨོཾ་སྭ་སྟི་ལབ་ཀྱི་རེད་བ། ང་ཚོ་གི་ཨོཾ་སྭ་སྟི་ཞེས་པ་དེ་ནི་ད་བདེ་ལེགས་སུ་གྱུར་ཅིག་བཀྲ་ཤིས་པར་གྱུར་ཅིག་ཟེར་ཡག་གི་ཚིག་དེ་བྱས། འགོ་བཙུགས་དུས་ཙམ་པ་ལ་ཨོཾ་སྭ་སྟི་དང་། ཐ་མ་ཐ་མ་ཚར་དུས་ཙམ་པ་ལ་སརྦ་མངྒ་ལམ་ཟེར་ཡ་དེ་ཞུ་ཡོད་མ་རེད། ང་ཚོ་དགེ་ལེགས་འཕེལ་ཟེར་ཡ་དེ་རེད་བ། ཨ་ནི་དང་པོ་འགོ་བཙུགས་དུས་ཙམ་པ་ལ་ཨོཾ་སྭ་སྟི། ཨོཾ་སྭ་སྟི་བ་ནི་བཀྲ་ཤིས་པར་གྱུར་ཅིག་ཨ་ནི་བདེ་ལེགས་སུ་གྱུར་ཅིག་ཨོཾ་བདེ་ལེགས་སུ་གྱུར་ཅིག་ཟེར་ཡ་དེ་ཡོད་དེའི་དོན་དག་ཡིན་ས་རེད། ད་ཤོ་ལོ་ཀ་དང་པོ་གཉིས་པོ་དེ་གིས་ཨ་ནི་དྲིན་ཅན་བླ་མ་རྣམས་ལ་གསོལ་བ་བཏབ་ཡ་ཡིན་དུས་ད་ང་གཉིས་ཚིག་ཁོ་རང་འགྲོ་གི་ཡིན་ད་རོ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། ཟེར་དུས་ཙམ་པ་ལ་དེའི་གི་བརྗོད་བྱ་གཙོ་བོ་དེ་དངོས་དང་བརྒྱུད་པའི་གི་དྲིན་ཅན་གྱི་བླ་མ་རྣམས་ལ་རེད། ད་དེ་ལ་ཁྱད་ཆོས་འདྲ་པོ་ཅིག་ག་རེ་སྦྱར་ཡོད་རེད་ཟེར་ན། གང་གི་ཚིག་རྐང་གསུམ་པོ་དེ་ཁྱད་ཆོས་རེད། ཁྱད་ཆོས་དང་པོ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། ཟེར་དུས་ག་རེ་ཟེར་དགོས་པ་རེད་ཟེར་ན། རབ་འབྱམས་ཞེས་པ་དེ་ནི་མཐའ་ཡས་པ་དང་ཤིན་ཏུ་མང་པོ་དང་། ཨ་ནི་འོ་དེ་འདྲ་ཅིག་ལ་རབ་འབྱམས་ཟེར་དགོས་པ་རེད། གང་ལྟར་རབ་འབྱམས་ཞེས་པ་དེ་ཧ་ཅང་མང་པོ། ཕྱོགས་བཅུ། དུས་གསུམ། ཨ་ནི་ན་བཞུགས་པའི་ཕྱོགས་བཅུ་ན་བཞུགས་པ་དང་དུས་གསུམ་ན་བཞུགས་པའི་རྒྱལ་བ་ཐམས་ཅད་ཀྱི་གསང་བ་གསུམ་ཟེར་དུས་ཙམ་པ་ལ་རྒྱལ་བ་གི་རྒྱལ་དབང་གི་ཨ་ནི་སྐུ་དང་གསུང་དང་ཐུགས་ཀྱི་གསང་བ་མ་ལུས་པ། གསང་བ་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར་ཟེར་དུས་ཙམ་པ་ལ་ཨ་ནི་སྐུ་གི་ཐོག་ནས་འདུལ་ཐུབ་ཡ་ཡིན་ན་སྐུ་ཡི་རྣམ་པ་སྟོན། གསུང་གི་ཐོག་ནས་འདུལ་ཐུབ་ཡ་ཡིན་ན་གསུང་གི་རྣམ་པ་སྟོན། ཐུགས་ཀྱི་ཐོག་ནས་འདུལ་ཐུབ་ཡ་ཡིན་ན་ཐུགས་ཀྱི་རྣམ་པ་སྟོན་ནས། ད་གང་ལ་གང་འདུལ་བ་ཡིན་ན་ཡང་དེ་དང་དེ་ལ་འཚམས་པའི་ཐོག་ནས་ནི་སྐུ་གསུང་ཐུགས་གསུམ་གྱི་ཨ་ནི་མཛད་པ་མི་འདྲ་བ་ག་རེ་ཡིན་ན་ཡང་ཆགས་ཡ། དེ་ཆགས་པ་དེ་ག་འདྲའི་ཅིག་གི་གཟུགས་སུ་བཀོད་པ་རེད་ཟེར་དུས་ཙམ་པ་ལ་སྒྱུ་འཕྲུལ་གར་ཟེར་གྱི་ནི་ང་ཚོ་ཅིག་གི་སྒྱུ་མ་འདྲ་པོ་ཅིག་སྟོན་ཡ་ཡིན་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད་པས། བླ་མ་གི་རྣམ་པའི་གི་ཐོག་ནས་འདུལ་ཐུབ་ཡ་ཡིན་ན་བླ་མའི་གི་སྒྱུ་མ་སྟོན་བྱས་ནས་ཡོང་ཡ་དང་། ཨ་ནི་ཡང་ཅིག་སོ་སོ་གི་གྲོགས་པོ་ཅིག་གི་རྣམ་པའི་གི་ཐོག་ནས་འདུལ་ཐུབ་ཡ་ཡིན་ན་གྲོགས་པོ་ཅིག་གི་རྣམ་པའི་གི་སྒྱུ་མའི་གི་ཐོག་ནས་ཡོང་ཐུབ་ཡ། གང་ལྟར་སྒྱུ་འཕྲུལ་དང་རྣམ་འཕྲུལ་དེ་གས་དེ་ག་འདྲ་གི་རྣམ་པ་རེད་ཟེར་དུས་ཙམ་པ་ལ་གར་གྱི་རྣམ་པ། ང་ཚོ་ཟློས་གར་ཟེར་མཁན་དེ་འཁྲབ་ཡོང་དུས་ཙམ་པ་ལ་དཔེར་ན་ང་འདྲ་པོ་ཅིག་ཟློས་གར་འཁྲབ་མཁན་ཡིན་ན། ཨ་ནི་ཅིག་གི་འདི་ནང་ལོགས་ལ་རྒྱལ་པོ་གི་རྣམ་པ་ཅིག་སྟོན་དགོས་ས་ཅིག་ཡིན་ན་ངས་རྒྱལ་པོའི་འབག་དེ་གོན་བྱས་ནས་འགྲོ་ནས་རྒྱལ་པོའི་འཁྲབ་ཤེས་ཀྱི་རེད་བ། ད་ག་རང་མི་ད་ག་རང་རེད་དེ་ཚུར་སླེབས་ཡོང་དུས་ཙམ་པ་ལ་ད་ཁོ་གི་ཨ་ནི་ཅིག་ཡང་མཁས་པ་ཅིག་གི་རྣམ་པ་སྟོན་བྱས་ནས་འགྲོ་དགོས་ཡ་ཅིག་ཡིན་ན་ཡང་མཁས་པའི་འབག་དེ་གོན་བྱས་ནས། མཁན་པོའི་ཟློས་གར་གྱི་འབག་དེ་གོན་བྱས་ནས་འགྲོ་ཡོང་དུས་ཡང་དེ་སྟོན་འགྲོ་ཡ། ད་ག་ནང་བཞིན་གྱི་ཡང་ཅིག་སོ་སོའི་གི་ཁྱོ་ག་བཟོ་འདྲ་བོ་ཅིག་ལ་རྣམ་པ་སྟོན་བྱས་འགྲོ་དགོས་ཡིན་ན་ཁྱོ་གའི་འབག་དེ་གོན་བྱས་ནས་ཟློས་གར་འཁྲབ་ཀྱི་ཡོད་པ་ནང་བཞིན་བྱས་ནས། རྒྱལ་བ་དུས་གསུམ་དང་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སངས་རྒྱས་ཐམས་ཅད་ཀྱིས་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ། སྐུ་ཡི་ཐོག་ནས་འདུལ་ཐུབ་ཡ་ཡིན་ན་སྐུ་ཡི་རྣམ་པ། གསུང་གི་ཐོག་ནས་འདུལ་ཐུབ་ཡ་ཡིན་ན་གསུང་གི་རྣམ་པ། ཐུགས་ཀྱི་ཐོག་ནས་འདུལ་ཐུབ་ཡ་ཡིན་ན་ཐུགས་ཀྱི་རྣམ་པ། སེམས་ཅན་གང་དང་གང་ལ་གང་དང་གང་གིས་འདུལ་གྱི་ཡོད་ན་ཡང་དེ་དང་དེའི་རྣམ་པའམ་དེའི་གར་སྟོན་པའི་ཐོག་ནས། ཨ་ནི། ད་གང་ཅིའི་རྣམ་པ་སྟོན་ནས་ཕེབས་བསྡད་པས། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར་ཟེར་དུས་ཙམ་པ་ལ། སྲིད་པ་འཇིག་རྟེན་ཅིག་ཡིན་ན་ཡང་འདྲ་འདུག་ཞི་བ་མྱང་འདས་ཡིན་ན་ཡང་འདྲ་འདུག་དེ་དག་ཐམས་ཅད་ཀྱི་དགེ་ལེགས་ཟེར་ན་ལེགས་ཚོགས་ཐམས་ཅད་འབྱུང་ས་གི་གཞི་ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་ག་རེ་རེད་ཟེར་དུས། ཨ་ནི་སོ་སོའི་གི་དངོས་ཀྱི་བླ་མ་ཡིན་ན་འདྲ་འདུག་བརྒྱུད་པའི་བླ་མ་དེ་ཚོ་རེད་ཟེར་ནས། ད་གང་ཅི་གང་གི་ཚིགས་བཅད་དེ་ག་རེ་ལ་འགྲེལ་བཤད་རྒྱག་ཡོང་གི་རེད་ཟེར་དུས་དངོས་དང་བརྒྱུད་པའི་གི་བླ་མ་དེ་ཚོ་གི་ཁྱད་ཆོས་ཤེས་ཡོད་དོ། དེ་ག་འདྲ་ཞིག་རེད་ཤག་ཟེར་དུས་ད་སྐད་ཆ་མདོར་བསྡུས་བྱས་ནས་ལབ་པ་ཡིན་ན། ཕྱོགས་བཅུ་དང་དུས་གསུམ་ན་བཞུགས་པའི་རྒྱལ་བ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་བ་གསུམ་གྱི་མཛད་པ་མ་ལུས་པ། སེམས་ཅན་གང་དང་གང་ལ་མཛད་པ་གང་དང་གང་གིས་འདུལ་ཐུབ་ཀྱི་ཡོད་ན་ཡང་དེ་དང་དེའི་རྣམ་པའམ་དེའི་རྣམ་འཕྲུལ་ཟློས་གར་ལྟ་བུ་སྟོན་པའི་སྟེང་ནས། སེམས་ཅན་དེ་དང་དེ་ལ་སྲིད་པ་འཇིག་རྟེན་ཡིན་ན་ཡང་འདྲ་འདུག་ཞི་བ་མྱང་འདས་ཡིན་ན་ཡང་འདྲ་འདུག་དེ་དག་ཐམས་ཅད་ཀྱི་ལེགས་ཚོགས་ཐམས་ཅད་ལོག་གི་འབྱུང་ས་གི་གཞིར་གྱུར་པ། དཔེ་ཡིད་བཞིན་གྱི་ནོར་བུ་དང་འདྲ་བ་དེ་ནི་སུ་རེད་ཟེར་ན། སོ་སོའི་དངོས་ཀྱི་བླ་མ་དེ་ཚོ་རེད། ཡང་མིན་ན་བརྒྱུད་པའི་བླ་མ། མདོར་བསྡུས་ན་དངོས་དང་བརྒྱུད་པའི་གི་དྲིན་ཅན་བའི་བླ་མའི་གི་ཚོགས་རྣམས་དེ་གས་དེ་དོན་ལ་སངས་རྒྱས་རེད། དོན་ལ་རྒྱལ་བ་རེད། ཡིན་ན་ཡང་རྒྱལ་བ་ཁོ་རང་གི་རྣམ་པ་ཅིག་སྟོན་བྱས་ནས་ང་ཚོ་ལ་མར་སླེབས་པ་ཡིན་ན་ང་ཚོས་མཇལ་མ་ཐུབ་པ་དང་། དེ་གི་དོན་སྒྲུབ་མ་ཐུབ་པ་ཡིན་དུས་ཨ་ནི་ཅིག་གི་རྣམ་པ་འདྲ་མི་འདྲ་སྟོན་བྱས་ནས་ཕེབས་བསྡད་མཁན་གྱི་ང་རང་ཚོ་དངོས་དང་བརྒྱུད་པའི་གི་བླ་མ་དེ་གས་དེ་ལ་གསོལ་བ་བཏབ་ཀྱི་ཡོད་ཟེར་ནས་དེ་རེད། ད་འདི་ང་ཚོ་ལབ་ཡོང་དུས་གང་འདུལ་ཅི་ཡང་བྱེད་པའི་སྒྱུ་འཕྲུལ་གར་ཟེར་ནས་རྣམ་པ་མར་སྟོན་ནས་སླེབས་ཡོང་དུས་ང་ཚོ་དཔེར་ན་ལོངས་སྐུ་གི་རྣམ་པ་རང་སྟོན་ནས་སླེབས་སོང་ན་ཁོ་ཞལ་མཛེས་འཕགས་པ་གི་མ་གཏོགས་མཇལ་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་གྱི་ཡང་ཅིག་བླ་མ་གཞན་དང་གཞན་དག་གི་རྣམ་པ་བྱས་ནས་ཕེབས་ཡོང་དུས་ང་ཚོ་ལ་ཞེ་དྲག་འདུལ་མ་ཐུབ་པ་ཅིག་ལ་ཡང་དེ་ནས་གྲོགས་པོའི་གི་རྣམ་པ་སྟོན་ནས་ཕེབས་ཀྱི་ཡིན་ན་འདྲ་འདུག་རྒྱལ་པོའི་རྣམ་པ་སྟོན་ནས་ཕེབས་ཀྱི་ཡིན་ན་འདྲ་འདུག་ཅིག་གི་ག་རེ་ཟེར་དགོས་རེད། དགྲ་བོའི་གི་རྣམ་པ་སྟོན་ནས་ཕེབས་ཀྱི་ཡིན་ན་ཡང་འདྲ་འདུག་རྣམ་པ་ག་རེ་ཡིན་ནའི་སྟོན་བྱས་ན་ཐ་ན་ཨ་ནི་དཔེ་དེ་ཟམ་པ་དང་ཨ་ནི་ཆུ་དང་གྲུ་གཟིངས་དང་དེ་འདྲས་ཀྱི་རྣམ་པ་ཡིན་བྱས་ཡིན་ནའི་སྟོན་ནས་མདོར་བསྡུས་ན་ངོ་བོ་ཨ་ནི་དཔེ་དེ་དུས་གསུམ་གྱི་རྒྱལ་བ་གི་ཨ་ནི་རྒྱལ་བ་ཡིན་པ་གང་ཞིག་ལ་ཡང་ཨ་ནི་རྣམ་པ་དེ་གང་ལ་གང་འཚམས་པ་གང་ལ་གང་འདུལ་ཐུབ་ཡག་གི་རྣམ་པ་སྟོན་པའི་སྟེང་ནས་ཨ་ནི་ཕེབས་བསྡད་པའི་དངོས་དང་བརྒྱུད་པའི་གི་ཨ་ནི་བླ་མའི་ཚོགས་རྣམས་ལ་ཨ་ནི་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་བདག་ཅག་ནི་ང་ཚོ་རེད། ང་ཚོའི་ངོས་ནས་གདུང་བ་དྲག་པོ་ཟེར་དུས་ཙམ་པ་ལ་གདུང་ཤུགས་དྲག་པོ་ཟེར་དུས་རྦད་དེ་སེམས་ཚོར་དྲག་པོའི་ཐོག་ནས་དབྱིན་ཇི་སྐད་མ་བཟོས་ན་རྦད་དེ་emotionally ཟེར་ཡ་རོ་ཅིག་བྱས་པའི་སེམས་ནང་ལོགས་ལ་རྦད་གདུང་བ་དྲག་པོ་ཡོད་པའི་སྟེང་ནས་ཁྱེད་རང་ལ་གསོལ་བ་བཏབ་ཀྱི་ཡོད། གསོལ་འདེབས་ན། གསོལ་བ་འདེབས་ཟེར་དུས་ག་རེ་ཟེར་བ་རེད། གསོལ་བ་ཟེར་དུས་ཞུ་བ་ཟེར་བ་རེད་བ། ང་ཚོ་གསོལ་བ། ངའི་རྒན་ཁྱེད་རང་གི་སྙན་ལ་ཅིག་གསོལ་དགོས་འདུག་ཟེར་དུས་སྙན་ལ་གསོལ་བ་ཟེར་དུས་ཞུ་བ་ཟེར་བ་རེད། འདེབས་ཟེར་དུས་ཕུལ་བ་ཟེར་བ་རེད། མདོར་བསྡུས་ན་གསོལ་བ་འདེབས་ཟེར་དུས་ཙམ་པ་ལ་ཞུ་བ་ཕུལ་བ་ཟེར་བ་རེད་བ། ཞུ་བ་ཕུལ་བ། ད་ང་དཔེ་ད་དྲིན་ཅན་དངོས་དང་བརྒྱུད་པའི་གི་དྲིན་ཅན་བླ་མའི་ཚོགས་རྣམས་ལ་དཔེ་སེམས་ཚོར་དྲག་པོའི་གི་ཐོག་ནས་ང་ཁྱེད་རང་ལ་ཞུ་བ་ཅིག་ཞུ་བ་ཕུལ་ཡ་ཡོད། རེ་བ་ཞིག་ཞུ་ཡ་ཡོད། གསོལ་བ་འདེབས་ཡ་ཡོད། རེ་སྐུལ་ཞུ་ཡ་ཡོད། རེ་སྐུལ་ག་རེ་ཞུ་ཡ་ཡོད་ཟེར་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡིས། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་པ་དང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཟེར་ནས། བོད་གངས་ཅན་གྱི་ལྗོངས་ཟེར་ན་ཡང་འདྲ་འདུག་གངས་རི་ར་བས་བསྐོར་ཡོང་བའི་ད་ཨ་ནི་གངས་ཅན་གྱི་གཞུང་འདི་གི་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ཀྱི་ད་མགོན་པོ། ཟེར་ན་འདྲ་འདུག་མགོན་སྐྱབས་དམ་པ་བླ་ན་མ་མཆིས་པ། དོན་གྱི་སླད་དུ་མཚན་ནས་སྨོས་ན། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་ཕྱུག་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས་ཨ་ནི་སྐུ་ཚེ་དེ་མི་ཤིགས་པའམ་མི་འགྱུར་བ། བསྐལ་པ་བརྒྱ་ཕྲག་མང་པོའི་བར་དུ་བརྟན་ཐུབ་ཡ་གཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་གི་ཨ་ནི་དཔེ་དེ་ཐུགས་ཀྱི་བཞེད་དོན། བ་འོ་ཞ་འགྲེང་བུ་བཞེ་ད་བཞེད་ཞེས་པ་དེ་ནི་ཐུགས་ཀྱི་དགོངས་པ་ཟེར་བ། ཐུགས་ཀྱི་བཞེད་དགོངས་ཀྱི་དོན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་འབད་རྩོལ་མེད་པར་ལྷུན་གྱིས་གྲུབ་ཡ་གི་བྱིན་གྱིས་བརླབ་རོགས་གྱིས། བྱིན་གྱིས་བརླབས་ཟེར་དུས་ཙམ་པ་ལ་ནུས་པ་དེ་སྤྲད་ནས་ང་ཚོ་ལ་དེ་འགྱུར་བ་དེ་བཏང་རོགས་གྱིས། བྱིན་གྱིས་བརླབས་ཟེར་དུས་ཙམ་པ་དེ་ལ་གོ་རེད་བ། གང་ཅི་མདོར་བསྡུས་པ་ཡིན་ན་འདི་ནང་ལོགས་ལ་ག་རེ་ཟེར་དགོས་རེད་ཟེར་ན། ངས་རྡོག་རྡོག་ཅིག་ཡང་བསྐྱར་ཅིག་ལབ་ཀྱི་ཡིན་ད་རེད་བ། ཕྱོགས་བཅུ་དང་དུས་གསུམ་ན་བཞུགས་པའི་རྒྱལ་བ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་བ་གསུམ་མ་ལུས་པ་ཡོངས་སུ་རྫོགས་པ་དེ། གདུལ་བྱ་གང་དང་གང་ལ། རྣམ་པ་གང་དང་གང་གིས་འདུལ་ཐུབ་ཀྱི་ཡོད་པ་ཡིན་ན་ཡང་། དེ་དང་དེ་ལ་རྣམ་པ་དེ་དང་དེ་སྟོན་པའི་སྟེང་ནས། སྒྱུ་འཕྲུལ་དེ་སྟོན་པའི་སྟེང་ནས། རྣམ་འཕྲུལ་དེ་སྟོན་པའི་སྟེང་ནས། སྤྲུལ་པ་དེ་བསྟན་པའི་སྟེང་ནས། སྲིད་པ་འཇིག་རྟེན་སྤྱི་དང་། ཨ་ནི་ཞི་བ་མྱང་འདས་ཀྱི་ལས་ཚོགས་ཐམས་ཅད་ལོག་གི་འབྱུང་ཁུངས་སུ་གྱུར་པ། ཐམས་ཅད་ལོག་གི་གཏེར་དུ་གྱུར་པ། ཡིད་བཞིན་གྱི་ནོར་བུ་དང་འདྲ་བ་དེ་སུ་རེད་ཟེར་ན། དངོས་དང་བརྒྱུད་པའི་གི་དྲིན་ཅན་བའི་བླ་མ་རྣམས་རེད། དེ་རྣམས་ཀྱི་བླ་མ་དེ་རྣམས་ལ་བདག་ཅག་རྣམས་ཀྱིས་སེམས་ཚོར་དྲག་པོའི་ཐོག་ནས། གདུང་ཤུགས་དྲག་པོའི་གི་ཐོག་ནས་གསོལ་བ་འདེབས་པའམ་ཞུ་བ་ཕུལ་ཡ་ཡོད། རེ་སྐུལ་ཞུ་ཡ་ཡོད། སྐྱབས་འཇུག་ཞུ་ཡ་ཡོད། དེ་གང་ཡིན་ཟེར་ན། ཨ་ནི་བོད་གངས་ཅན་ལྗོངས་ཀྱི་ད་མགོན་སྐྱབས་བླ་ན་མ་མཆིས་པ། དོན་གྱི་སླད་དུ་མཚན་ནས་སྨོས་ན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་ཕྱུག་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས་སྐུ་ཚེ་མི་ཤིགས་པ་བསྐལ་པ་བརྒྱ་ཡི་བར་དུ་བརྟན་ཐུབ་ཡ་གཅིག་དང་། རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་ཀྱི་བཞེད་དགོངས་ག་འདྲས་ཅིག་ཡིན་ན་ཡང་དེ་ལྷུན་གྱིས་འགྲུབ་ཡ་གི་བྱིན་རླབས་གནང་རོགས་གནང་ཟེར་བྱས་ནས། ད་དྲིན་ཅན་བླ་མའི་ཚོགས་རྣམས་ལ་གསོལ་བ་བཏབ་ཡ་དེ་འདུག་སེ་ཡིན་ས་རེད། འགྲིག་འདུག་ལགས་སོ། ད་དེའི་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་ཤོ་ལོ་ཀ་གཅིག་གཅིག་ལ་མ་གཏོགས་འགྲེལ་བཤད་ཞུ་དགོས་ཡ་ཡོད་མ་རེད། ད་དེ་རེད་བ། དེ་འདྲ་ཡིན་དུས་ད་དེའི་གཞུག་གུ་དེ་ག་རེ་རེད་ཟེར་ན། ཡི་དམ་ལྷ་ཚོགས་རྣམས་ལ་ཨ་ནི་གསོལ་བ་བཏབ་ཡ་དེ་རེད། ཡི་དམ་ལྷ་ཚོགས་རྣམས་ལ་གསོལ་བ་བཏབ་ཡ་དེ་གི་རྩ་ཚིག་དེ། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་འཇུག་པའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་ཤར་བའི། ཡི་དམ་ལྷ་ཚོགས་ལ་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན་ཟེར་དེ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ཏེ། དང་པོ་ཆོས་དབྱིངས་ཞེས་པ་དེ་རེད། ཆོས་དབྱིངས་ཟེར་ན་སྟོང་ཉིད་ལ་ཟེར་གྱི་རེད་བ། རེད་བ། ཆོས་དབྱིངས་ཞེས་པ་དེ་ནི་སྟོང་ཉིད་ལ་བྱེད། ཀུན་གསལ་ཞེས་པ་དེ་ནི་ནམ་མཁའ་ལ་བྱེད། མཉམ་འཇུག་པ་ཟེར་དུས་ཙམ་པ་ལ། མཉམ་པོར་འགྲོ་བའམ་ཟུང་དུ་འཇུག་པ་དང་ཟུང་དུ་འབྲེལ་བ། ཟུང་འཇུག་ཟེར་ཡ་འདྲ་བོ་ཅིག་གོ་འགྲོ་གི་རེད། རྡུལ་བྲལ་ཞེས་པ་དེ་ནི་སྐབས་འདི་གི་རྡུལ་ཟེར་ཡ་དེ་ང་ཚོ་རྡུལ་ཕྲན་གྱི་རྡུལ་དེ་ལ་མ་གོ་ནས། ཉེས་པ་གི་ཉེས་པ་དེ་ལ་རྡུལ་གོ་ནས་ཉེས་པའི་སྐྱོན་དང་བྲལ་བ་དེ་ལ་རྡུལ་བྲལ་བྱེད། བདེ་བ་ཆེན་པོའི་ཡེ་ཤེས་ཟེར་ཡ་དེ་ནི་ང་ཚོ་སྔགས་ནང་ལ་བཤད་པའི་བདེ་བ་ཆེན་པོའི་ཡེ་ཤེས་དེ་བྱེད། ད་སྒྱུ་མའི་སྤྲིན་ཞེས་པ་དེ་ལ་འགྲེལ་བཤད་མི་འདྲ་བ་ཁ་ཤས་རྒྱག་གི་འདུག་ཁ་ཤས་ཀྱིས་སྒྱུ་ལུས་ལ་དཔེ་བཞག་སྒྱུ་ལུས་དེ་སྤྲིན་གྱི་གཟུགས་སུ་བཀོད་ཟེར་ཡ་འདྲ་པོ་དང་། ཁ་ཤས་ཀྱིས་སྒྱུ་མ་དེ་ཀུན་རྫོབ་ཀྱི་བདེན་པ་ལ་བཞག་ནས་དེ་སྤྲིན་གྱི་གཟུགས་སུ་བཀོད་ཡ་འདྲ་པོ་དང་དེ་འདྲ་ཅིག་ཟེར་གྱི་ཡོད་རེད། ཨ་ནི་གྲངས་མེད་རྟེན་དང་བརྟེན་པའི་གི་དཀྱིལ་འཁོར། ད་ང་ཚོ་སྔགས་ཀྱི་ནང་ལོགས་ཀྱི་རྟེན་གྱི་དཀྱིལ་འཁོར་དང་བརྟེན་པའི་དཀྱིལ་འཁོར་གྱི་ནང་ལོགས་ལ་ཡང་ཤར་བསྡད་པའི་ཡི་དམ་ལྷ་ཚོགས་ལ་ཟེར། ད་ཚིག་དེ་དོན་དག་དེ་རེད་དོ། དོན་དག་འདྲ་པོ་ཅིག་ག་རེ་ཟེར་ཡོང་གི་རེད་ཟེར་དུས། དང་པོ་དེ་ལ། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་འཇུག་པའི་ཟེར་ལ། ཆོས་དབྱིངས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ཀུན་གསལ་ནམ་མཁའ་གི་གཟུགས་སུ་བཀོད་པ་རེད། ཆོས་དབྱིངས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ན་ཡང་འདྲ་འདུག་སྟོང་ཉིད་ནམ་མཁའ་གི་གཟུགས་སུ་བཀོད་ནས་ནམ་མཁའི་གི་ཁྱོན་དེ་དང་མཉམ་དུ་འཇུག་པའི་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་ནི་ཚུར་ཁྱེར་ནས་སླེབས་པ་རེད། དོན་དག་ག་རེ་ཟེར་ཡོང་གི་རེད་ཟེར་ན། སྡོམ་བརྒྱབ་པ་ཡིན་ན། སྟོང་ཉིད་རྟོགས་པའི་གི་ཤེས་རབ་དེ་དང་བདེ་བ་ཆེན་པོའི་ཡེ་ཤེས་གཉིས་ཟུང་དུ་འཇུག་ཐུབ་པས་ཟེར། ང་ཚོ་སྔགས་ཀྱི་ནང་ལོགས་ལ་བདེ་སྟོང་ཟུང་འཇུག་ཟེར་ཡ་ཅིག་སྐད་ཆ་བཤད་ཡ་ཅིག་ཡོད་རེད། བདེ་བ་ཆེན་པོའི་ཡེ་ཤེས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་ཟུང་དུ་འཇུག་པ། བདེ་སྟོང་ཟུང་འཇུག་བདེ་སྟོང་དབྱེར་མེད། འོ་དེ་འདྲས་ཅིག་ལ་གོ་དགོས་ཡོད་ས་རེད། དེ་འདྲས་ཡིན་ཙང་། ད་དེ་ཚོ་ལ་རེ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 ་ལ་ཆོས་དབྱིངས་དེ་ནམ་མཁའ་ལ་དཔེ་སྦྱར་དགོས་པའི་རྒྱུ་མཚན་དེ་ཚོ་བཤད་བསྡད་ན་ང་ཚོ་འདི་སྙན་ངག་གི་ནང་ལོགས་ལ་མར་འགྲོ་ཐུབ་ཀྱི་མི་འདུག་ར། ད་གང་ཅི་ང་གཉིས་སྐད་ཆ་རྡོག་རྡོག་འདྲ་པོ་ཅིག་ལ་ཆོས་དབྱིངས་དེ་ཀུན་གསལ་གྱི་གཟུགས་སུ་བཀོད་པ་རེད། གཟུགས་ཅན་རེད་ཤག་དེ་མཉམ་འཇུག་པའི་ཨ་ནི་སྟོང་ཉིད་རྟོགས་པའི་གི་ཤེས་རབ་དེ་དང་རྡུལ་བྲལ་བདེ་བ་ཆེན་པོའི་ཡེ་ཤེས་གཉིས་དེ་ཟུང་དུ་འཇུག་པའི་ཨ་ནི་ད་བདེ་བ་ཆེན་པོའི་ཡེ་ཤེས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། སྒྱུ་མའི་སྤྲིན་གྱི་གཟུགས་སུ་བཀོད། ཀུན་གསལ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་དུས་ཙམ་པ་ལ་ནམ་མཁའ་གི་གཟུགས་སུ་བཀོད་ནས། གང་ལྟར་བདེ་སྟོང་གཉིས་སུ་མ་མཆིས་པ་ཟེར་ན་ཡང་འདྲ་འདུག་བདེ་སྟོང་ཟུང་དུ་འཇུག་པ་ལ་བརྟེན་ནས། དེའི་ཀློང་ནས་ཟེར་ན། བདེ་སྟོང་གི་ཀློང་ནས་ཟེར་ན། བདེ་སྟོང་དབྱེར་མེད་ལྷང་ལྷང་ཡངས་པ་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས་ཟེར་ཡ་ཅིག་ང་ཚོ་བླ་མ་མཆོད་པའི་ནང་ལ་སྐྱོར་ཡ་ཅིག་ཡོད་རེད། དེ་འདྲ་པོ་བྱས་ནས་བདེ་སྟོང་གི་ཀློང་དེ་ནས་ག་རེ་ཤར་ཡོང་གི་རེད་ཟེར་དུས། བདེ་སྟོང་དེ་ ག་རེ་གི་རྣམ་པ་ལ་ཡར་ཤར་ཡོང་ཟེར་ན། བདེ་སྟོང་ཟུང་འཇུག་དེ་གས་དེ་རྟེན་དང་བརྟེན་པའི་གི་དཀྱིལ་འཁོར་ལ་ཡར་ཤར་བསྡད་པའི་ཨ་ནི་ཡི་དམ་ལྷ་ཚོགས་ཐམས་ཅད་ལ་ཨ་ནི་བདག་ཅག་རྣམས་ཀྱིས་གདུང་བ་ཤུགས་དྲག་པོའི་གི་ཐོག་ནས་ཕར་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་གངས་ཅན་མགོན་པོ་ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བར་དུ་བརྟན་ཐུབ་ཡ་དང་། ཐུགས་ཀྱི་བཞེད་དགོངས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཐམས་ཅད་ལ་ལྷུན་གྱིས་འགྲུབ་ཡ་གི་བྱིན་རླབས་གནང་རོགས་གནང་ཟེར་བྱས་ནས། ད་ཤོ་ལོ་ཀ་གསུམ་པ་བཞི་པ་དེ་གཉིས་དེ་གིས་ད་མདོར་བསྡུས་ན་ཡི་དམ་ལྷ་ཚོགས་རྣམས་ལ་གསོལ་བ་བཏབ་ཀྱི་ཡོད་རེད། ད་དོན་དག་འདྲ་པོ་དེ་འདི་རེད་དོ། བདེ་སྟོང་གི་ཀློང་ནས་ཤར་བསྡད་པའི་ཨ་ནི། བདེ་སྟོང་གི་ཀློང་ནས་རྟེན་དང་བརྟེན་པའི་གི་དཀྱིལ་འཁོར་ལ་ཡར་ཤར་བསྡད་པའི་ཡི་དམ་ལྷ་ཚོགས་རྣམས་ལ་གསོལ་བ་བཏབ་པ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ་དང་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་གྲུབ་པའི་བྱིན་རླབས་གནང་རོགས་གནང་། འོ་དེ་རེད་དོ། འོ་དེ་རེད། ད་དེ་གཞུག་གུ་དེ་ལ་ག་རེ་ཆགས་ཡོང་གི་རེད་ཟེར་དུས། ཨ་ནི་ད་སངས་རྒྱས་རྣམས་ལ་གསོལ་བ་བཏབ་ཡ་དེ་རེད། སངས་རྒྱས་རྣམས་ལ་གསོལ་བ་བཏབ་ཡ་དེ་སླེབས་ཡོང་དུས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་རྩེན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཟེར་དེ་རེད། ད་དེ་གི་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་དུས། དང་པོ། ད་སངས་རྒྱས་ཀྱི་ད་དེ་ཚོ་ཡོངས་སུ་རྫོགས་པ་གི་དེ་ཚོ་སངས་རྒྱས་ཀྱི་ཡོན་ཏན་བརྗོད་ནས། དང་པོ་སྤངས་རྟོགས་ཡོན་ཏན་ལྷུན་རྫོགས་དུམ་བུ་གཅིག་རེད། ཕྲིན་ལས་ཀྱི་སྣང་བ་འགྲོ་ཁམས་རྒྱ་མཚོར་རྟག་རྩེན་པ་གཅིག་རེད། དེའི་རྐྱེན་བྱས་ནས་ཕན་མཛད་ཟེར་ཡ་དེ་གཅིག་རེད། སྟོབས་བཅུ་མངའ་བ་ཟེར་ཡ་དེ་གཅིག་རེད། ལྷ་ཡི་ལྷ་ཟེར་མཁན་དེ་གཅིག་རེད། འོ་དེ་གས་དེ་རེད། ད་དེ་གས་དེ་ལ་ང་ངོ་སྤྲོད་ཀྱི་བིག་ཙི་ཅིག་ཞུས་པ་ཡིན་ན། དང་པོ་དེ་སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཟེར་ཡ་དེ་རེད། དང་པོ་སངས་རྒྱས་དེ་གས་དེ་སྤངས་པའི་གི་ཡོན་ཏན་ལྷུན་དུ་རྫོགས་པའམ་ཕུན་སུམ་ཚོགས་པ་ཡོངས་སུ་རྫོགས་པ་རེད། ལྷུན་རྫོགས་ཞེས་པ་དེ་ནི་ཡོངས་སུ་རྫོགས་པའི་དོན་དག་རེད་བ། ལྷུན་རྫོགས། སྤངས་པའི་གི་ཡོན་ཏན་ཕུན་སུམ་ཚོགས་པ། དེ་ཡིན་ཙང་སྤངས་པ་ཕུན་ཚོགས་ལྡན། ཨ་ནི་རྟོགས་པའི་གི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་པ་ཡིན་ཙང་ཙམ་པ་ལ་ཨ་ནི་རྟོགས་པ་ཕུན་ཚོགས་ལྡན། ཕྲིན་ལས་ཀྱི་སྣང་བ་འགྲོ་ཁམས་རྒྱ་མཚོར་རྟག་རྩེན་པའི་ཟེར་ཡ་དེ་གི་ཕྲིན་ལས་ཕུན་ཚོགས་ལྡན། ང་ཚོ་ག་རེ་ཟེར་དགོས་རེད་བས་ནི། སངས་རྒྱས་ཀྱི་ཡོན་ཏན་བརྗོད་ཡོང་དུས་ཙམ་པ་ལ་སངས་རྒྱས་ཀྱི་སྤངས་པ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་དང་ཨ་ནི་གཞན་དོན་ཨ་ནི་ཕྲིན་ལས་ཕུན་ཚོགས་ཟེར་ནས་གསུམ་ཡོད་བ། ང་ཚོ་རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཞེས་ཀྱི་ང་ཚོ་རྣམ་འགྲེལ་རྩ་བའི་གི་མཆོད་བརྗོད་དེ་སྒང་ལ་སླེབས་ཡོང་དུས་ཨ་ནི་གཅིག་གི་རྟོག་པའི་དྲ་བ་རྣམ་སེལ་ཞིང་ཟེར་ཡ་དེ་གི་སྤངས་པ་ཕུན་ཚོགས་བསྟན་གྱི་ཡོད་པ་དང་། ཨ་ནི་རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཞེས་པ་དེ་གི་རྟོགས་པ་ཕུན་ཚོགས་བསྟན་གྱི་ཡོད་པ་དང་། ཨ་ནི་ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ཞེས་པ་དེ་གི་གཞན་དོན་ཕྲིན་ལས་ཕུན་ཚོགས་བསྟན་གྱི་ཡོད་པ་ནང་བཞིན་བྱས་ནས། སྐབས་འདི་ལ་ཡང་སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི་སྣང་བ་འགྲོ་ཁམས་རྒྱ་མཚོར་རྟག་རྩེན་ཟེར་དེ་གིས་ག་རེ་སྟོན་ཡོང་གི་རེད་ཟེར་ན། སངས་རྒྱས་ཀྱི་སྤངས་པ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་དང་གཞན་དོན་ཕྲིན་ལས་ཕུན་ཚོགས་དེ་སྟོན་གྱི་ཡོད་རེད། ག་འདྲས་ཅིག་སྟོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་སངས་རྒྱས་ཀྱི་སྤངས་པ་ཕུན་ཚོགས་དེ། ད་ནི་ང་ཚོ་རྦད་དེ་སངས་རྒྱས་ཀྱིས་ད་ནི་ག་རེ་སྤངས་པ་རེད་ཟེར་དུས་ཙམ་པ་ལ། ཨ་ནི་ཤེས་བྱའི་སྒྲིབ་པ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་ཐམས་ཅད་ལོ་སྤངས་པ་ཡིན་ཙང་སྤངས་པ་ཕུན་ཚོགས་དང་། ཨ་ནི་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཐམས་ཅད་ལག་མཐིལ་ལ་ཆུ་རིས་ར་བཞིན་བཞག་པ་བཞིན་དུ། ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་མངོན་སུམ་དུ་རྦད་དེ་གཉིས་སྣང་གི་སྤྲོས་པ་དང་བྲལ་བའི་ཐོག་ནས་གཟིགས་པ་ཡིན་ཙང་ཨ་ནི་རྟོགས་པ་ཕུན་ཚོགས་བྱས། དེ་འདྲའི་གི་རྟོགས་པ་ཕུན་ཚོགས་དང་སྤངས་པ་ཕུན་ཚོགས་དེའི་གི་ད་ག་རེ་ཟེར་དགོས་རེད། རྐྱེན་ལ་བརྟེན་ནས་ཟེར་དགོས་རེད་པས། དེ་གི་ནུས་པ་དེ་ལ་བརྟེན་ནས་ཟེར་དགོས་རེད་པས། འོ་དེ་འདྲས་ལ་བརྟེན་ནས་ད་ནི་གཞན་གྱི་དོན་དག་སྒྲུབ་ཡོང་དུས་ཙམ་པ་ལ་གཞན་གྱི་ཕྲིན་ལས། ཕྲིན་ལས་ཞེས་པ་དེ་ནི་ཨ་ནི་ག་རེ་ཟེར་དགོས་རེད། ཡེ་ཤེས་ཆོས་སྐུ་གི་བདག་རྐྱེན་བྱས་པ་ལ་བརྟེན་ནས་བྱུང་བའི་གདུལ་བྱའི་གི་རྒྱུད་ལ་རྣམ་དཀར་གྱི་ཡོན་ཏན་དེ་ལ་ཕྲིན་ལས་ཟེར་གྱི་རེད་བ། ཕྲིན་ལས། ང་ཚོ་ཕྲིན་ལས། ཕྲིན་ལས་ཀྱི་ཕྲིན་དེ་ལ་ཨ་ནི་ཁྱེད་རྣམ་པ་ཚོས་ཕལ་ཆེར་ཧ་འགྲིག་གི་མ་རེད། རེད་བ། ད་ཧ་འགྲིག་མཁན་གཅིག་དང་ཧ་མ་འགྲིག་མཁན་གཉིས་འདུག་ང་ཚོ་ནམ་རྒྱུན་སྔ་འགྱུར་རྙིང་མ་འདྲ་བོ་དང་། ཨ་ནི་བཀའ་བརྒྱུད་པ་ཁོང་རྣམ་པ་ཚོས་ཧ་དེ་ཞེ་དྲག་མ་འགྲིག་པ་འདྲ་བོ་ཞིག་འདུག་ཡང་གཞན་པ་ཚོ་ཧ་འགྲིག་འདི་ནང་ལ་ཧ་འགྲིག་ཤག་ངས་འདི་ནང་རེད་བ། གང་ཅི་མདོར་བསྡུས་ན་གཞན་དོན་ཨ་ནི་ཕྲིན་ལས་ཕུན་ཚོགས་ཀྱི་ཨ་ནི་ད་ཕྲིན་ལས་དེ་གས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་དུས་ཙམ་པ་ལ་སྣང་བ་གི་གཟུགས་སུ་བཀོད་ནས་དེ་འདྲ་བའི་སངས་རྒྱས་ཀྱི་ཕྲིན་ལས་དེ་གས་དེ་རྣམ་པར་དཀར་བའི་ཕྲིན་ལས་དེ་གས་དེ་སྣང་བའི་གཟུགས་སུ་བཀོད་ནས་དེ་འདྲ་བའི་གི་སྣང་བ་དེ་ག་བ་ལ་ཁྱབ་ཀྱི་འདུག་ཟེར་ན། འགྲོ་ཁམས་རྒྱ་མཚོ་ལ་ཁྱབ་ཀྱི་འདུག་འགྲོ་ཁམས་རྒྱ་མཚོ་ལ་གཡོ་བ། འགྲོ་ཁམས་རྒྱ་མཚོ་ལ་རྩེན་པ། འགྲོ་ཁམས་རྒྱ་མཚོ་ལ་འཇུག་པ། འགྲོ་ཁམས་རྒྱ་མཚོ་ལ་ཟུག་པ། འགྲོ་ཁམས་རྒྱ་མཚོ་ལ་ཁྱབ་ཀྱི་འདུག་ཟེར་ནས། ད་མདོར་བསྡུས་ན་སྤངས་པ་དང་རྟོགས་པའི་ཡོན་ཏན་དང་མངའ་བ་ཙམ་དུ་མ་ཟད་གཞན་དོན་ཕྲིན་ལས་ཕུན་ཚོགས་ཀྱི་ཡོན་ཏན་དེ་གས་དེ་སྣང་བའི་གཟུགས་སུ་བཀོད་ནས་དེ་འདྲ་བའི་གི་སྣང་བ་དེ་སངས་རྒྱས་ཀྱི་ཕྲིན་ལས་ཀྱི་སྣང་བ་དེ་འགྲོ་ཁམས་ཆ་ཚང་ལ་མར་ཁྱབ་ཀྱི་འདུག་དེ་ཞེ་པོ་རེད་བ། སངས་རྒྱས་ཀྱི་ཕྲིན་ལས་དེ་ཐམས་ཅད་ལ་ཁྱབ་ཀྱི་རེད་མ་གཏོགས་ཨ་ནི་ང་ཚོ་ལ་ཁྱབ་ཁོ་ཚོ་ལ་མ་ཁྱབ་པ་དང་ཁོ་ཚོ་ལ་ཁྱབ་ང་ཚོ་ལ་མ་ཁྱབ་པ་མ་རེད་བ། དེ་འདྲ་ཡིན་ཙང་དེ་འདྲ་བའི་གི་སྣང་བ་དེ་ཉི་མའི་འོད་ཟེར་དེ་ཕྱོགས་ཀུན་ལ་ཁྱབ་པ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཕྲིན་ལས་དེ་འགྲོ་ཁམས་རྒྱ་མཚོ་ལ་ཁྱབ་ཀྱི་འདུག་ཟེར་ལབ་དུས་དེ་འདྲ་བའི་སྐབས་ལ་རྒྱ་མཚོ་དེ་ང་ཚོ་མཐའ་ཡི་རྒྱ་མཚོ་ཟེར་ཡག་རྒྱ་མཚོ་ལ་མ་གོ་བྱས་ནས་མང་པོ་ལ་རྒྱ་མཚོ་ཟེར་བ། ཡེ་ཤེས་རྒྱ་མཚོ་བསོད་ནམས་ཟླ་མཚོ་དང་ཟེར་དེ་ང་ཚོ་སྐྱོར་ཡ་དེ་འདྲ་ཡོད་བ། དེ་འདྲ་ལ་རྒྱ་མཚོ་ཟེར་དེ་དེ་ཡང་ང་ཚོ་མང་པོ་ལ་ཡང་རྒྱ་མཚོ་ཟེར་ཡ་དེ་གོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་སངས་རྒྱས་ཀྱི་འཕྲིན་ལས་ཀྱི་སྣང་བ་དེ་འགྲོ་ཁམས་རྒྱ་མཚོ་ཟེར་ན་ཡང་འདྲ་འདུག་འགྲོ་ཁམས་ཡོངས་སུ་རྫོགས་པ་ལ་འགྲོ་བ་སེམས་ཅན་ཐམས་ཅད་ང་ཚོ་ལ་རིས་སུ་མ་ཆད་པ་ལ་ཨ་ནི་ཁྱབ་ཀྱི་ཡོད་པའམ་དེ་ལ་རྟག་ཏུ་རྩེན་པ། ར་ཙ་བཏགས་རྩ་འགྲེང་བུ་རྩེ་ན་རྩེན་ཟེར་ཡ་དེ་སྙན་ངག་པ་སྦྱར་བཞག་རེད་མ་གཏོགས་གང་ཅི་མདོར་བསྡུས་ན་འཇུག་པ་དང་དེ་ལ་གཡོ་བ་དང་དེ་ལ་ཨ་ནི་ཁྱབ་པ་འདྲ་པོ་ཅིག་ལ་གོ་དགོས་རེད། ཁྱབ་པས་རྩེན་པས་ཟེར་ཡ་གི་ས་ཞིག་འདུག་ག་དེ་གི་ཆེད་རྒྱུ་མཚན་ལ་ཁེལ་ནས་དེ་འདྲ་ཡིན་པ་ཡིན། རྩེན་པ་ཡིན་ཙང་རྩེན་པའི་ཐོག་ནས་ཨ་ནི་ཕན་མཛད་ཟེར་ཡ་དེ་རེད། ཕན་མཛད་ཞེས་པ་དེ་གི་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་དུས། དེ་འཕྲིན་ལས་དེ་ཁོ་ལ་ཁྱབ་ཀྱི་ཡོད་པ་ཡིན་ནའི་འདི་ལ་ཕན་གྱི་མེད་པ་ཡིན་ན་འཕྲིན་ལས་ཟེར་ཡ་དེ་ཁྱབ་ཡ་གང་ཡང་ཡོད་མ་རེད་བ། འཕྲིན་ལས་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཕ་གི་དེ་ལ་ཁྱབ་པ་ལ་བརྟེན་ནས་གདུལ་བྱའི་རྒྱུད་ལ་རྣམ་པར་དཀར་བའི་དགེ་བ་ཅིག་ཡོང་དགོས་རེད་མ་གཏོགས། ཨ་ནི་ཕ་གིའི་གདུལ་བྱའི་རྒྱུད་ལ་ཕན་ཐོགས་མེད་པ་ཡིན་ན་དེ་འཕྲིན་ལས་ཁོ་རང་རེད་ཡོད་མ་རེད་བ། འཕྲིན་ལས་ཟེར་ཡ་དེ་ག་རེ་རེད་ཟེར་ན་ཡེ་ཤེས་ཆོས་སྐུ་བདག་རྐྱེན་བྱས་པ་ལ་བརྟེན་ནས་བྱུང་བསྡད་པའི་ཨ་ནི་གདུལ་བྱའི་རྒྱུད་ཀྱི་རྣམ་པར་དཀར་བའི་དགེ་བ་དགེ་བའི་ཚོགས་དེ་གས་དེ་ལ་འཕྲིན་ལས་ཟེར་གྱི་རེད་བ། དེ་འདྲ་ཡིན་ཙང་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤངས་པ་དང་རྟོགས་པའི་གི་ཡོན་ཏན་ལྷུན་དུ་རྫོགས། གཞན་དོན་འཕྲིན་ལས་ཕུན་ཚོགས་ཀྱི་སྣང་བའི་གི་ཨ་ནི་དེ་འདྲ་བའི་འོད་ཟེར་དེ་ཨ་ནི་འགྲོ་ཁམས་ཆ་ཚང་ལ་མར་ཁྱབ་པ་ལ་བརྟེན་ནས་འགྲོ་བ་རྣམས་ལ་རང་རང་ལ་བབས་པའི་སྐབས་སུ་བབས་པའི་རེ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 ་སོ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 འི་ལས་དང་དབང་པོ་དང་ནུས་པ་ལ་འཚམས་པའི་ཕན་པ་རེ་རེ་མཛད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན། བླ་མ་དེ་གས་དེ་མ་རེད། སངས་རྒྱས་དེ་གས་དེ་བླ་མའི་ངོ་བོ་ལ་བྱོན་བྱས་ནས་ང་ཚོ་ལ་གསུང་ཆོས་གནང་གི་ཡོད་རེད། ང་ཚོ་ལ་ཡང་ཅིག་ཕན་གི་ཡོད་རེད། ཁ་ཅིག་སོ་སོའི་གི་གྲོགས་པོ་གི་རྣམ་པ་ལ་ཕེབས་བྱས་ནས་ཨ་ནི་ཡང་ང་རང་ཚོ་ལ་ཕན་པ་སྒྲུབ་གི་ཡོད་རེད། དེའི་བྱས་ནས་ཡང་ང་ཚོ་ལ་ཕན་གི་ཡོད་རེད། ཁ་ཅིག་སོ་སོའི་དགྲ་བོ་གི་རྣམ་པ་སྟོན་བྱས་ནས་ཕེབས་གི་ཡོད་རེད། ཡང་དགྲ་བོ་དེ་གིས་ཡང་ང་ཚོ་ལ་ཅིག་མི་མཁྲེགས་པོ་བཟོ་ཡ་དང་མི་ཏོག་ཙམ་ཅིག་བཟོད་པ་སྒོམ་ཡ་བཟོ་ཡ་དེ་ཚོ་ཚང་མ་ལོ། ད་གང་ཅི་མདོར་བསྡུས་ན་ང་ཚོ་ཆོས་ཕྱོགས་ཀྱི་བསམ་བློ་བཏང་འོང་དེ་དག་སོ་སོའི་གི་དགྲ་ཡིན་ཟེར་ནས་དགྲར་བཏགས་པའི་ཨ་ནི་སྐྱེས་བུ་དེ་གས་དེ་ཡང་སངས་རྒྱས་ཀྱི་རྣམ་འཕྲུལ་རེད། དེ་གས་དེ་གིས་ང་ཚོ་ལ་ཕན་པ་མཛད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་གི་འཕྲིན་ལས་དེ་སེམས་ཅན་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད། ཁྱབ་པ་ལ་བརྟེན་ནས་རང་རང་གི་ནུས་པ་དང་འཇོན་ཐང་དང་ཨ་ནི་རྦད་དེ་གནས་པ་ལ་དཔག་པའི་ཨ་ནི་ཕན་པ་མཛད་ཀྱི་ཡོད་རེད། ཕན་པ་མཛད་པ། ད་དེ་ཤུགས་ཆེན་པོ་ཡར་ཆགས་འོང་ན་ཕན་པ་མཛད་ལུགས་མཛད་སྟངས་དེ་ཡང་མཐར་ཐུག་ན་ཨ་ནི་རང་ཉིད་ཀྱིས་ཇི་ལྟར་གོ་འཕང་མངོན་དུ་བྱས་པ་དེའི་གི་གོ་འཕང་དེ་ལ་འགྲོ་བ་གཞན་རྣམས་ཀྱང་བཀོད་ཡག་གི་ཆེད་དུ་ཕན་པ་མཛད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཕན་པ་མཛད་པ་ཟེར་དེ་རེད། དེ་ནས་ཨ་ནི་ཕན་པ་མཛད་པ་བྱས། ཨ་ནི་སངས་རྒྱས་རང་ཉིད་ལ་ཡང་ཡོན་ཏན་ག་འདྲ་འདྲ་ཅིག་ཡོད་རེད་ཟེར་ན་ཨ་ནི་ཡོན་ཏན་ཡོད་རེད། ད་སྟོབས་བཅུ་དང་། མི་འཇིགས་པ་བཞི་དང་། སོ་སོ་ཡང་དག་པར་རིག་པ་བཞི་དང་། ད་ང་ཚོ་ད་མང་པོ་ཞེ་པོ་བཤད་ཡ་ཡོད་རེད། སངས་རྒྱས་ཆོས་མ་འདྲེས་པ་18་ཟེར་ཡ་འདྲ་པོ། འོ་དེ་འདྲས་བྱས་ནས་ད་ཡོན་ཏན་དེ་གས་དེ་མངའ་གི་ཡོད་རེད་ཟེར་ནས་སྟོབས་བཅུ་མངའ་བ་དེ་བྱས། ཨ་ནི་ལྷ་ཡི་ལྷ་ཞེས་པ་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ། ད་ང་ཚོ་དཔེར་ན། ཁོ་ལ་ད་ཡོན་ཏན་ཞེ་པོ་ཅིག་འདུག་སྟེ། ཡང་ཁོའི་སྒང་ལ་གཅིག་འདྲ་བོ་ཅིག་མེད་འགྲོ་བསམ་ཡས་འདྲ་ཅིག་ཡོད་རེད་བ། ང་ཚོ་ད་ཁོ་ལ་ད་ཞེ་པོ་ཅིག་ཡོན་ཏན་ཅིག་འདུག་སྟེ། ཡང་ཁོ་ཨོ་ཙི་རེད་དེ། ཁོའི་སྒང་ལ་གཅིག་ཡོད་ན་ཡང་ཁོ་ཞེ་དྲག་གི་མ་རེད་བ། འོ་སངས་རྒྱས་བཅོམ་ལྡན་འདས་ལས་ལྷག་པ་གོང་ན་མེད་པ། ཨ་ནི་ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས་ཁ་སོ་རེད། དེ་གསུངས་པ་ནང་བཞིན་བྱས་ནས། ད་ང་ཚོ་འཇིག་རྟེན་གྱི་ཁམས་འདི་ན་ལྷ་ཡི་དབང་པོ་ཟེར་ནས་ལྷ་དང་ཀླུ་དང་། ལགས་སོ། འོ་ཡ། འདི་ལ་བཞག་རོགས་གནང་། འོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ཡ། འོ་ཡ། འཇིག་རྟེན་གྱི་ཁམས་འདི་ཡི་ནང་ལོགས་ལ་ལྷ་ཡི་དབང་པོ་ལྟ་བུ་བརྩི་བསྡད་ཡག་གི་ཨ་ནི་དཔེ་དེ་ཨ་ནི་ད་བརྒྱ་བྱིན་དང་ཚངས་པ་ལ་སོགས་པ་དེ་དག་གིས་ཀྱང་ལྷར་གྱུར་པའམ་སྐྱབས་གནས་སུ་གྱུར་པ་ཡིན་ཙང་ལྷ་ཡི་ལྷ་རེད་ཟེར་ནས། ད་གང་ཅི་དེ་གཉིས་དེ་གསུམ་དེ་གའི་དོན་དག་ཞེ་པོ་སྟོན་གྱི་འདུག་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་མཛད་ཀྱི་ཡིན་པ། རང་ཉིད་ལ་ཡོན་ཏན་དེ་སྟོབས་བཅུ་མངའ་བ། སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་ཡོན་ཏན་མངའ་གི་ཡོད་པ། རང་ཉིད་ལས་ལྷག་པ་ཅིག་གོང་ན་མེད་པ་ཡིན་ཙང་ཨ་ནི་ལྷ་ཡི་ལྷ་ཆགས་ཀྱི་ཡོད་པ། གོང་ན་མེད་པ་བླ་ན་མེད་པ་ཆགས་ཀྱི་ཡོད་པ། འོ་དེ་འདྲ་ཅིག་ཆགས་ནས་ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། ད་དེ་གས་དེ་ཡོན་ཏན་བརྗོད་པའི་སྟེང་ནས་དེ་གས་དེ་སུ་རེད་ལབ་ཡིན་ན། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་རབ་འབྱམས་ཀྱི་དུས་ཨ་ནི་རྒྱལ་བ་སངས་རྒྱས་དེ་གས་དེ་རེད། དེ་འདྲ་བའི་རྒྱལ་བ་སངས་རྒྱས་དེ་གས་དེ་ལ་བདག་ཅག་རྣམས་ཀྱིས་གདུང་བ་ཤུགས་དྲག་པོའི་གི་ཐོག་ནས་གསོལ་བ་བཏབ་པ་ལ་བརྟེན་ནས་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དོན་ཐམས་ཅད་ལྷུན་གྱིས་འགྲུབ་ཡག་གི་བྱིན་རླབས་གནང་རོགས་གནང་། དོན་དག་དེ་རེད་དོ། དོན་དག་མདོར་བསྡུས་ན་ཡང་ཁ་ནས་མ་ཡང་ལས་སླ་པོ་བྱས་ནས་མར་ཅིག་ཞུས་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་བག་ཆགས་དང་བཅས་པ་སྤངས་པའི་ཆ་ནས་སྤངས་པ་ཕུན་ཚོགས་ཡོད་པ་དང་། ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཐམས་ཅད་ལག་མཐིལ་ལ་སྐྱུ་རུ་ར་བཞག་པ་བཞིན་དུ་མངོན་སུམ་དུ་གཟིགས་ཀྱི་ཡོད་པའི་ཆ་ནས་རྟོགས་པ་ཕུན་ཚོགས་མངའ་བ་དང་། དེ་གཉིས་ཀྱིས་ཁྱད་པར་དུ་བྱས་པའི་ཨ་ནི་རྦད་དེ་གདུལ་བྱའི་གི་རྒྱུད་ལ་རྦད་དེ། རྣམ་པར་དཀར་བའི་དགེ་བའི་རྩ་བ་བསྐྲུན་པར་བྱེད་པའི་ཨ་ནི་སངས་རྒྱས་ཀྱི་འཕྲིན་ལས་དེ་སྣང་བའི་གི་འོད་ཟེར་གྱི་གཟུགས་སུ་བཀོད་ནས་དེ་འདྲ་བའི་སྣང་བ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ཐམས་ཅད་ལོག་ལ་མར་ཁྱབ་པ་ལ་བརྟེན་ནས་ཨ་ནི་འགྲོ་བ་རང་རང་ལ་ནུས་པ་དང་ བག་ལ་ཉལ་དང་ཨ་ནི་ཁ་སོ་རེད། ས་བོན་སོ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 ་ལ་མི་འདྲ་བ་མི་འདྲ་བ་ལ་ཕན་པ་མི་འདྲ་བ་མི་འདྲ་བ་ཕར་མཛད་དེ་ངེད་ཀྱིས་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་ཡོན་ཏན་དེ་གས་དེ་མངའ་བ་དང་། ཨ་ནི་འཇིག་རྟེན་གྱི་ཁམས་འདི་གི་ནང་ལ་ལྷར་གྲགས་པའི་དབང་པོ་དང་བརྒྱ་བྱིན་ལ་སོགས་པ་དེ་དག་གིས་ཀྱང་ལྷར་གྱུར་པའི་ཨ་ནི་དེ་དག་གིས་ཀྱང་སྐྱབས་སུ་བསྟེན་དགོས་པའི་ལྷ་ཡི་ལྷ། ཨ་ནི་རབ་འབྱམས་ཕྱོགས་བཅུ་ན་བཞུགས་པ། དུས་གསུམ་གྱི་རྒྱལ་བ་ཐམས་ཅད་ལོ་ལ་བདག་ཅག་རྣམས་ཀྱིས་གདུང་བ་ཤུགས་དྲག་པོའི་གི་ཐོག་ནས་གསོལ་བ་འདེབས་པའམ་རེ་བ་ཞུ་བ་སྐྱབས་འཇུག་ཞུས་པ་ལ་ག་རེ་ཞུ་ཡ་ཡིན་ཟེར་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་མཆོག་གིས་སྐུ་ཚེ་མི་ཤིགས་པ་བྱས་ནས་བསྐལ་བརྒྱར་རབ་ཏུ་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་ག་འདྲས་ཅིག་ཡིན་ན་ཡང་ལྷུན་གྱིས་གྲུབ་ཡ་གི་ཨ་ནི་བྱིན་རླབས་གནང་རོགས་གནང་ཟེར་བྱས་ནས། ད་འདི་གིས་དུས་གསུམ་གྱི་རྒྱལ་བ་ཐམས་ཅད་ལ་གསོལ་བ་བཏབ་པ། འོ་འདི་ཆགས་ཀྱི་འདུག་འོ་དེ་འདྲ་ཞིག་རེད་ཤག་ད་ནི་ག་རེ་ཟེར་དགོས་རེད་པས། བླ་མའི་ཚོགས་ལ་གསོལ་བ་བཏབ་ཡ། ཡི་དམ་གྱི་ཚོགས་ལ་གསོལ་བ་བཏབ་ཡ། སངས་རྒྱས་ལ་གསོལ་བ་བཏབ་ཡ་དེ་གཅིག་ནས། ད་དམ་པའི་ཆོས་ལ་གསོལ་བ་བཏབ་ཡ་དེ་རེད། དམ་པའི་ཆོས་ལ་གསོལ་བ་བཏབ་ཡ་དེ་ལས་འོང་དུས་ཤོ་ལོ་ཀ་གཅིག་པོ་དེ་ག་རེ་ཟེར་ན། འཇིག་རྟེན་གསུམ་ལས་གང་གིས་ཉེར་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཟེར་དེ་རེད། དེའི་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་དུས། ད་ལྟ་མདོར་བསྡུས་ན་བས། དམ་པའི་ཆོས་ལ་གསོལ་བ་བཏབ་པའི་དེ་རེད། དམ་པའི་ཆོས་ལ་གསོལ་བ་བཏབ་པའི་དེ་ག་འདྲས་བྱས་ནས་གསོལ་བ་བཏབ་ཡོད་རེད་ཟེར་ན། དང་པོ། འཇིག་རྟེན་གསུམ་ལས་ངེས་པར་སྒྲོལ་བ། མཆོག་ཏུ་ཞི་བ་དང་། མཆོག་ཏུ་ཞི་བ་དང་རྣམ་བྱང་གི་གཏེར་དུ་གྱུར་པ། དེ་ཟག་མེད་ཡིན་པ། མི་གཡོ་བ་ཡིན་པ། ཀུན་བཟང་ཡིན་པ། དགེ་བའི་དཔལ་ཡིན་པ། འོ་དེ་གས་ཀྱི་དམ་པའི་ཆོས་དེ་ལ་ཨ་ནི་གསོལ་བ་བཏབ་ཀྱི་ཡིན་ཟེར་ནས་ཁྱད་ཆོས་དེ་གས་དེ་བརྗོད། ད་དེ་གི་ཚིག་འགྲེལ་དེ་ཞུས་ན་ག་འདྲས་ཅིག་རེད་ཤག་ཟེར་ན། འཇིག་རྟེན་གསུམ་ལས་ཟེར་རེད། ད་འཇིག་རྟེན་གསུམ་ཟེར་མཁན་དེ་ལ་སོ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 ་གི་འདྲ་མི་འདྲ་ལབ་གི་ཡོད་ས་རེད། ཁ་ཤས་ཀྱིས་ཟེར་ན་ས་འོག་ཀླུ་ཡི་འཇིག་རྟེན། ས་སྟེང་མི་ཡི་འཇིག་རྟེན། ས་བླ་ལྷ་ཡི་འཇིག་རྟེན་ཟེར་ནས་འགྲེལ་བཤད་གཅིག་རྒྱག་གི་འདུག་ཡང་འཇིག་རྟེན་གསུམ་ནམ་རྒྱུན་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཡོངས་གྲགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། འདོད་ཁམས། གཟུགས་ཁམས། གཟུགས་མེད་ཀྱི་ཁམས་ཟེར་ནས་ཡོད་རེད་བ། དེ་འདྲས་བྱས་ནས་གང་ལྟར་ག་རེ་ལ་སྦྱར་བ་ཡིན་ན་ཡང་འཇིག་རྟེན་གསུམ་པོ། ས་འོག་ས་བླ་ཨ་ནི་ས་སྟེང་ས་བླ་ཟེར་ནས་འགྲེལ་བཤད་རྒྱག་པ་ཡིན་ན་འདྲ་འདུག་འདོད་ཁམས། གཟུགས་ཁམས། གཟུགས་མེད་ཀྱི་ཁམས་ཟེར་ནས་འགྲེལ་བཤད་རྒྱག་པ་ཡིན་ན་འདྲ་འདུག་གང་ལྟར་འཇིག་རྟེན་གསུམ་ལས་ཟེར་ན་འདྲ་འདུག་འཇིག་རྟེན་གསུམ་ཟེར་དེ་ད་འཁོར་བས་བསྡུས་པའི་འཇིག་རྟེན་གསུམ་པོ་དེ་ལས། ཨ་ནི་གང་གིས་ཞེས་པའི་གང་སྒྲ་དེ་སྦྱར་ནས་གང་སྒྲ་དེ་འོག་ལ་དམ་པའི་ཆོས་ལ་འཇུག་དགོས་རེད་བ། ཨ་ནི་ང་ཚོ་སྒྲོལ་གྱི་འདུག་འཁོར་བའི་གི་གནས་ལས་སྒྲོལ་གྱི་འདུག་འཁོར་བའི་གནས། འཁོར་བའི་གི་བསྡུས་པའི་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་དེ་ལས་སྒྲོལ་གྱི་འདུག་འཁོར་བའི་གི་བསྡུས་པའི་ས་འོག་ས་སྟེང་ས་བླ་སོགས་ཀྱི་འཇིག་རྟེན་དེ་ལས་ང་ཚོ་ཡར་སྒྲོལ་བའམ་དེ་ལས་ཐར་བ་བྱེད་ཀྱི་འདུག་དང་པོ་དེ་རེད། འཇིག་རྟེན་གསུམ་ལས་གང་གིས་ཉེར་སྒྲོལ་ཞིང་ཅིག་བྱས། དེ་ནས་མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར་ཟེར་དུས་ཙམ་པ་ལ་ག་རེ་ཟེར་དུས་ཟེར་དུས། མཆོག་ཏུ་ཞི་བ། ད་དམ་པའི་ཆོས་ཟེར་དུས་ང་ཚོ་ད་དམ་པའི་ཆོས་ཆོས་ཟེར་ནས་གང་ཅི་མདོར་བསྡུས་ན་འགོག་བདེན་དང་ལམ་བདེན་ལ་ཟེར་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། མཆོག་ཏུ་ཞི་བ། མི་གནས་པའི་མྱང་འདས་ཟེར་ན་ཡང་འདྲ་འདུག་འགོག་བདེན། མི་གནས་པའི་མྱང་འདས་ཟེར་ན་ཡང་འདྲ་འདུག་མྱང་འདས་དེ་གས་དེ། ཐར་པ་དེ་གས་དེ་མཆོག་ཏུ་ཞི་བ་རེད། མཆོག་ཏུ་ཞི་བ་ཟེར་དུས་ཙམ་པ་ལ་རབ་ཏུ་ཞི་བ། ཨ་ནི། ཤིན་ཏུ་ཞི་བ། དེ་ཆགས་ཀྱི་ཡོད་རེད། རྣམ་པར་བྱང་བ་ཟེར་དུས་ཙམ་པ་ལ་དེའི་གི་སྐྱོན་མཆོག་ཏུ་ཞི་བ་ཞི་ཚར་རེད་དེ། ཡང་མཚམས་མཚམས་ང་ཚོ་ཨ་ནི་ཞི་རགས་རྣམ་ཅན་གྱི་ལམ་བསྒོམ་པ་ལ་བརྟེན་ནས་འཇིག་རྟེན་པའི་སྒོ་སྤང་སུ་གྱུར་པའི་ཉོན་མོངས་དེ་སྤངས་ཡོང་ན་ཡང་དེ། སྤངས་ཚར་བ་ཅིག་འཇིག་རྟེན་པའི་སྒོ་སྤང་སུ་གྱུར་པའི་ཉོན་མོངས་དེ་སྤངས་ཡོད་རེད་དེ། ཡིན་ན་ཡང་ཕན་གྱི་མི་འདུག་ཁོ་ཡང་སླར་ཡང་ཡང་སྐྱེ་ཡོང་ཡ་འདྲ་བོ་ཅིག་དེ་འདྲ་ཡིན་ཙང་རྣམ་པར་བྱང་བ་དེ་རེད་ཡོད་མ་རེད། རྣམ་བྱང་ལབ་འོང་དུས་ཙམ་པ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། སྤངས་ཚར་བ་དེ། མཆོག་ཏུ་ཞི་བ་དེ། སྤངས་ཚར་བ་དེ་སླར་རྩ་བ་ཉིད་ནས་སྐྱེ་བ་མེད་པ་བྱས་ནས་རྣམ་པར་བྱང་ཚར་བ། སླར་མི་སྐྱེ་བའི་ཚུལ་གྱིས་བྱང་བའམ་སླར་མི་སྐྱེ་བའི་ཚུལ་གྱིས་སྤངས་པ། དེ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འགོག་བདེན་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་བའི་གི་འགོག་བདེན་ཟེར་ན་ཡང་འདྲ་འདུག་ཐར་པ་ཟེར་ན་ཡང་འདྲ་འདུག་མྱང་འདས་ཟེར་ན་ཡང་འདྲ་འདུག་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ནོར་བུ་གི་གཟུགས་སུ་བཀོད་ནས། དེ་འདྲ་བའི་གི་ནོར་བུ་དེ་གི་གཏེར་དུ་གྱུར་པ་དེ་ག་རེ་རེད་ཟེར་ན་དམ་པའི་ཆོས་དེ་རེད་བ། དམ་པའི་ཆོས་ཟེར་གི་ནང་ལོགས་ནས་ད་ལྟ་འདིའི་ནང་ལོགས་ལ་ཕལ་ཆེར་ལམ་བདེན་དེ་ལ་གོ་འགྲོ་བའི་འདྲ་ཅིག་ང་ཚོ་ལམ་བདེན་དེ་དམ་པའི་དམ་ཆོས་གཅིག་རེད་བ། ཆོས་དཀོན་མཆོག་རེད་བ། འོ་ཡ། དེ་གི་ནོར་བུ་གི་གཟུགས་སུ་བཀོད་ནས་དེ་འདྲ་བའི་གཏེར་དུ་གྱུར་པའམ་དེ་གི་འབྱུང་ཁུངས་སུ་གྱུར་པ། ང་ཚོ་གའུ་རྟ་མགྲིན་པ་གཏེར་ར་གཏེར་ཟེར་མཁན་དེ་མཚམས་མཚམས་རྒྱུ་ལ་གོ་ར། རེད་བ། ང་ཚོ་བློ་ཡི་གཏེར་ཟེར་ཡ་འདྲ་བོ། རེད་བ། འོ་དེ་འདྲ་ཅིག་ལ་གོ། འོ་ཡ། དེ་གཏེར་དུ་གྱུར་པ། དེ་འདྲ་བ་དེ་ལ་ཁྱད་ཆོས་ག་འདྲ་ཅིག་ཡོད་རེད་ཟེར་ན་ཟག་པ་མེད་པ་རེད། ད་ཟག་མེད་ཟེར་མཁན་དེ་ལ་ང་ཚོ་དཔེ་ཆ་ནང་ལ་འགྲེལ་བཤད་མང་པོ་རྒྱག་གི་རེད་བ། མཛོད་དེ་ཚོ་གི་ནང་ལོགས་ལ་འགྲེལ་བཤད་རྒྱག་སྟངས་ལོགས་ཀ་དབུ་མ་ནང་ལ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་མང་པོ་ཡོད་པའི་ནང་ལོགས་ད་ང་ཚོས་མདོར་བསྡུས་པ་ཡིན་ན་ཕལ་ཆེར་ཕལ་ཆེར་ལ་ཅིག་ག་རེ་ཟེར་དགོས་རེད་པས་ནི་ཉོན་མོངས་པའི་ཟག་པ་དང་བྲལ་བསྡད་པའི་ཟག་མེད་དེ་དང་ཟག་མེད་རེད། གཞན་པ་དེ་ཚོ་ཡིན་ན་འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་ཉོན་མོངས་ཙམ་སྤངས་པ་རེད་པས། ད་ཉོན་མོངས་སྤངས་ཡོད་མ་རེད། བྱས་ཙང་ཟག་བཅས་ཆགས་བསྡད་ཡོད་རེད། ད་ལྟ་འདི་རྦད་དེ་ཟག་མེད་རེད། ཉོན་མོངས་ཀྱི་རྩ་བ་ཉིད་ནས་གོས་མེད་སྐྱོ་བའི་དེ་འདྲ་ཡིན་ཙང་ཟག་མེད་རེད། མི་གཡོ་བ་རེད་ཟེར་དུས་ཙམ་པ་ལ་གཞན་པ་གི་གོ་འཕང་གཞན་པ་གཞན་པ་ཙམ་ཡིན་ན་གཡོ་བ་རེད། ཨ་ནི་ད་རིང་རྦད་དེ་སྲིད་རྩེ་སྲིད་དུས་ཀྱི་ད་རྦད་དེ་ག་རེ་ཟེར་དགོས་རེད། སྲིད་རྩེའི་གོ་འཕང་འདྲ་བོ་ཅིག་ཐོབ་ཡོད་པ་ཡིན་ན་ཡང་དེ་མར་ཉམས་འགྲོ་དུས་ཙམ་པ་ལ་གང་ཟག་རང་ཉིད་དམྱལ་བ་ལ་སྐྱེ་འགྲོ་ཡ་དེ་འདྲ་ཡོད་དུས་ཙམ་པ་ལ་གཡོ་བ་རེད་བ། གཡོ་བ། གཡོ་བ་ཟེར་དུས་འགྱུར་བ་འགྲོ་ཡ་རེད་བ། ད་ལྟ་འདི་འདྲ་བའི་འགོག་བདེན་ཅིག་ཐོབ་ཚར་དུས་ཙམ་པ་ལ་ད་བརྟན་པོ་བརྟན་རྐྱང་རེད་བ། དེ་འདྲ་ཡིན་ཙང་མི་གཡོ་བ་རེད། རྟག་པ་རེད་མ་རེད་ཟེར་དེ་སྐད་ཆ་དེ་འདྲའི་གཅིག་པ་ཞིག་ལབ་ན་ད་ཧང་སང་ཡ་ཡོད་མ་རེད། འདུས་མ་བྱས་ནམ་མཁའ་ཡང་མི་གཡོ་བ་རེད། རྟག་པ་རེད་བ། འདི་གཡོ་བ་དང་མི་གཡོ་བ་ཟེར་མཁན་དེ་མར་ཉམས་ཡ་ཡོད་དང་མེད་ཟེར་ཡ་འདྲ་ཅིག་ལ་ཕར་སྦྱར་ན་ཡག་ག་འདུག་བ། མར་ཉམས་ཡ་ཡོད་མ་རེད། མི་གཡོ་བ་རེད། ཀུན་བཟང་རེད། ཀུན་ཏུ་བཟང་ཟེར་དུས་ཙམ་པ་ལ་དུས་དང་གནས་སྐབས་ཐམས་ཅད་དུ་ལེགས་པ་འབའ་ཞིག་རེད། ཐོག་མར་ལེགས་པ། བར་དུ་ལེགས་པ། ཨ་ནི་ག་རེ་ཟེར་དགོས་རེད། ཐ་མ་ལེགས་པ། འོ་དེ་འདྲ་བྱས་ནས་ཐོག་མཐའ་བར་གསུམ་དུ་ལེགས་པ་རེད། དུས་དང་རྣམ་པ་ཐམས་ཅད་དུ་བཟང་བ་རེད། ལེགས་པ་རེད་མ་གཏོགས། སྐབས་གཅིག་ལ་ལེགས་པ་དང་སྐབས་གཅིག་ལ་མ་ལེགས་པ་མ་རེད། དེ་འདྲ་ཡིན་ཙང་ཀུན་ཏུ་བཟང་པོ་རེད། དུས་དང་གནས་སྐབས་ཐམས་ཅད་ཀུན་ཏུ་བཟང་བ་ཡིན་ཙང་ཀུན་བཟང་རེད། ཨ་ནི་འདི་འདྲ་དེ་ཨ་ནི་དམ་པའི་ཆོས་དེ་ད་དགེ་བ་དགེ་བ་ཟེར་དུས་ཙམ་པ་ལ་དགེ་བའི་མཆོག་ཏུ་གྱུར་པ་དེ་ད་དམ་པའི་ཆོས་དེ་རེད། དེ་འདྲ་ཡིན་ཙང་དགེ་བའི་དཔལ་དགེ་བའི་མཆོག་ཏུ་གྱུར་པ་དེ་དེ་ཆགས་ཀྱི་ཡོད་རེད། རེད་བ། དགེ་བ་དགེ་བ་ཟེར་དུས་ཙམ་པ་མདོར་བསྡུས་ན་བདེ་བ་གཅིག་སོ་སོ་ལ་སྐྱིད་པོ་བཟོ་མཁན་དེ་ལ་དགེ་བ་ཟེར་གྱི་ཡོད་རེད་བ། ད་དཔེ་ངོ་མ་དོན་དམ་པའི་སྐྱིད་པོ་བཟོ་མཁན་དེ་དམ་པའི་ཆོས་དེ་ཡིན་ཙང་དམ་པའི་ཆོས་དེ་དགེ་བའི་དཔལ་དེ་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་གི་དམ་པའི་ཆོས་དེ་ཡང་ཨ་ནི་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་དང་ཐེག་པ་ཆེན་པོའི་གི་ཐེག་པ་གི་དམ་པའི་ཆོས་གསུམ་པོ་དེ་ལ་ཨ་ནི་བདག་ཅག་རྣམས་ཀྱིས་གདུང་བ་ཤུགས་དྲག་པོའི་གི་ཐོག་ནས་གསོལ་བ་འདེབས་པ་ལགས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་གྲུབ་པའི་ཨ་ནི་སྨོན་ལམ་དང་ཞུ་གི་ཡོད། ཨ་ནི་ཁྱེད་རང་གིས་བྱིན་རླབས་གནང་རོགས་གྱིས་ཟེར་དེ་རེད། དོན་དག་ཕལ་ཆེར་ཚིག་ལས་སླ་པོ་བྱས་ནས་ཕར་ལབ་པ་ཡིན་ན་ད་དཔེ། འདོད་པ་དང་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་ཀྱིས་བསྡུས་པའི་རྦད་དེ་འཁོར་བའི་གི་རྦད་དེ་འཇིག་རྟེན་ཐམས་ཅད་ལས་ཨ་ནི་ཐར་བར་བྱེད་མཁན་དེ་ཡིན་པ་དང་། མཆོག་ཏུ་ཞི་བ་དང་རྣམ་པར་བྱང་བའི་ནོར་བུའི་གི་གཏེར་དུ་གྱུར་པའི་འབྱུང་ཁུངས་འབྱུང་ཁུངས་ལྟ་བུར་གྱུར་པ་དང་། ཨ་ནི་དེ་འདྲ་བའི་དམ་པའི་ཆོས་དེ་ཟག་པ་མེད་པ་ཡིན་པ། མི་གཡོ་བ་ཡིན་པ། ཀུན་ཏུ་བཟང་བ་ཡིན་པ། དགེ་བའི་མཆོག་ཏུ་གྱུར་པ་ཡིན་དེ་ངེད་ཀྱི། ཉན་ཐོས་རང་རྒྱལ་བྱང་སེམས་ཀྱི་ཐེག་པ་གསུམ་གྱི་དམ་པའི་ཆོས་རྣམས་ལ། བདག་ཅག་རྣམས་ཀྱིས་གདུང་བ་ཤུགས་དྲག་པོའི་གི་སྟེང་ནས་གསོལ་བ་བཏབ་པ་ལགས་ན། ཨ་ནི་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་འགྲུབ་ཡག་གི་བྱིན་རླབས་གནང་རོགས་གནང་ཟེར་བྱས་ནས། ད་གངས་ཅན་ཤོ་ལོ་ཀ་གཅིག་པོ་འདི་གིས་ག་རེ་སྟོན་ཡོང་གི་འདུག་ཟེར་ན། དམ་པའི་ཆོས་ལ་གསོལ་བ་བཏབ་པའི་དེ་ཡིན་གྱི་འདུག་འོ་དེ་རེད། ད་འདི་དངོས་གནས་དྲང་གནས་ང་ཚོ་ཡང་དཔེ་ཆ་བ་དེ་གས་དེ་གིས་ཡང་སྦྱང་དགོས་ཡ་ཅིག་དང་། ཨ་ནི་སྦྱངས་པ་ཡིན་ན་ཡང་དེ་གོ་བ་འདྲ་པོ་ཞེ་པོ་རག་ཡ་འདྲ་པོ་ཅིག་མི་འདུག་འོ་དེ་འདྲ་ཅིག་རེད་ཤག་དེ་གཞུག་གུ་དེ་ལ་ད་ག་རེ་ཟེར་དགོས་རེད། འདི་ཚར་རེད་བ། དམ་པའི་ཆོས་ཚར་ནས་ད་འཕགས་པའི་དགེ་འདུན་རྣམས་ལ་གསོལ་བ་བཏབ་ཡ་དེ་གི་ཤོ་ལོ་ཀ་ནི་གཉིས་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་དྲུང་ལས་མི་ཕྱེད་པ། རིག་གྲོལ་འཕགས་པའི་དགེ་འདུན་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཟེར་དེ་རེད་བ། ད་འདིའི་དོན་དག་དེ་ག་རེ་ཟེར་ཡོང་གི་འདུག་ཟེར་ན། དང་པོ། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བ་ཡིན་པ་གཅིག་བདེན་དོན་མངོན་སུམ་མཇལ་བའི་ཨ་ནི་ཡིན་པ་དང་གཉིས། ཨ་ནི་རྣམ་ཐར་རྡོ་རྗེ་དྲུང་ལས་མི་ཕྱེད་པ་ཡིན་པ་དང་གསུམ། ད་རིག་གྲོལ་གྱི་ཡོན་ཏན་དང་ལྡན་པ་ཟེར་ནས་ཁྱད་ཆོས་མི་འདྲ་བ་གསུམ་ཞིག་བཤད་ཀྱི་འདུག་དང་པོ་ཁྱད་ཆོས་དང་པོ་དེ། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བ་རེད། འཕགས་པའི་དགེ་འདུན་དེ་གས་དེ་སྲིད་པའི་འཁྲུལ་འཁོར་འཇོམས་ལ་ཨ་ནི་ཆེས་དཔའ་བ། སྲིད་པ་ཟེར་དུས་འཇིག་རྟེན་གྱི་འཁོར་བ་དེ་བྱས། འཁྲུལ་འཁོར་ཟེར་དེ་ང་ཚོ་ནམ་རྒྱུན་གྱི་འཁྲུལ་འཁོར་མ་ཤིན་གྱི་རིགས་འདྲ་ཅིག་འཁྲུལ་འཁོར་བཟོ་འདྲ་ཅིག་ད་ང་ཚོ་སྲིད་པ་དེ་འཁྲུལ་འཁོར་ལ་གཟུགས་སུ་བཀོད་པ་རེད། རེད་དོ། སྲིད་པ་འཇིག་རྟེན་གྱི་འཁོར་བ་དེ་འཁྲུལ་འཁོར་གྱི་གཟུགས་སུ་བཀོད་པ་རེད། གཟུགས་སུ་བཀོད་ཟེར་ཡ་དེ་གི་ག་རེ་ལབ་ཡོང་གི་རེད་ཟེར་ན། སྲིད་པ་དེ་འཁྲུལ་འཁོར་དང་འདྲ་བ་རེད་བ། ད་ང་ཚོ་ནམ་འཁྲུལ་འཁོར་འཁྲུལ་འཁོར་ལབ་ཤེས་རེད། མ་གཞི་དེ་མ་གཞི་ང་ཚོ་ནམ་རྒྱུན་སྔོན་མ་ཡིན་ན་ཟོ་ཆུན་ལ་དཔེ་རྒྱག་གི་མ་རེད། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་ཆུ་གང་དེ་ལ་འདུད་ཟེར་ནས་ཟོ་ཆུན་ལ་དཔེ་རྒྱག་པ་ནང་བཞིན་གྱི་འདུག་བ་རྒྱག་རྒྱུ་རེད། གང་བྱེད་ད་ཅིག་ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12ཀྱི་སྟེང་ནས་ད་ཅིག་ཡང་སྐྱེ་ཡང་སྐྱེ་ཡང་ཤི་ཡང་སྐྱེ་ཡང་འཆི་ཡང་སྐྱེ་དེ་འདྲ་ཡོང་བསྡད་ཡ། ཡང་བདེན་བཞི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་རྒྱུ་ཀུན་འབྱུང་བསགས། ཡང་འགྲོ་བའི་སྡུག་བསྔལ་ཡོང་། ཡང་སྡུག་བསྔལ་དེ་གི་རྐྱེན་བྱས་ནས་ཡང་རྒྱུ་ཀུན་འབྱུང་བསགས། ཡང་ཀུན་འབྱུང་དེ་གི་ཡང་སྡུག་བསྔལ་སྐྱེས་ནས་ཅིག་གི་བདེན་བཞི་གི་ཐོག་ནས་བསམ་བློ་བཏང་ན་ཡང་འདྲ་འདུག་རྟེན་འབྲེལ་ཡན་ལག་12ཀྱི་སྟེང་ནས་བསམ་བློ་བཏང་ན་ཡང་འདྲ་འདུག་གང་ལྟར་ང་ཚོ་སྲིད་པ་འཇིག་རྟེན་གྱི་འཁོར་བ་འདི་ལ་འཁྲུལ་འཁོར་ནང་བཞིན་བྱས་ནས་འཁོར་འཁོར་འཁོར་བྱས་ནས་བསྡད་ཀྱི་ཡོད་ཙང་ང་ཚོ་འཇིག་རྟེན་གྱི་འཁོར་བ་ལབ་ཀྱི་ཡོད་རེད་བ། དེ་འཁྲུལ་འཁོར་འདྲ་པོ་ཞིག་རེད་བ། དེ་འདྲ་བའི་འཇིག་རྟེན་གྱི་ སྲིད་པ་འཇིག་རྟེན་གྱི་འཁོར་བ་འཁྲུལ་འཁོར་དང་འདྲ་བ་འདི་འཇོམས་པའམ་སྤངས་པ་ལ་ཆེས་དཔའ་བ། དཔའ་བ་ཟེར་དུས་སྙིང་སྟོབས་ཡོད་པ། ད་འོ་དཔའ་དཔའ་ཟེར་དུས་སྙིང་སྟོབས་ཅན་ལ་དཔའ་ཟེར་བ། ངོས་དེ་མི་དེ་དཔའ་བོ་རེད་ཟེར་ཡ་དེ་དཔའ་བོ་དཔའ་ཟེར་ཡ་དེ་དོན་དག་དེ་མདོར་བསྡུས་ན་སྙིང་སྟོབས་ཆེ་མ་ཆེ་ལ་དཔའ་དཔའ་མ་དཔའ་མ་དཔའ་ཟེར་གི་རོ། ང་ཚོ་བྱང་ཆུབ་སེམས་དཔའ་ལབ་ཀྱི་འདུག་ད་འོ་དཔའ་དཔའ། འོ་དེ་སྙིང་སྟོབས་ཆེན་པོ་ལ་ཡ་དཔའ་བོ་དཔའ་བ་ཟེར་གི་རོ། དེ་འདྲ་ཡིན་ཙང་སྲིད་པ་འཇིག་རྟེན་གྱི་འཁོར་བ་འཁྲུལ་འཁོར་དང་འདྲ་བ་འདི་འཇོམས་པ་དང་སྤངས་པ་དང་ནི་དོར་བ་ལ་ཆེས་ཧ་ཅང་གི་དཔའ་བའམ་སྙིང་སྟོབས་ཆེན་པོ་དང་ལྡན་པ། དེར། དེ་སྲིད་པ་འཇིག་རྟེན་གྱི་འཁོར་བ་དེ་སྤང་ཡ་ལ་སྤང་ཆོག་ཆོག་དེ་འདྲ་ཡོད་མ་རེད་བ། སྤང་ཆོག་ཆོག་ཡོད་མ་རེད། དེ་ག་རེ་བྱེད་དགོས་རེད་ཟེར་ན་བདེན་དོན་མངོན་སུམ་མཇལ་དགོས་རེད། དེ་འདྲ་ཡིན་ཙང་ཁྱད་ཆོས་གཉིས་པ་དེ་བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན་ཟེར་ལབ་དུས་བདེན་དོན་ཞེས་པ་དེ་ནི་སྟོང་ཉིད་ལ་སྦྱར། ཟབ་མོ་ད་རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་མཇལ་བའམ་རྟོགས་པའི་ཡེ་ཤེས་དང་ལྡན་པ་རེད། ད་ང་ཚོ་སྟོང་ཉིད་དེ་གས་དེ་རྟོགས་ཡོང་དུས་ནི་ད་གང་ཅི་སྟོང་ཉིད་མངོན་སུམ་དུ་རྟོགས་པ་ཙམ་གཅིག་གིས་དེ་ནི་ག་རེ་ཟེར་དགོས་རེད། བདག་འཛིན་ཀུན་བརྟགས་དེ་ནི་སྤངས་འགྲོ་གི་ཡོད་རེད། དེ་ནི་དེ་གཞུག་གུ་དེ་ལ་ཡིན་ན་ང་ཚོ་པས་ས་བརྒྱད་པ་ལ་ཡར་སླེབས་ཡོང་དུས་དེ་མ་ལ་ནི་པས་དེ་ཉོན་མོངས་མ་ལུས་པ་སྤངས་འགྲོ་གི་ཡོད་རེད། དེ་འདྲའི་ཕྱིར་ནི་དེ་ཚོ་སྤངས་ཡོང་དུས་ཙམ་པ་ལ་སྲིད་པ་འཇིག་རྟེན་གྱི་འཁོར་བ་དེ་ལ་སྐྱེ་བ་ལེན་ཡ་དེ་ཡོད་མ་རེད་བ། འཁོར་བ་སྐྱེ་བ་ལེན་པ་ཡིན་ན་ཨ་ནི་པས་དེ་ཀུན་ནས་སློང་བྱེད་ཀྱི་མ་རིག་པ་ཡོད་དགོས་པ་དང་དེ་ལ་པས་དེ་གྲོགས་འདྲ་པོ་ཁ་སོ་རེད། མ་རིག་པའི་ལས་དེ་དང་མ་རིག་པ་དེ་གཉིས་དེ་མེད་ཐབས་མེད་འདྲ་བ་ཅིག་ཆགས་བསྡད་ཡོད་རེད་དེ། བདེན་འཛིན་མངོན་སུམ་དུ་རྟོགས་ཡོང་དུས་ཙམ་པ་ལ་དེ་གས་དེ་མར་འཇོམས་འགྲོ་གི་ཡོད་པ་ཡིན་དུས་སྲིད་པའི་འཁྲུལ་འཁོར་དེ་ཡང་རང་བཞིན་མར་འཇོམས་འགྲོ་གི་རེད། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན་བྱས། ད་དེ་གཞུག་གུ་དེ་ལ་རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ་ཟེར་དེ་སྒང་ལ་སླེབས་ཡོང་དུས་ད་དེ་ལ་གོ་བ་མི་འདྲ་བ་མི་འདྲ་བ་ཁ་ཤས་ཁ་ཤས་ཀྱིས་ལོགས་ཀ་ལོགས་ཀ་རྒྱག་གི་འདུག་ཁ་ཤས་ཀྱིས་ཟེར་ན་རྣམ་ཐར་ཞེས་པ་དེ་ནི་ང་ཚོ་འདིར་བ་ཁོ་རང་གི་འདི་གི་རྒྱན་འདི་གི་རྣམ་ཐར་རེད་ཟེར་དུས་ཙམ་པ་ལ་ཡང་དེབ་དེ་ལ་གོ་འགྲོ་ཡ་གཅིག་ཡོད་རེད། ང་ཚོ་ལོ་རྒྱུས་ལ་གོ་འགྲོ་ཡ། ཡང་མཚམས་མཚམས་ལོ་རྒྱུས་ལ་མ་གོ་ནས་རྣམ་ཐར་ཟེར་ཡ་དེ་ཁོ་རང་གི་མཛད་པ་ལ་རྣམ་ཐར་ཟེར་རོ། རེད་རོ། ད་འདི་ད་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་ཆེན་པོ་གི་རྣམ་པར་ཐར་པ་བསམ་གྱིས་མི་ཁྱབ་པ་རེད་ལབ་དུས་ཁོ་ཡི་མཛད་པ་རེད་ཟེར་ཡ་དེ་ལ་མཛད་པ་དེ་ལ་རྣམ་ཐར་གོ་འགྲོ་གི་རེད་བ། ད། འཕགས་པའི་དགེ་འདུན་རྣམས་ཀྱི་རྣམ་པར་ཐར་པའམ་མཛད་པ་དེ་ག་འདྲས་ཅིག་རེད་ཟེར་ན། རྡོ་རྗེའི་གྲོང་ལས་མི་ཕྱེད་པ་ཅིག་རེད་ཟེར་ལབ་དུས་རྡོ་རྗེའི་གྲོང་ཟེར་མཁན་དེ་ལ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་གཉིས་འདུག་འགྲེལ་བཤད་གཅིག་གིས་ག་རེ་རྒྱག་གི་འདུག་ཟེར་ལབ་ན། རྡོ་རྗེ་ཞེས་པ་དེ་ནི་ཡ་མ་བྲལ་བ་ལ་རྡོ་རྗེ་ལབ་ཀྱི་རེད་བ། ང་ཚོ་བཛྲ་ལབ་ཀྱི་རེད་བ། བཛྲ། ད་ང་ཚོ་བཛྲ་ལབ་དེ་རེད་མ་གཏོགས་སཾ་སྐྲྀཏ་ཁོ་རང་ཚོ་ནི་བཛྲ་ཡ་ཟེར་དེ་རེད་བ། མི་ཕྱེད་པ། ག་རེ་མི་ཕྱེད་པ་ཟེར་དུས་ཐབས་དང་ཤེས་རབ་གཉིས་མི་ཕྱེད་པ་ཅིག་ཡིན་ལ་དེ་ལ་རྡོ་རྗེ་གྲོང་ལས་མི་ཕྱེད་པ། དེ་འགྲེལ་བཤད་རྒྱག་མཁན་གཅིག་འདུག་ཡང་འགྲེལ་བཤད་དེ་རྒྱག་ན་ཡང་གོ་རྒྱུ་ཡོད་རེད་བ། ང་ཚོ་ད་བྱང་སེམས་འཕགས་པ་དེ་ག་སོ་རེད། ད་ཨ་ནི་འཕགས་པའི་དགེ་འདུན་གྱི་ཕྱག་འཚལ་བའི་གཞུག་གུ་དེ་ལ་ཐབས་ཀྱི་ཆ་ནས་ཡིན་ནའི་ཡོད་དེ་ངས་ཤེས་རབ་ཀྱི་ཆ་ནས་ཡོད་དེ་བ་ཡིན་དུས་ཐབས་དང་ཤེས་རབ་གཉིས་ཟུང་དུ་འབྲེལ་བ། ཐབས་དང་ཤེས་རབ་གཉིས་ཡ་མ་བྲལ་བ་མ་ཕྱེད་པ་ཡིན་ཙང་ཨ་ནི་རྣམ་ཐར་རྡོ་རྗེ་གྲོང་ལས་མི་ཕྱེད་པ་རེད་ཟེར་གཅིག་བྱས། ཁ་ཅིག་གིས་ཟེར་ན་དེ་འདྲ་བའི་རྡོ་རྗེ་གྲོང་ཟེར་ཡ་དེ་རྣམ་མཁྱེན་ལ་སྦྱར་ནས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་སྦྱར་ནས་རྣམ་མཁྱེན་གྱི་གོ་འཕང་ལ་སྦྱར་ནས་སངས་རྒྱས་ཀྱི་གོ་འཕང་ལ་སྦྱར་ནས་ད། བདེན་པ་མངོན་སུམ་དུ་མཐོང་བའི་འཕགས་པ་ཅིག་རེད་ཚར་བའི་གཞུག་གུ་དེ་ནི་ད་ཁོ་ཨ་ནི་དཔེ་དེ་སངས་རྒྱས་རེད་པ་ངེས་པ། སངས་རྒྱས་དེ་ལས་ད་ཕྱིར་རྩ་བ་ཉིད་ནས་ལྡོག་གི་མ་རེད་བ། དེ་འདྲ་ཡིན་ཙང་རྣམ་ཐར་རྡོ་རྗེ་གི་གྲོང་། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་ལ་བཞག་ནས་དེ་ལས་མི་ཕྱེད་པ། དེ་ལས་ཚུར་མི་ལྡོག་པ་ཡིན་ཙང་རྣམ་ཐར་རྡོ་རྗེ་གྲོང་ལས་མི་ཕྱེད་པ་རེད། དེ་འདྲའི་གི་མི་ཕྱེད་པའི་ངེས་ཀྱི་ནི་རིག་གྲོལ་གྱི་ཡོན་ཏན་དང་ལྡན་བསྡད་པའི་འཕགས་པའི་དགེ་འདུན་ཐམས་ཅད་ལ་ནི་གསོལ་བ་བཏབ་ཀྱི་ཡོད་ཅེས་ནས་དོན་དག་མདོར་བསྡུས་པ་ཡིན་ན། སྲིད་པ་འཇིག་རྟེན་གྱི་འཁོར་བ་འཁྲུལ་འཁོར་དང་འདྲ་བ་དེ་ཉིད་འཇོམས་པ་དང་སྤངས་པ་ལ་ཆེས་དཔའ་བའམ་སྙིང་སྟོབས་ཆེན་པོ་དང་ལྡན་པས། ཨ་ནི་བདེན་དོན་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཅན་ཡེ་ཤེས་ཅན། ཨ་ནི་དེ་རྣམས་ཀྱི་མཛད་པ། ཨ་ནི་ཐབས་དང་ཤེས་རབ་གཉིས་ཟུང་དུ་མི་ཕྱེད་པའི་ཨ་ནི་ཁ་སོ་རེ་ཨ་ནི་ཡ་མ་བྲལ་བའི་རྣམ་ཐར་རྡོ་རྗེ་གྲོང་ལས་མི་ཕྱེད་པ་ཟེར་ན་ཡང་འདྲ། ཡང་མིན་ན་དེ་འདྲ་བའི་གི་རྣམ་པར་ཐར་པའི་མཛད་པ། ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་སངས་རྒྱས་ཀྱི་གོ་འཕང་དེ་ལས་ཕྱིར་མི་ལྡོག་པ་ཡིན་ཙང་མི་ཕྱེད་པ། དེ་འདྲའི་གི་མི་ཕྱེད་པའི་ཨ་ནི་རིག་པ་དང་གྲོལ་བའི་ཡོན་ཏན་དང་ལྡན་པའི་འཕགས་པའི་དགེ་འདུན་ཐམས་ཅད་ལ་བདག་ཅག་རྣམས་ཀྱིས་གདུང་བ་ཤུགས་དྲག་པོའི་གི་ཐོག་ནས་གསོལ་བ་འདེབས་པ་ཞུ་བ་འབུལ་བ་ལགས་ན། ཨ་ནི་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་མི་ཤིགས་པ་བསྐལ་བརྒྱར་རབ་ཏུ་བརྟན་ཐུབ་པ་གཅིག་དང་། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་ཀྱི་བཞེད་དགོངས་ག་འདྲ་ཅིག་ཡིན་ན་ཡང་ལྷུན་གྱིས་འགྲུབ་ཐུབ་ཡ་གི་བྱིན་རླབས་གནང་རོགས་གནང་ཟེར་བྱས་ནས། འོ་དུམ་བུ་གཅིག་དེ་འདྲའི་ཡིན་ས་རེད་བ། ད་འདི་གི་ཐོག་ནས་འཕགས་པའི་དགེ་འདུན་རྣམས་ལ་གསོལ་བ་བཏབ་པ་ཟེར་དེ་ཕྱིན་པ་རེད། དེ་ནས་དེ་གཞུག་གུ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་དཔའ་བོ་མཁའ་འགྲོ་རྣམས་ལ་གསོལ་བ་བཏབ་ཡ་དེ་རེད། དཔའ་བོ་དང་མཁའ་འགྲོ་རྣམས་ལ་གསོལ་བ་བཏབ་ཡ་དེ་རེད། ད་དེ་གི་ཤོ་ལོ་ཀ་གཉིས་པོ་དེ་ག་རེ་རེད་ཤག་ཟེར་ན། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་བའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་བགྲོད་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། ཟེར་དེ་རེད། ད་འདི་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཞིག་འདུག་ངས་སྔགས་ཞེ་པོ་ཡག་པོ་སྦྱངས་ཡོད་མ་རེད་བ། དེ་འདྲ་ཡིན་ཙང་འདིའི་སྔགས་དང་ཞེ་པོ་ཅིག་ཐག་འབྲེལ་བསྡད་དུས། རྦད་དེ་ཇི་མ་ཇི་བཞིན་ཅིག་ང་འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་སྟེ། དོན་དག་རབ་རིབ་འདྲ་ཅིག་མ་ད་ཅིག་སྟོང་པ་མིན་ཟེར་ས་བཅད་མ་སྟོང་ཟེར་ཅིག་མ་ཞུས་པ་ཡིན་ན་ག་འདྲས་འདྲ་ཅིག་རེད་ཤག་ཟེར་ན། ད་དཔའ་བོ་དང་མཁའ་འགྲོ་རྣམས་ལ་ཨ་ནི་གསོལ་བ་བཏབ་ཡ་དེ་རེད། ད་དེ་གི་ཁྱད་ཆོས་དེ་ག་འདྲས་བརྗོད་ཡོང་གི་རེད་ཟེར་ན། ཨ་ནི་མཁའ་སྤྱོད་ཀྱི་ཞིང་ཡིན་ན་ཡང་འདྲ་འདུག་གནས་ཡུལ་24་ཡིན་ན་ཡང་འདྲ་འདུག་དུར་ཁྲོད་ཡིན་ན་ཡང་འདྲ་འདུག་གནས་ག་བ་ལ་བསྡད་པ་ཡིན་ན་ཡང་། དེ་ལ་ཡང་ཨ་ནི་རྦད་དེ་བདེ་བ་དང་སྟོང་པ། བདེ་སྟོང་ཟེར་ཡ་དེ་ད་གིན་གོང་ལ་འགྲོ་ཚར་ཡ་གི། བདེ་བ་ཆེན་པོའི་ཡེ་ཤེས་དང་། སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཟུང་དུ་འབྲེལ་བ། དེ་འདྲའི་བདེ་སྟོང་དབྱེར་མེད་ཀྱི་ཉམས་ལེན་ཟེར་ན་འདྲ་འདུག་འོ་དེ་འདྲའི་གི་ཉམས་བརྒྱ་ལ་རོའམ་ཉམས་མང་པོ་ཞེ་པོ་ཅིག་ལ་རོལ་བསྡད་པའི་རྩེད་འཇོ་དེ་གིས། ཨ་ནི་རྦད་དེ་རྣལ་འབྱོར་ལམ་བཟང་སྒྲུབ་ཟེར་དུས་ཙམ་པ་ལ་ལམ་ཉམས་སུ་ལེན་ནས་འགྲོ་མཁན་གྱི་ད་རྣལ་འབྱོར་པ་རྣམས་ལ་གྲོགས་མཛད་མཁན་གྱི་གནས་གསུམ་ན་བཞུགས་པའི་དཔའ་བོ་དང་མཁའ་འགྲོ་གི་ཚོགས་རྣམས་ལ་ཨ་ནི་ང་ཚོས་གསོལ་བ་བཏབ་ཀྱི་ཡོད་ཟེར་ནས་དེ་རེད་དོ། ད་དེ་ཡིན་དུས་ཙམ་པ་ལ་ད་དེའི་ནང་ལོགས་ལ་ཨ་ནི་ཞིབ་ཚགས་པོ་བྱས་ནས་འགྲོ་གི་ཡིན་ན་མཁའ་སྤྱོད་ཀྱི་ཞིང་ག་བ་ལ་རེད། གནས་ཡུལ་དེ་ག་བ་ལ་རེད། དུར་ཁྲོད་དེ་ག་འདྲས་ག་འདྲས་རེད། བདེ་སྟོང་ཉམས་བརྒྱ་རོལ་སྟངས་དེ་ག་འདྲས་རེད། དེ་ཚོ་དང་ཞིབ་ཚགས་པོ་ཡོད་ས་རེད་དེ། ཡིན་ན་ཡང་ང་དེ་འདྲས་རང་ཤེས་ཀྱི་མེད། ད་འགྲེལ་བཤད་མདོར་བསྡུས་དེ་ག་རེ་རེད་ཤག་ཟེར་ན། མཁའ་སྤྱོད་ཀྱི་ཞིང་ཡིན་ན་ཡང་འདྲ། གནས་ཡུལ་24་ཡིན་ན་ཡང་འདྲ། དུར་ཁྲོད་ཡིན་ན་ཡང་འདྲ། དེ་གའི་དེ་ལ་བཞུགས་བསྡད་པ། ཨ་ནི་བདེ་བ་དང་སྟོང་པའི་གི་ཉམས་ལ་རོལ་བའི་རྩེད་འཇོ་དེ་ལ་བརྟེན་ནས་རྣལ་འབྱོར་གྱི་ལམ། ཨ་ནི་རྦད་དེ་ལམ་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་རྣམས་ལ་ལམ་ཉམས་ལེན་བྱེད་ཡ་ལ་གྲོགས་མཛད་མཁན་གྱི་གནས་གསུམ་ན་བཞུགས་པའི་དཔའ་བོ་ཨ་ནི་དང་མཁའ་འགྲོ་གི་ཚོགས་རྣམས་ལ་ཨ་ནི་བདག་ཅག་རྣམས་ཀྱིས་གདུང་བ་ཤུགས་དྲག་པོའི་གི་ཐོག་ནས་གསོལ་བ་བཏབ་པ་ལ་བརྟེན་ནས་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་འགྲུབ་ཡག་གི་བྱིན་རླབས་གནང་རོགས་གནང་ཟེར་བྱས་ནས། འོ། ད་འདི་ཤོ་ལོ་ཀ་གཉིས་པ་དེ་གིས་ག་རེ་ཟེར་དགོས་པ་རེད་ཟེར་དུས། དཔའ་བོ་དང་མཁའ་འགྲོ་རྣམས་ལ་གསོལ་བ་བཏབ་ནས་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་བརྟན་པའི་སྨོན་ལམ་བཏབ་ཡ་དེ་དེའི་ཆེད། འོ་དེ་རེད། ད་དེ་གཞུག་གུ་དེ་ལ་ཨ་ནི་ཐ་མ་དེ་རེད། ཐ་མ་དེ་ག་རེ་རེད་ཟེར་དུས། བསྟན་སྲུང་ཆོས་སྐྱོང་སྲུང་མ་རྣམས་ལ་གསོལ་བ་བཏབ་ཡ་དེ་རེད་བ། ཆོས་སྐྱོང་སྲུང་མ་རྣམས་ལ་གསོལ་བ་བཏབ་ཡ་དེ་གང་ལ་སླེབས་ཡོང་དུས་ག་རེ་སླེབས་ཡོད་ཟེར་ན། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མདུད། མི་འབྲལ་རལ་པའི་ཐོད་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན་ཟེར་དེ་རེད། ད་འདི་ག་དོན་དག་ག་རེ་ཟེར་དགོས་རེད་ཟེར་ན། དང་པོ་རྡོ་རྗེ་འཆང་ཟེར་དུས་སངས་རྒྱས་ལ་གོ་རྒྱུ་བྱས། བཀའ་རྟགས་ཟེར་དུས་ཙམ་པ་ལ་ཁྲིམས་ལ་གོ་རྒྱུ་བྱས། ཕྱག་རྒྱ་ཟེར་དུས་ཙམ་པ་ལ་དེ་གི་རྒྱ་དེ་ལ་གོ་ཡ་བྱས། མདུད་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ཕྱག་རྒྱ་དེ་མདུད་པ་གི་གཟུགས་སུ་གོ་ཡ་བྱས། མི་འབྲལ་ཟེར་དུས་ཙམ་པ་ལ་ཁ་མ་བྲལ་བ་བྱས། རལ་པ་ཟེར་དུས་ཙམ་པ་ལ་སྐྲ་ལ་ད་རལ་པའི་སྐྲ་ལ་གོ་ཡ་བྱས། ཐོད་ཟེར་དུས་དཔྲལ་ཀོག་ལ་གོ་ཡ་བྱས། ཉེ་བར་བཀོད་པ་ཟེར་ན་དེ་ལ་བཞག་པ་ལ་དོན་དག་བྱས། བསྟན་པ་ཟེར་དུས་ལུང་དང་རྟོགས་པ་ལ་གོ་ཡ་བྱས། བསྟན་འཛིན་ཟེར་དུས་ལུང་དང་རྟོགས་པ་འཛིན་མཁན་གྱི་གང་ཟག་དེ་ཚོ་ལ་གོ་ཡ་བྱས། སྐྱོང་བ་ཟེར་དུས་ཙམ་པ་ལ་དེ་ལ་སྲུང་སྐྱོབ་བྱེད་ཡ་ལ་གོ་ཡ་བྱས། མཐུ་རྩལ་ཅན་ཟེར་དུས་ནུས་པ་དང་རྩལ་ཡོད་མཁན་དེ་ལ་གོ་ཡ་བྱས། ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཟེར་དུས་ཙམ་པ་ལ། ང་ཚོ་དེ་ག་འཇིག་རྟེན་པའི་དྲེགས་པ་ཙམ་མ་ཡིན་པ་ཡེ་ཤེས་ཀྱི་སྤྱན་མངའ་བ་དེ་ཚོ་ལ་གོ་ཡ་བྱས། ད་དོན་དག་བང་འགྲེལ་བཤད་རྒྱག་ཡོང་ན་ག་འདྲས་ཞིག་རེད་ཤག་ཟེར་ན། སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་འཆང་གིས་བཀའ་གནང་བའམ་ཁྲིམས་གཏད་བཞག་པའི་བཀའ་རྟགས་ཀྱི་ཕྱག་རྒྱ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། མདུད་པ་གི་གཟུགས་སུ་བཀོད་ནས། མདུད་པ། མདུད་པ་ཟེར་མཁན་དེ་ག་འདྲས་ཅིག་མདུད་པ་ཅིག་བརྒྱབ། མདུད་པ་དེ་ག་རེ་གི་ཆེད་ནས་རེད་ཟེར་དུས་མར་མ་གྲོལ་ཡ་གི་ཆེད་དུ་མདུད་པ་རྒྱག་དགོས་རེད་བ། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་དང་ཁྲིམས་གནང་བཞག་པའི་ཕྱག་རྒྱ་དེ་མདུད་པ་གི་གཟུགས་སུ་བཀོད་ནས། དེ་འདྲ་བའི་མདུད་པ་དེ་རང་ཉིད་ཀྱི་དཔེ་དང་གནས་སྐབས་དུས་དང་གནས་སྐབས་ཐམས་ཅད་ལ་རྩ་བ་ཉིད་ནས་སྐད་ཅིག་ཙམ་ཡང་མི་འབྲལ་བ་བྱས་ནས། ནི་ག་བ་ལ་བསྡམས་བཞག་ཡོད་རེད་ཟེར་དུས། རལ་པའི་གི་ཐོད་ཁ་ལ་ཡང་བསྡམས་བཞག་ཡོད་རེད། ད་དེ་དུས་ཙམ་པ་ལ་སྙན་ངག་ནང་ལ་དཔེ་སྦྱར་ནས་གང་ཅི་མདོར་བསྡུས་ན། དེ་འདྲ་བའི་མདུད་པ་དེ་རལ་པའི་ཐོད་ལ་བཀོད་བཞག་ཡོད་ན། དུས་དང་གནས་སྐབས་ཐམས་ཅད་ལ་ཡང་ག་དུས་ཡིན་ནའི་དྲན་གསོ་ཐེབས་ཡ་ཅིག་ཡོད་རེད་བ། ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་ཁྲིམས་དེ་གས་དེ་ཆོས་སྐྱོང་སྲུང་མ་རྣམས་ཀྱིས་ཉིན་མཚན་དུས་དྲུག་གཡོ་བ་མེད་པ་གཡེལ་བ་མེད་པའི་སྟེང་ནས་ཨ་ནི་སྒྲུབ་ཀྱི་ཡོད་པ་ཡིན་དུས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་གི་མདུད་པ་དེ་མི་འབྲལ་བ་བྱས་ནས་རལ་པའི་གི་ཐོད་ལ་ང་ཚོ་ཨ་ནི་ང་ཚོ་དཔེར་ན་རས་འདྲ་བོ་གཅིག་མདུད་པ་འདྲ་བོ་གཅིག་ཨ་ནི་རལ་པའི་ཐོད་པ་དེ་ལ་ཡང་བསྡམས་བཞག་པ་ནང་བཞིན་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། ཆོས་སྐྱོང་སྲུང་མ་རྣམས་ཀྱིས་རྒྱལ་བ་རྡོ་རྗེ་འཆང་གིས་བཀའ་གནང་བཞག་པ་ཁྲིམས་གནང་བཞག་པ་དེ། དུས་དང་གནས་སྐབས་ཐམས་ཅད་དུ་སྐད་ཅིག་ཙམ་ཡང་མི་འབྲལ་བ་བྱས་ནས་བཟུང་གི་ཡོད་རེད། ཉར་གི་ཡོད་རེད། བརྟན་པོ་བྱས་ནས་ཨ་ནི་ཐུགས་ལ་དགོངས་ཀྱི་ཡོད་རེད། དེ་དགོངས་ནས་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གི་བྱ་བ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་ལ་སྲུང་སྐྱོབ་བྱེད་ཡ་དེ་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་སྲུང་སྐྱོབ་བྱེད་ཟེར་ཡ་དེ་ག་འདྲ་ཞིག་བྱེད་དགོས་རེད་ཟེར་ན། ལུང་དང་རྟོགས་པའི་གི་ཡོན་ཏན་དེ་ལ་སྲུང་སྐྱོབ་བྱེད་ཟེར་ཡ་དེ་ཁོ་གཉིས་སྲུང་སྐྱོབ་བྱེད་ཡ་སྐད་ཡོད་མ་རེད། དེ་གཉིས་འཛིན་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་གྲས་དེ་ལ་སྐྱོང་བ་དང་སྲུང་སྐྱོབ་བྱེད་ཡ། དཔེ་ཅིག་ནད་ན་ཚ་འདྲ་ཅིག་ཡོང་གི་ཡོད་ན་ནད་ན་ཚ་དེ་སྐྱབས་ཡ་དང་། ཡང་ཅིག་བར་ཆད་འདྲ་བོ་ཅིག་ཡོང་གི་ཡོད་ན་བར་ཆད་ལ་ཡ་སྐྱབས་ཡ་དང་། དེ་འདྲའི་ཅིག་ནས་སྐྱོང་བསྡད་པ། སྐྱོང་ཡ་དེ་ལ་ཁྱད་ཆོས་དགོས་རེད། སོ་སོ་ལ་མཐུ་དགོས་རེད། མཐུ་ཟེར་དུས་ནུས་པ་ལ་ཟེར་བ། ནུས་པ་དགོས་རེད། ནུས་པ་ཡོད་པ། ཡང་རྩལ་ཡོད་པ་ནུས་པ་ཡོད་པ་གཅིག་པོ་གཅིག་གིས་ཕན་གྱི་མ་རེད། ཁོ་ག་འདྲས་བྱས་ནས་སྐྱབས་དགོས་ཀྱི་འདུག་བསམ་ཡས་ཀྱི་རྩལ་དགོས་རེད། དེ་འདྲས་ཡིན་ཙང་ནུས་པ་དང་རྩལ་གཉིས་ཀ་ཡོད་དེ་ངེས་ཀྱི་ནུས་རྩལ་ཅན། དེ་ཡང་ཅིག་གི་འཇིག་རྟེན་པའི་དྲེགས་པ་ཙམ་ཅིག་ཡིན་པ་ཡིན་ན་ཅིག་གི་ག་རེ་ཟེར་དགོས་རེད་པས། ད་གང་ཞིག་གི་ང་ཚོ་གསོལ་བ་བཏབ་ཡས་གལ་ཡོད་མ་རེད། ཁོ་གནས་སྐབས་གནས་སྐབས་ལ་ཅིག་གི་སྐྱབས་བཅོལ་ཡ་སོགས་འདྲ་ཅིག་མ་གཏོགས་དུས་དང་གནས་སྐབས་ཐམས་ཅད་ལ་ཅིག་གི་གཏན་གྱི་སྐྱབས་སུ་སོང་ཡ་དེ་ཡོད་མ་རེད། ད་འདི་ག་རེ་རེད་ཟེར་ན་དེ་འདྲས་ཀྱི་འཇིག་རྟེན་པའི་དྲེགས་པ་མ་ཡིན་པ། ཡེ་ཤེས་ཀྱི་སྤྱན་དང་ལྡན་པའི་བསྟན་པ་སྲུང་བའི་བསྟན་སྲུང་ཟེར་ཡ་དེ་རེད། དེ་བསྟན་སྲུང་རྒྱ་མཚོ་ལ་ཟེར་ཡ་དེ་ཡང་དེ་རྒྱ་མཚོ་ལ་གཟུགས་སུ་བཀོད་ཀྱི་ཡོད་ས་མ་རེད། འདི་འདྲ་རྒྱ་མཚོ་ཟེར་ཡ་དེ་ཚོ་ལ་མང་པོ་ལ་གོ་འགྲོ་གི་འདུག་ད་ངས་དེ་སྔོན་ལ་ཡང་རྒྱ་མཚོ་ཟེར་ཡ་ཅིག་བྱུང་སོང་། ཞིང་ན་རྒྱ་མཚོ་བསོད་ནམས་རྒྱ་མཚོ་དང་ཟེར་ང་ཚོ་སྐྱོར་བསྡད་ཡ་དེ་ཚོ་རྒྱ་མཚོ་ཟེར་བསྡད་ཡ་དེ་ཚོ་ཡང་ཡིན་གཅིག་མིན་གཅིག་གཟུགས་ལ་བཀོད་མ་དགོས་པ་བྱས་ནས་རྒྱ་མཚོ་ཞེས་པའི་ཚིག་དེ་དང་བརྒྱ་དང་སྟོང་དང་ཁྲི་དང་འབུམ་ཟེར་ཡ་དེ་ཚོ་བྲིས་ཏེ་ག་འདྲ་རེད་ཤག་ཟེར་དུས་མང་པོ་ལ་གོ་འགྲོ་གི་འདུག་རེད་བ། དེ་འདྲ་ཡིན་ཙང་། ཨོ་ཡ། སྐད་ཆ་མདོར་བསྡུས་པ་ཡིན་ན་རྒྱལ་བ་རྡོ་རྗེ་འཆང་གིས་བཀའ་གནང་པ་ནང་བཞིན། སོ་སོའི་གི་ཨ་ནི་དཔེ་དེ་འདོད་པ་ཅིག་རལ་པའི་གི་ཐོག་ལ་བཀོད་ནས་དུས་རྟག་ཏུ་དྲན་གྱི་ཡོད་པ་ནང་བཞིན། རྒྱལ་བ་རྡོ་རྗེ་འཆང་གིས་བཀའ་བཀོད་གནང་བཞག་པའི་བཀའ་རྟགས་ཀྱི་ཕྱག་རྒྱ་དེ། དུས་དང་གནས་སྐབས་ཐམས་ཅད་དུ་སྐད་ཅིག་ཙམ་ཡང་མི་གཡོ་བ་དང་མི་གཡེལ་བའི་སྟེང་ནས། ཨ་ནི་ལུང་དང་རྟོགས་པའི་གི་བསྟན་པ་དང་། ལུང་དང་རྟོགས་པའི་གི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་འཇིག་རྟེན་གྱི་ཁམས་གང་ན་སུ་བཞུགས་པ་དེ་དག་ཐམས་ཅད་ལ་དཔེ་དེ་སྐྱོང་བ་དང་སྐྱབས་པའི་ཨ་ནི་དཔེ་དེ་མཐུ་དང་ནུས་པ་ཨ་ནི་རྩལ་དེ་འདྲའི་དང་ལྡན་པའི་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཨ་ནི་བསྟན་པ་སྲུང་བའི་ཨ་ནི་བསྟན་སྲུང་ཆོས་སྐྱོང་སྲུང་མ་རྣམས་ལ་ཨ་ནི་བདག་ཅག་རྣམས་ཀྱིས་གདུང་བ་ཤུགས་དྲག་པོའི་གི་སྟེང་ནས་གསོལ་བ་འདེབས་པ་ལགས་ན། ཨ་ནི་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཁོང་གི་ཐུགས་ཀྱི་བཞེད་དགོངས་ག་འདྲས་བྱས་ནས་ལྷུན་གྱིས་འགྲུབ་ཡག་གི་བྱིན་རླབས་གནང་རོགས་གནང་ཟེར་ནས། འོ་དེའི་དོན་དག་འདི་ཆོས་སྐྱོང་སྲུང་མ་རྣམས་ལ་ཨ་ནི་གསོལ་བ་བཏབ་པ། འོ་དེ་ཆགས་ཀྱི་འདུག་ར། དེ་འདྲས་བྱས་ནས་ཟེར་དེའི་གོང་ལ་དེ་ནས་ང་ཚོ་དཔེར་ན་འོ་ལགས་སོ། དངོས་དང་བརྒྱུད་པའི་གི་བླ་མ་རྣམས་ལ་གསོལ་བ་བཏབ། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། འོ་ལགས་སོ། ཨ་ནི་ཡི་དམ་རྣམས་ལ་ཡི་དམ་ལྷ་ཚོགས་རྣམས་ལ་གསོལ་བ་བཏབ། དེའི་གཞུག་གུ་དེ་ལ་སངས་རྒྱས་རྣམས་ལ་གསོལ་བ་བཏབ། དེའི་གཞུག་གུ་ན་ཆོས་ཀྱི་ཚོགས་ལ་ཨ་ནི་གསོལ་བ་བཏབ། དེའི་གཞུག་གུ་དེ་ལ་འཕགས་པའི་དགེ་འདུན་ལ་གསོལ་བ་བཏབ། དེའི་གཞུག་གུ་དེ་ལ་དཔའ་བོ་མཁའ་འགྲོ་རྣམས་ལ་གསོལ་བ་བཏབ། དེའི་གཞུག་གུ་དེ་ལ་ཨ་ནི་ང་ཚོ་ག་རེ་ལ་གསོལ་བ་བཏབ། ཆོས་སྐྱོང་སྲུང་མ་རྣམས་ལ་གསོལ་བ་བཏབ་བྱས་ནས་གསོལ་བ་བཏབ་པ་བདུན་དེ་ཕྱིན་བསྡད་པའི་སྟེང་ནས། ད་དེའི་གཞུག་གུ་གི་ཤོ་ལོ་ཀ་དེ་ཚོ་ལས་སླ་པོ་འདྲ་བོ་ཅིག་རེད། མདོར་བསྡུས་འདྲ་བོ་ཅིག་མར་ལབ་པ་ཡིན་ན། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པར། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་ཁྲིར། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག་ཟེར་ཤོ་ལོ་ཀ་གཉིས་པོ་འདི་གིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པའི་གསོལ་བ་བཏབ་པའི་དེ་རེད། དེ་ག་འདྲས་ཅིག་བཏབ་པ་རེད་ཟེར་ན། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས་ཟེར་ནས། དེ་ལྟར་ཞེས་པ་དེ་དག་གང་དང་མཚམས་སྦྱོར་བྱེད་དགོས་པ་རེད། དེ་ལྟར་གོང་དུ་ཟེར་རེད། བླ་མ་དང་ཡི་དམ་དང་སངས་རྒྱས་དང་ཆོས་དང་དགེ་འདུན་དང་དཔའ་བོ་མཁའ་འགྲོ་དང་ཆོས་སྐྱོང་སྲུང་མ་རྣམས་ལ་གིས་མཚོན་པའི་ཨ་ནི་བསླུ་བ་མེད་པའི་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་པོས་གདུང་བ་ཤུགས་དྲག་པོའི་གི་ཐོག་ནས་སྙིང་ནས་གུས་པའི་གསོལ་བ་བཏབ་པའི་གི་མཐུ་ལ་བརྟེན་ནས། མཐུས་ས་དེ་རྒྱ་ཡ་དེ་གི་མཐུ་ལ་བརྟེན་ནས། ཨ་ནི་མཐུ་ལ་བརྟེན་ནས་ག་རེ་དགོས་ཀྱི་འདུག་ཟེར་ན། ད་ང་ཚོ་ཞུ་ཡ་འདྲ་པོ་དེ། To the point། ཞུ་ཡ་གཙོ་བོ་འདྲ་པོ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ་ཟེར་དེ་རེད། ད་ང་རང་ཚོ་ཚང་མ་ལ་རྦད་དེ་ལས་དང་ཉོན་མོངས་པའི་དབང་གིས་རྦད་དེ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་སོ་སོའི་ལུང་པ་ལ་ཨ་ནི་བསྡད་ཡག་གི་རང་དབང་མེད། སོ་སོའི་གི་ཕ་མ་སྤུན་མཆེད་ཐུག་ཡག་གི་རང་དབང་མེད། མིའི་ལུང་པ་ལ་ཅིག་གི་སོ་སོ་ཅིག་གི་གནས་ཆགས་ས་རྩ་བ་ཉིད་ནས་མེད། མི་ཚེ་ད་མི་ལོ་61་གི་རིང་དེ་ལ་ཅིག་སྤྲང་པོ་གི་རྣམ་པ་འདྲ་བོ་ཞིག་རྐྱང་རྐྱང་བྱས་ནས་སྤྲང་པོའམ་ཅིག་གནས་ངེས་མེད་ལ་འཁྱམས་ནས་འགྲོ་དགོས་ཡག་གི་རྒྱལ་ཁབ་36་37་ཅིག་གི་ནང་ལོགས་ལ་སྲན་མ་བཀྲམ་པ་ནང་བཞིན་བྱས་ནས་བཀྲམ་ནས་ལྷག་ཡོད་པ། མི་བཟད་སྙིགས་མའི་གི་ཟུག་རྔུས་རབ་མནར་བ། ད་སྙིགས་མ་དེ་ཆོས་ལ་ཕར་སྦྱར་བ་ཡིན་ན་ནི་ཞེ་པོ་སྦྱར་རྒྱུ་ཡོད་རེད་བ། ཡིན་ན་ཡང་ད་ལྟ་ང་ཚོ་ཁ་ཐུག་ཁ་ཡོད་ལག་ཡོད་ལ་མར་སྦྱར་བ་ཡིན་ན་ཡང་ང་ཚོ་བོད་གངས་ཅན་པ་རྣམས་ཅིག་ཐབས་སྡུག་པོ། གནས་ཚུལ་ཧ་ཅང་གི་ཐབས་སྡུག་པོ་དེ་འདྲས་ཅིག་གི་ཆགས་ནས་རྦད་དེ་སོ་སོའི་ལུང་པ་དང་བྲལ། ཕ་མ་སྤུན་མཆེད་དང་བྲལ། དེ་འདྲས་བྱས་ནས་ཆགས་བསྡད་པའི་སྙིགས་མའི་གི་ཟུག་རྔུའམ་དེ་གི་དཀའ་ངལ་དང་དེ་གི་दर्द ཟེར་གྱི་རོ། ང་ཚོ་ཧིན་དི་སྐད་མ་སོང་ན་དེ་གི་དཀའ་ངལ་དེ་གིས་མནར་བསྡད་པའི་བདག་སོགས་ཟེར་དུས་བདག་ལ་སོགས་པའི་ཨ་ནི་བོད་གངས་ཅན་ལྗོངས་ཀྱི་སྐྱེ་བོ་ཡིན་ན་འདྲ་འདུག་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་དང་ཨ་ནི་ཆོས་དང་རིག་གཞུང་གཅིག་པའི་ཧི་མ་ལ་ཡ་གི་རི་རྒྱུད་དེ་ཚོ་ཡིན་ན་ཡང་འདྲ་འདུག་ད་ད་ག་ནང་བཞིན་གྱི་དེ་ནི་ད་དེང་སང་འདྲ་པོ་ཅིག་ཡིན་ན་ཧ་ལམ་ཅིག་གི་འཛམ་བུ་གླིང་ཡོངས་རྫོགས་ལ་བཤད་ན་ཕལ་ཆེར་མ་འགྲིག་པ་འདྲ་པོ་མེད་པ་འདྲ་པོ་རེད་བ། བདག་སོགས་པའི་གངས་ལྗོངས་འགྲོ་བའི་མགོན་གཅིག་པུ། གངས་ལྗོངས་ཀྱིས་མཚོན་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་གཅིག་པུ། མགོན་གཅིག་པུ་དེ་སུ་རེད་ཟེར་ན་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་རེད། མཚན་ངོ་མ་ཡིན་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་ཕྱུག་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས། ཨ་ནི་གསང་གསུམ་ཞེས་པ་དེ་ནི་སྐུ་དང་གསུང་དང་ཐུགས་ཀྱི་ཡོན་ཏན་ ཡོངས་སུ་རྫོགས་པ་དེ་མི་ཤིགས་པ། མ་ཞིག་མ་འགྲོ་ཡ། མ་འགྱུར་བ། འགྱུར་བ་མ་འགྲོ་ཡ། ནུབ་མ་འགྲོ་ཡ། ཨ་ནི་ཡང་གཞན་གྱིས་གཞོམ་པ་ཡང་མ་ཡིན་པ། རང་བཞིན་གྱིས་ཞིག་འགྲོ་བ་མ་ཡིན་པ། ཡོངས་སུ་བྲལ་བའི་སྟེང་ནས་ཡོངས་སུ་བྲལ་བའི་རྡོ་རྗེ་གི་སྙིང་པོའི་གི་ཁྲི་ལ། རྡོ་རྗེ་ཞེས་པ་དེ་འདི་ནང་ལ་ཡང་གཡོ་བ་མེད་པ་དང་མི་ཕྱེད་པ་དེ་ལ་རྡོ་རྗེ་བྱས་ནས་དེ་གི་རྡོ་རྗེ་གི་ཁྲི་གི་སྒང་ལ། བསྐལ་པ་རྒྱ་མཚོ་ནས་རྒྱ་མཚོའི་བར་དུ། ཡང་བསྐལ་པ་རྒྱ་མཚོ་ཟེར་ཡ་དེ་བསྐལ་པ་མང་པོ་ལ་གོ་འགྲོ། བསྐལ་པ་རྒྱ་མཚོ་ནས་རྒྱ་མཚོའི་བར་དུ་གཡོ་བ་མེད་པ་རྟག་ཏུ་བཞུགས་རོགས་གྱིས་ཟེར་ནས། གང་ལྟར་དེའི་གོང་དུ་ལ་ཡང་ཨ་ནི་གསོལ་བ་བཏབ་པ་གི་ཨ་ནི་སྐྱབས་མཆོག་རྣམས་ཀྱིས་ཨ་ནི་སྐྱབས་མཆོག་རྣམས་ལ་གསོལ་བ་བཏབ་པའི་མཐུ་ལ་བརྟེན་ནས་ཨ་ནི་ད་ལྟའི་དུས་ཚོད་དེ་ལ་བོད་གངས་ཅན་ལྗོངས་གཙོ་བོ་གྱུར་པའི་འཛམ་གླིང་ཨ་ནི་རྦད་དེ་མི་འབོར་ད་ག་ཟེར་བ་རེད། ཐེར་འབུམ་7་ལྷག་ཙམ་ཡོད་པའི་ཨ་ནི་རྦད་དེ་ཐམས་ཅད་ལོག་གི་ཞི་བདེ་གི་དེད་དཔོན་ཁོ་ན། ད་ཞི་བདེ་གི་དེད་དཔོན་གཅིག་པུ་དེ་ད་རྒྱལ་བ་རིན་པོ་ཆེ་རེད། དེ་འདྲ་བའི་རྒྱལ་བ་རིན་པོ་ཆེ་ཨ་ནི་རྦད་དེ་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་དེ་ནས་རྦད་དེ་སྐུ་གསུང་ཐུགས་ཀྱི་ད་ཡོན་ཏན་དེ་གས་དེ་མ་ཞིག་པ་དང་མི་འགྱུར་བ་དང་མི་ནུབ་པ་དང་གཞན་གྱིས་གཞོམ་པ་དང་རང་བཞིན་གྱིས་ཞིག་པ་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ་བྱས་ནས་བསྐལ་པ་རྒྱ་མཚོ་ནས་རྒྱ་མཚོའི་བར་དུ་གཡོ་བ་མེད་པར་རྟག་ཏུ་བརྟན་པར་ཤོག་ཟེར་ནས། དོན་དག་མདོར་བསྡུས་པ་ཡིན་ན་ག་རེ་ཟེར་གྱི་ཡོད། འདི་ཤོ་ལོ་ཀ་གཉིས་པོ་འདི་ག་རེ་ཟེར་དགོས་རེད་ཟེར་ན། དེ་འདྲའི་གི་གོང་དུ་ལ་ཡ་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་འདི་གི་ད་ཞི་བདེ་གི་དེད་དཔོན། འཛམ་གླིང་འདི་ལ་ཞི་བདེ་ཡོང་དགོས་ན་རྒྱལ་བ་རིན་པོ་ཆེ་བཞུགས་དགོས་པ། འཛམ་གླིང་འདི་ལ་ཞི་བདེ་འབྱུང་མ་འབྱུང་གི་ལྟོས་ས་ལྟོས་འཇོག་ཏུ་གྱུར་པ། གང་ལ་ལྟོས་ན་ནི་ཞི་བདེ་འབྱུང་བ། གང་ཞིག་མེད་ན་ཞི་བདེ་ཉམས་འགྲོ་ཡ་གི་ད་གཞིར་གྱུར་པ་དེ་སུ་རེད། རྒྱལ་བ་རིན་པོ་ཆེ་རེད། དེ་འདྲ་བའི་རྒྱལ་བ་རིན་པོ་ཆེ་སྐུ་ནི་རྦད་དེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་སྐུ་ཚེ་བརྟན་པའི་སྨོན་ལམ་དེ་བྱས་ཚར་སོང་ཨ། དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་བཞེད་དོན་ལྷུན་གྱིས་འགྲུབ་པའི་གསོལ་བ་བཏབ་ཡ་དེ་རེད། དེ་ག་རེ་རེད་ཟེར་དུས། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་ཁུར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག་ཟེར་ནས་བཞེད་དོན་ལྷུན་གྱིས་འགྲུབ་པའི་གསོལ་བ་བཏབ་ཡ་དེ་སླེབས་ཡོང་དུས་ག་འདྲས་ཅིག་ཟེར་གྱི་ཡོད་རེད་ཟེར་ན། རབ་འབྱམས་དེ་གོང་དུ་བཤད་པ་ནང་བཞིན་རེད། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་རབ་འབྱམས་ཀྱི་རྒྱལ་བ་ཐམས་ཅད་ལོག་གི་མཛད་པའི་ཁུར་དེ་ཁྱེད་རང་གཅིག་པུ་གི་སྙིང་སྟོབས་ཀྱི་ཕྲག་པ་ལ་བཟུང་བཞག་རྒྱལ་བ་ཐམས་ཅད་ལོག་གི་ད་ལྟའི་དུས་ཚོད་དེ་ལ་དཔེ་ད་སྙིགས་མ་ལྔ་བདོ་བ། སྙིགས་མའི་ནང་གི་ཡང་སྙིགས་ཆགས་ནས་ཧ་ཅང་གི་ཡ་ང་པོ། ཧ་ཅང་གི་ཐབས་སྡུག་པོ། ཧ་ཅང་གི་ཐབས་ཞན་པོ། ཁ་ཐབས་ཞན་པོ་འདི་འདྲའི་ཆགས་ཚར་བའི་གི་དུས་ཚོད་འདི་འདྲའི་ཞིག་གི་སྐབས་དེ་ལ། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་རྒྱལ་བ་ཐམས་ཅད་ཀྱི་མཛད་པའི་ཁུར། ཨ་ནི་རྒྱལ་བ་རིན་པོ་ཆེ་ཁྱེད་རང་གི་སྙིང་སྟོབས་ཀྱི་ཕྲག་པ་དེ་ལ་བཟུང་བའི་རླབས་ཆེ་བའི་ཨ་ནི་འཕྲིན་ལས་ཟེར་ན་ཡང་འདྲ་འདུག་མཛད་འཕྲིན་དེ་གས་དེ་ག་མཛད་འཕྲིན་སེམས་ཅན་ཐམས་ཅད་ལ་ཕན་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ནོར་བུའི་གི་གཟུགས་སུ་བཀོད་ནས་དེ་འདྲ་བའི་གི་ནོར་བུའི་གི་སྙིང་པོ་ཅན་དེ་སུ་རེད། རྒྱལ་བ་རིན་པོ་ཆེ་རེད། དེ་འདྲ་བའི་རྒྱལ་བ་རིན་པོ་ཆེ་དེ་གི་ཐུགས་ཀྱི་བཞེད་དགོངས་ག་འདྲས་ཅིག་ཡོད་ན་ཡང་ལྷུན་གྱིས་འགྲུབ་པར་ཤོག་ཟེར་བྱས་ནས། འོ་ད་བཞེད་དགོངས་ལྷུན་གྱིས་འགྲུབ་པར་ཤོག་ཟེར་ཡ་གི་ཚིག་དེ་ཞེ་པོ་ཅིག་གོ་རྒྱུ་ཅིག་མི་འདུག་རྒྱལ་བ་རིན་པོ་ཆེ་གིས་ག་འདྲས་ཅིག་དགོངས་ཀྱི་ཡོད་ན་དེ་འགྲུབ་པར་ཤོག་ཟེར། དཔེར་ན་ང་ཚོ་བསམ་བློ་བཏང་ནས་འདི་ཡོང་བར་ཤོག་ཟེར་ལབ་པ་ཡིན་ན། ང་ཚོ་བསམ་བློ་བཏང་ནས་འདི་ཡག་པོ་ཡོང་ན་བསམ་བསྡད་ཡ་གི་དེ་ཡོང་པའི་སྐབས་ལ་ཡག་པོ་ཆགས་འགྲོ་ཡོད་དམ་སྡུག་ཅག་ཆགས་འགྲོ་ཡོད་ཧ་གོ་མ་རེད་བ། མ་རེད། དཔེར་ན་ངས་ཁྱེད་རང་ལ་འདི་ཡོང་བར་ཤོག་འདྲ་བོ་ཅིག་ལབ་ཡས་ཀྱི་ངེད་ཀྱི་སྨོན་ལམ་འདྲ་ཞིག་བརྒྱབ་པ་ཡིན་ན་སྨོན་ལམ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་གང་ཡིན་ཟེར་ན། ངེད་ཀྱི་སྨོན་ལམ་བརྒྱབ་པ་ནང་བཞིན་ཁྱོད་ལ་འགྲུབ་སོང་ན་ཁྱོད་ལ་ཡང་ཕན་གྱི་ཡོད་མེད་ཧ་གོ་གི་མ་རེད། གང་ཡིན་ཟེར་ན་ང་ཁྱོད་རང་ལ་ཧ་གོ་གི་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་སྤྱོད་འཇུག་གི་ནང་ལ་ང་འདི་ཚིག་འདི་ཞེ་པོ་ནང་འགྲོ་དགོས་རེད། རྒྱལ་བ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་འབྱོར་ཤོག་ཟེར་ཅོ། སེམས་ཅན་ཐམས་ཅད་ལ་ག་རེ་ཡོང་དགོས་རེད་ཟེར་ན། དཔེར་ན་ངས་ལབ་ནས་ཨོ་ཁོ་ལ་ནི་ག་ལ་སློབ་གྲྭ་ཡག་པོ་ཅིག་ནང་ལ་ཁོ་ཚུད་པ་ཤོག་འདྲ་བོ་ཅིག་ངས་སྨོན་ལམ་འདྲ་བོ་ཅིག་བརྒྱབ་པ་ཡིན་ན། ཁོ་སློབ་གྲྭ་དེའི་ནང་ལོགས་ལ་ཚུད་པ་ཡིན་ནའི་ཁོ་ལ་ཕན་གྱི་ཡོད་མེད་ཧ་གོ་གི་མི་འདུག་ར། ཁ་ཅིག་གྲྭ་པ་ཁོ་ཡ་གྲྭ་པ་ཡག་པོ་ཞིག་བྱས་ན་ཡག་པོ་ཡོད་ས་རེད་འདྲ་བོ་ཅིག་ངས་སྨོན་ལམ་འདྲ་བོ་རྒྱག་ག་བྱས་ནས་ཁོ་དེ་ནང་ལ་གྲྭ་པ་ཅིག་བྱེད་ཁ་བྱས་ན་ཡང་ཁོས་ཀྱི་ཏག་ཏག་ཅིག་ཁོ་རང་ཚེ་སྔོན་མའི་ལས་དང་སྨོན་ལམ་ཏག་ཏག་འབྲེལ་བ་མེད་སོང་ན། གྲྭ་པའི་སྤྱི་ཚོགས་ནང་ལ་བསྡད་པ་ཡིན་ན་ཡང་མི་ཚང་མ་ཡག་པོ་ཆགས་ཡ་ངེས་པ་ཁྱད་མི་འདུག་བ། ད་སྨོན་ལམ་ཡག་ཤོས་འདྲ་བོ་དེ་ག་རེ་བཤད་ཟེར་ན། སྤྱོད་འཇུག་ནང་གསུང་ཡ་གི། རྒྱལ་བ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་འབྱོར་ཤོག་ཟེར་ནས། ཁོ་རང་ལ་རྒྱལ་བ་གིས་ཁོ་ལ་དེ་ཡོང་ན་ཡག་པོ་འདུག་བསམ་ཡ་ཡིན་ན། རྒྱལ་བས་ཀྱི་དུས་གསུམ་མཁྱེན་གྱི་ཡོད་པ་ཡིན་དུས་ཁོ་ལ་དེ་ཏག་ཏག་ཡོང་སོང་ན་ཁོ་ལ་ཕན་བདེ་ངེས་ཅིག་ཆགས་ཡ་ཡིན་རོ། དེ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་ང་ཚོ་གི་སྨོན་ལམ་རྒྱག་འོང་དུས་རྒྱལ་བ་རིན་པོ་ཆེ་གིས་དེ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་ན་ང་ཚོ་ཧ་གོ་གི་མ་རེད་བ། དེ་ཡོང་བ་ཡིན་ན་ཡག་ག་ཡོད་འདྲ་སྡུག་ག་ཡིན་འདྲ་ཧ་གོ་གི་མ་རེད། ང་ཚོ་སྨོན་ལམ་ཡག་ཤོས་དེ་ག་རེ་རེད་ཟེར་དུས་རྒྱལ་བ་རིན་པོ་ཆེ་གིས་ག་རེ་དགོངས་ཀྱི་ཡོད་ནའི་དེ་དགོངས་ཡ་དེ་འགྲུབ་པ་ཤོག་དེ་འགྲུབ་ཡ་ང་ཚོ་དཀའ་ལས་རྒྱག་གི་ཡིན་ཟེར་ལབ་བཞག་ན། རྒྱལ་བ་རིན་པོ་ཆེ་གིས་ག་རེ་དགོངས་བསྡད་པ་དེ་ཡང་དག་པ་ཅིག་མ་གཏོགས་ཡང་མ་དག་པ་ཅིག་རྩ་བ་ཉིད་ནས་དགོངས་ཀྱི་མེད་པ། གནས་སྐབས་དང་མཐར་ཐུག་ཐམས་ཅད་འཕྲལ་ཕུགས་རྒྱང་གསུམ་ལ་ཕན་པ་ཅིག་མ་གཏོགས་ཨ་ནི་མ་ཕན་པ་ཅིག་རྩ་བ་ཉིད་ནས་དགོངས་ཀྱི་མེད་པ་ཡིན་དུས། རྒྱལ་བ་རིན་པོ་ཆེ་གིས་ག་རེ་དགོངས་ཀྱི་ཡོད་ན་དེ་འགྲུབ་པ་ཤོག་ཟེར་ཡ་དེ་སྨོན་ལམ་དེ་ཡང་ཧ་ལས་པ་རེད་ཤག་བསམ་གྱི་འདུག་བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག་ཟེར་ཡ་གི་ཤོ་ལོ་ཀ་གཅིག་པོ་དེ་གི་དོན་དག་མདོར་བསྡུས་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་རྒྱལ་བ་ཐམས་ཅད་ཀྱི་མཛད་པའི་ཁུར། རྒྱལ་བ་རིན་པོ་ཆེ་ཁྱེད་རང་གཅིག་པུའི་གི་སྙིང་སྟོབས་ཀྱི་ཕྲག་པ་ལ་བཟུང་བའི་རླབས་ཆེ་བའི་མཛད་པ་འཕྲིན་ལས་ཀུན་ཕན་ནོར་བུ་དང་འདྲ་བའི་ནས་དེ་བསྐྱངས་བསྡད་མཁན་གྱི་རྒྱལ་བ་རིན་པོ་ཆེ་ཁྱེད་རང་གི་ཐུགས་ཀྱི་བཞེད་དགོངས་ག་འདྲས་ཅིག་ཡོད་ན་ཡང་ཇི་མ་ཇི་བཞིན་ལྷུན་གྱིས་འགྲུབ་པ་འབད་རྩོལ་མེད་པའི་ཐོག་ནས་འགྲུབ་པར་གྱུར་ཅིག་ཟེར་ཏེ་ཤོ་ལོ་ཀ་གཅིག་པོ་དེ་གི་བཞེད་དོན་ལྷུན་གྱིས་འགྲུབ་པའི་གསོལ་བ་སྨོན་ལམ་བཏབ་ཀྱི་ཡོད་རེད། ད་དེ་གཞུག་གུ་དེ་ལ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་སྨོན་ལམ་བཏབ་འོང་དུས་དེ་རེད། དེ་མཐུས། ཡང་དེ་མཐུས་ཟེར་དུས་ཙམ་པ་ད་སྨོན་ལམ་བཏབ་ཚར་བ་དེ་མཐུས། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་གཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་གྲུབ་པ་གཉིས་དེ་གི་མཐུ་ལ་བརྟེན་ནས། དེ་མཐུས་ཟེར་མཁན་དེ་ཡང་དེ་སྒྲ་དེ་འདི་སྒང་ལ་ཡང་འཇུག་དགོས་རེད། ད་ཐ་སྙད་འདས་མ་ཐག་པ། དེ་མཐུས། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་གྲུབ་པའི་མཐུ་ལ་བརྟེན་ནས། ཨ་ནི་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ངལ་གསོའི་དཔྱིད་དུ་རྟག་གྲོལ་ཞིང་ཟེར་དུས་ཙམ་པ་ལ་ག་རེ་ཟེར་ཡོང་གི་རེད་ཟེར་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དེ་གི་མཐུ་ལ་བརྟེན་ནས་ང་ཚོ་ད་རྫོགས་ལྡན་ཟེར་ཡ་དེ་ང་ཚོ་སྐད་ཆ་བཤད་སྟངས་བརྗོད་ར་བ་སྐལ་བ་བཟང་པོའི་སྐབས་ཀྱི་རྫོགས་ལྡན་གང་བྱེད་པ་ད་སྐྱིད་པོ་ཞེ་པོ་ཅིག་ཡིན་དགོས། ད་དེང་སང་ཅིག་ག་རེ་ཟེར་དགོས་རེད། ང་ཚོ་དཔེ་ལོ་རྒྱུས་དེ་ཚོ་ནང་ལོགས་ལ་ཨ་ཤོ་ཀ་གི་དུས་རབས་དེ་ད་Golden Era་རེད་ཟེར་གྱི་འདུག་ཆ་ཚང་ཡག་པོ་ནོར་བུ་རྐྱང་རྐྱང་ཡོང་བསྡད་ཡ་དེ་འདྲས་ལ་རྫོགས་ལྡན་གྱི་སྐལ་བཟང་ཟེར། ད་ང་ཚོ་ཆོས་ཕྱོགས་ནས་བཤད་ན་ད་ནང་ངོ་མ་དུ་བ་ལ་ཅིག་ཡོད་རེད། དེ་འདྲས་ཅིག་ཁོ་རང་ཟ་སྙིང་བྲོ་ཡ་དེ་ཚོ་འདི་འདྲས་ཅིག་དགོས་འདུག་བསམ་ན་ཏག་ཏག་སླེབས་ཡོང་གི་རེད། སྨོས་མ་དགོས་རེད། རང་བཞིན་ལ་འོས་ཡོད་རེད། ད་ལྟ་ཅིག་བཤད་ཡ་ཡོད་རེད། དེ་ཚོ་ག་རེ་ཡིན་ཧ་གོ་ཡ་གང་ཡང་ཡོད་མ་རེད་དེ། གང་ལྟར་བདེ་སྐྱིད་ཕུན་སུམ་ཚོགས་པ། བདེ་སྐྱིད་ཡོངས་སུ་རྫོགས་པ་དང་ལྡན་པའི་དེ་དུས་ཚོད་དེ་འདྲ་ཞིག་ལ་ཡ་རྫོགས་ལྡན་གྱི་སྐལ་བཟང་ཟེར་གྱི་ཡོད་རེད་པ། དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ནམ་མཁའི་གི་གཟུགས་སུ་བཀོད་ནས། དེ་འདྲ་བའི་གི་བདེ་སྐྱིད་སྐལ་བ་བཟང་པོའི་ནམ་མཁའི་སྒོ་དེ་ཕྱེ་དགོས་འདུག་གྲོལ་དགོས་འདུག་དེ་ཚིག་འགྲེལ་དེ་རྒྱབ་དུས་ཙམ་པ་ལ་དཀྱིལ་མ་གི་ཚིག་དེ་གཡུགས་ནས་ཚིག་འགྲེལ་རྒྱག་ན་སྙིང་རྗེ་ཡ་ཡོད་རེད། དེ་དུས། རྫོགས་པར་བདེ་སྐྱིད་ཡོངས་སུ་རྫོགས་པ་དང་ལྡན་པའི་སྐལ་བ་བཟང་པོ་དེ། སྐལ་བཟང་གི་དུས་དེ་ནམ་མཁའི་གཟུགས་སུ་བཀོད་ནས་དེ་འདྲ་བའི་ནམ་མཁའ་དེའི་སྒོ་དེ་རྟག་ཏུ་གྲོལ་དགོས་རེད། རྟག་ཏུ་གྲོལ་དགོས་རེད་ཟེར་ན་ཁ་ཕྱེ་བ། ཁ་ཕྱེ་བ་ལ་གྲོལ་བ། ག་རེ་བྱས་ནས་ག་རེ་གི་ཆེད་དུ་གྲོལ་དགོས་རེད་ཟེར་དུས་ཙམ་པ་ལ་དེ་འདྲ་བའི་སྐལ་བཟང་གི་ནམ་མཁའི་སྒོ་དེ་ག་རེ་བྱས་ནས་ག་རེ་སུའི་ཆེད་དུ་གྲོལ་དགོས་རེད་ཟེར་དུས་ཙམ་པ་ལ་གང་ལ་དམིགས་ནས་གྲོལ་དགོས་རེད་ཟེར་ན་ལུས་ཅན་ངལ་གསོའི་དཔྱིད་དུ། དཀྱིལ་མ་དེ་ཡར་སྦྱར་ནས། ཨ་ནི་དེ་འདྲ་ཡིན་ཙང་དེ་འདྲའི་གི་མཐུ་ལ་བརྟེན་ནས་ཨ་ནི་རྦད་དེ་ལུས་ཅན་ཟེར་དུས་སེམས་ཅན་ལ་ཟེར་གྱི་རེད་བ། སེམས་ཅན་རྣམས་ཀྱི་ངལ་གསོའམ་བདེ་སྐྱིད་ཐོབ་ཡག་གི་ཆེད་དུ། བདེ་བ་ཐོབ་ཡག་གི་ཆེད་དུ། སེམས་ཅན་རྣམས་ཀྱི་བདེ་བའི་གི་ཆེད་དུ། ཨ་ནི་རྫོགས་པ་དང་ལྡན་པའི་སྐལ་བཟང་གི་ནམ་མཁའི་སྒོ་དེ་གྲོལ་བའམ་འབྱེད་པ། ག་རེ་གི་མཐུ་ལ་བརྟེན་ནས་འབྱེད་པ། རྒྱལ་བ་རིན་པོ་ཆེ་གི་མཐུ་ལ་བརྟེན་ནས་འབྱེད་པ། དེ་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ངལ་གསོའི་དཔྱིད་དུ་རྟག་གྲོལ་ཞིང་། དེ་འདྲའི་བྱས་ནས་རྫོགས་པ་ལྡན་པའི་སྐལ་བཟང་གི་ནམ་མཁའི་སྒོ་དེ་ལུས་ཅན་རྣམས་ཀྱི་བདེ་བ་ཐོབ་ཡག་གི་ཆེད་དུ་དེ་ཕྱེ་བ་དང་མཉམ་དུ་ག་རེ་ཡོང་དགོས་རེད་ཟེར་དུས། དེ་ཕྱེ་བའི་གི་རྒྱུ་འདྲ་པོ་དེ་ག་རེ་རེད་ཟེར་དུས། ཐུབ་བསྟན་དེ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཡིན་ཙང་། དེ་འདྲ་བའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཕྱོགས་བཅུ་ན་ཐམས་ཅད་ལ་ཁྱབ་པ། དུས་དང་གནས་སྐབས་ཐམས་ཅད་ལ་ཁྱབ་པ། བྱས་ཏེ་དེ་འདྲ་ཡིན་ཙང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། རྒྱལ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག་ཟེར་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཕྱོགས་བཅུ་དུས་གསུམ་ཐམས་ཅད་ལ་དར་བའམ་ཁྱབ་པ་དང་རྒྱས་པའི་རྒྱལ་མཚན་ཟེར་ན་ཡང་འདྲ་འདུག་དགེ་ལེགས་ཟེར་ན་ཡང་འདྲ་འདུག་དེ་འདྲ་བའི་གི་དགེ་ལེགས་དེ་སྲིད་པ་འཇིག་རྟེན་གྱི་འཁོར་བ་ཡིན་ན་ཡང་འདྲ་འདུག་ཞི་བ་མྱང་འདས་ཡིན་ན་དེ་གི་རྩེ་མོ་ཁོ་རང་ལ་ཡང་སོན་པར་གྱུར་ཅིག་ཟེར་ནས། གང་ཅི་འདོད་མདོར་བསྡུས་ན་ཤོ་ལོ་ཀ་གཅིག་པོ་འདི་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པའི་མཐུ་ལ་བརྟེན་ནས་ལུས་ཅན་རྣམས་ལ་བདེ་སྐྱིད་ཡོང་ཡ་དེ་དང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བདེ་སྐྱིད་གང་ལས་འབྱུང་བའི་གཞི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་རེད། དེ་འདྲ་བའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་རྒྱས་པར་གྱུར་ཅིག་ཟེར་ནས། ཨ་ནི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་སྨོན་ལམ་རེད་དོ། ད་ཤོ་ལོ་ཀ་ཐ་མ་དེ་ག་འདྲ་ཞིག་རེད་བསྡད་ཡོད་རེད་ཟེར་ན། བྱིན་རླབས་འཇུག་ཡ་གི་འདི་རེད་བ། འོ་ཡ། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་བསྙེན་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོར་མཐར་སོན་ཤོག་ལབ་དུས། ད་དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ད་ལྟ་སྐབས་སུ་བབ་པ་མཇལ་དེ་རྒྱལ་བ་རིན་པོ་ཆེ་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་མཇལ་གྱི་ཡོད་རེད། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་དེ་ད་གིན་གོང་ལ་ཞུས་པ་ནང་བཞིན་རང་ཅག་རྒྱལ་བའི་གསུང་སྲོལ་མ་ལུས་པ་གང་འདུལ་ཅི་ཡང་འཆར་བའི་སྒྱུ་འཕྲུལ་གར་ནང་བཞིན་བྱས་ནས། ང་རང་ཚོ་དངོས་གནས་དྲང་གནས་འཕགས་པ་སྤྱན་རས་གཟིགས་ཕྱག་ན་པདྨོ་ཕེབས་པ་ཡིན་ན་ང་རང་ཚོ་ལས་ངན་པའི་དབང་གིས་མཇལ་ཐུབ་ཀྱི་ཡོད་མ་རེད། མཇལ་མ་ཐུབ་པ་ཡིན་དུས་ཕྱག་ན་པདྨོ་གི་རྣམ་འཕྲུལ་གྱིས་དཔེ་དེ་མིའི་ཤ་ཚུགས་བླ་མ་གཅིག་གི་རྣམ་པ་ལ་བརྟེན་ནས་ཕེབས་ཡོད་རེད། དེ་ཕེབས་ཡ་དེ་སུ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་རེད། ཕྱག་ན་པདྨོ། དངོས་གནས་དྲང་གནས་ཀྱི་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་གསུངས་པ་ནང་བཞིན་བྱས་ནས་ངོ་མ་དེ་ཕྱག་ན་པདྨོ་རེད་དེ། རྣམ་པ་དེ་དགེ་སློང་དང་ཏཱ་ལའི་བླ་མའི་གི་རྣམ་པ་ལ་བརྟེན་ནས་ཕེབས་ཡོད་རེད། དེ་འདྲའི་གི་ཕེབས་བསྡད་པ་དེ་ཕྱག་ན་པདྨོ་ད་དཔེ་ཨ་ནི་ཕྱག་ན་པདྨོ་དེ་གི་བྱིན་རླབས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། བདུད་རྩི་གི་རྒྱུན་གྱི་གཟུགས་སུ་བཀོད་ནས། དེ་འདྲ་བའི་གི་ཕྱག་ན་པདྨོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དཔེ་དེ་བྱིན་རླབས་ཀྱི་བདུད་རྩི་གི་རྒྱུན་དེ་ཨ་ནི་ང་ཚོ་ལ་སྨིན་པར་ཤོག་ང་ཚོ་ལ་ག་བ་ལ་སྨིན་དགོས་རེད་ཟེར་ན། སྙིང་གི་ཟུངས་སུ་རྟག་ཏུ་སྨིན་དགོས་རེད། སྙིང་གི་ཟུངས་ཟ་ཞུ་སོང་ང་ཟེར། ཟུངས་ཟེར་དུས་ཙམ་པ་ལ་ང་ཚོ་ལུས་འཚོ་གནས་བྱེད་ཐུབ་ཡ་གི་ཁྲག་དེ་ལ་ཟུངས་ཟེར་གི་ར། ང་ཚོ་ཟུངས་ཁྲག་ཟེར་གི་ཡོད། ཟུངས་དེ་ང་ཚོ་ཁྲག་ད་ག་ཟེར་གྱི་མ་ཡིན་པ། ལུས་གསོན་པོ་གནས་དང་མ་གནས་ཀྱི་གསོན་པོ་གནས་པར་བྱེད་པའི་ཁྲག་དེ་ལ་ཡ་ཟུངས་བྱས་ནས། ད་གང་ཅི་ཕྱག་ན་པདྨོ་གི་བྱིན་རླབས་ཀྱི་བདུད་རྩི་གི་རྒྱུན་དེ་ང་རང་ཚོ་བར་དུ་འཚོ་གནས་བྱེད་ཡ། ང་རང་ཚོ་བར་དུ་ཡང་དག་པར་འཚོ་བའི་ཨ་ནི་བར་དུ་ཟུངས་ལ་ཡ་ཏག་ཏག་སྨིན་པར་གྱུར་ཅིག་སྨིན་པ་ཙམ་དུ་མ་ཟད། དེ་གི་བྱིན་རླབས་དེ་འཇུག་པ་ཙམ་དུ་མ་ཟད། ཨ་ནི་ད་གནད་འགག་ཆེ་ཤོས་འདྲ་པོ་དེ་ག་རེ་རེད་ཟེར་ན། བཀའ་བཞིན་སྒྲུབ་པའི་མཆོད་པ་ཟེར་ཡ་དེ་རེད། རྒྱལ་བ་སངས་རྒྱས་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་གནང་པ་ཡིན་ནའི་ཅི་གསུང་བཀའ་སྒྲུབ་ཞུ་ཡ་གི་བཀའ་བཞིན་སྒྲུབ་པའི་མཆོད་པ། ད་ང་ཚོ་མཆོད་པ་ནང་ལོགས་ནས་ད་སྒྲུབ་པའི་མཆོད་པ་དང་ཟང་ཟིང་གི་མཆོད་པ་ཟེར་ནས་ད་མང་པོ་ཅིག་ཡོད་པའི་ནང་ལོགས་ནས་བཀའ་བཞིན་སྒྲུབ་པའི་མཆོད་པ་ཟེར་ཡ་དེ་ད་མཆོད་པ་ཐམས་ཅད་ཀྱི་ནང་ལ་མཆོག་དེ་ཡིན་པ་ཡིན་ཙང་། བཀའ་བཞིན་རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་པ་ཡིན་ན་ཡང་དེ་གི་བཀའ་བཞིན་སྒྲུབ་ཡ་གི་མཆོད་པ་དེ་གི་རབ་མཉེས། བའོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ན་མཉེས་ཟེར་ཡ་དེ་རེད། ཁ་ཤས་ཀྱིས་བཀའ་བཞིན་སྒྲུབ་པའི་མཆོད་པའི་རབ་མཉེས་ཟེར་ནས་དེ་འདྲས་རྒྱག་གི་འདུག་མཉེས་པ་ཐུགས་མཉེས་པོ་མཉེས་ཟེར་ཡ་དེ་རྒྱག་གི་འདུག་དེ་ཡིན་ནའི་ཚིག་ངོ་མ་ནང་ལོགས་ལ་ཐུགས་མཉེས་པོ་མཉེས་དེ་ཡོད་མ་རེད། བཀའ་བཞིན་སྒྲུབ་པའི་མཆོད་པའི་རབ་མཉེས། བའོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ན་མཉེས་ཟེར་དུས་བཀའ་བཞིན་སྒྲུབ་པའི་མཆོད་པའི་གི་མཆོད་པ། བཀའ་བཞིན་སྒྲུབ་པའི་མཆོད་པ་ཕུལ་བ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་དང་ཐག་ཉེ་བོ་བཅར་བ། དེའི་གམ་དུ་བཅར་བ། དེའི་གི་འགྲམ་ལ་བཅར་བ། དེའི་གི་ཞབས་ལ་བཅར་བ། དེའི་གི་དེ་དང་ཉེ་བ་བཅར་བ། ཨ་འདྲ་ཅིག་ལ་མཉེས་ཟེར་ར། ང་ཚོ་མཉེས་ཟེར། བསྙེན་བཀུར་ཟེར་གི་མཉེས་དེ་རེད། འོ་ཡ། བཀའ་བཞིན་སྒྲུབ་པའི་མཆོད་པའི་གི་རབ་ཏུ་མཉེས་ནས། དེ་ནས་ག་རེ་རེད་ཟེར་དུས། རབ་ཏུ་མཉེས་པའི་རྗེས་ལ་ཁེ་བཟང་དེ་སོ་སོ་ལ་རེད་བ། དེ་འདྲ་ཡིན་ཙང་ཀུན་ཏུ་བཟང་པོའི་གི་སྤྱོད་པ་རྒྱ་མཚོ་ལྟ་བུ་ཟེར་ན་ཡང་འདྲ་འདུག་ཀུན་ཏུ་བཟང་པོའི་སྤྱོད་པ་རྒྱ་མཚོ་ལ་ཡང་ཨ་ནི་རང་ཉིད་འཇུག་པའི་རྗེས་ལ་རང་ཉིད་སྤྱོད་པ་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་རྫོགས་པ་དེ་མཐར་ཕྱིན་ནས་བླ་མེད་རྫོགས་བྱང་གི་གོ་འཕང་མྱུར་དུ་ཨ་ནི་ཐོབ་པར་གྱུར་ཅིག་ཟེར་ནས། ད་དོན་དག་མདོར་བསྡུས་པ་ཡིན་ན་འདི་ག་རེ་ལབ་དགོས་རེད་ཟེར་ན། ད་གོང་དུ་ཅིག་འདི་འདྲའི་གསོལ་བ་བཏབ། དེ་ནི་གསོལ་བ་བཏབ་ས་དེ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡག་གི་གསོལ་བ་བཏབ་རེད། དེ་འདྲ་བའི་རྒྱལ་བ་རིན་པོ་ཆེ་དེ་ནི་ང་ཚོ་པའི་ངོ་བོ་ཕྱག་ན་པདྨོ་ཡིན་པ་ལ་རྣམ་པ་ང་རང་ཚོ་པའི་མི་ཡི་ཤ་ཚུགས་བླ་མའི་ངོ་བོ་ལ་བྱོན་པ་རེད། དོན་ལ་ཕྱག་ན་པདྨོ་ཡིན་པ་ཡིན་ཙང་ཕྱག་ན་པདྨོ་གི་བྱིན་རླབས་དེ་བདུད་རྩི་གི་གཟུགས་སུ་བཀོད་ནས་དེ་འདྲ་བའི་བདུད་རྩིའི་རྒྱུན་དེ་བདག་ལ་སོགས་པའི་གདུལ་བྱ་རྣམས་ལ་ཡོངས་སུ་སྨིན་པ། ག་བ་ལ་སྨིན་པ་ཟེར་ན་སྙིང་གི་ཟུངས་སུ་ལ་ཡང་དུས་རྟག་ཏུ་སྨིན་པ་བྱས། དུས་དུ་སྨིན་པ་ལ་བརྟེན་ནས་ག་རེ་བྱེད་ཡ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཕར་སྒྲུབ་པའི་དེ་ལ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་ཡིན་ན་ཡང་དེ་ཚུལ་བཞིན་དུ་ཉམས་ལེན་བྱེད་པའི་བཀའ་བཞིན་སྒྲུབ་པའི་མཆོད་པ་དེ་གི་མཉེས་པའམ་དེ་གི་གམ་ལ་བཅར་བ་ལ་བརྟེན་ནས་རང་ཉིད་ཀྱི་ངོས་ནས་ཀུན་ཏུ་བཟང་པོའམ་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་ཆེ་བ་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པའི་གི་སྤྱོད་པ་རླབས་པོ་ཆེ་རྣམས་ལ་རང་ཉིད་ཀྱིས་དངོས་སུ་འཇུག་ཅིང་སྤྱོད་ནས་ནམ་ཞིག་དེ་དག་ཡོངས་སུ་མཐར་ཕྱིན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཕྱག་ན་པདྨོ་གིས་ཇི་ལྟར་བརྙེས་པ་ནང་བཞིན་གྱིས་རང་ཉིད་ཀྱིས་ཀྱང་དེ་འདྲའི་གི་བརྙེས་པར་གྱུར་ཅིག་ཟེར་ནས་མཐར་སོན་པར་གྱུར་ཅིག་ཟེར་ན། ད་དེ་བྱིན་རླབས་འཇུག་པའི་སྨོན་ལམ་ཟེར་ཡ་དེ་དེ་ཡིན་ས་རེད། ད་ཤོ་ལོ་ཀ་ཐ་མ་དེ་ད་ཅིག་ག་རེ་ཟེར་དགོས་རེད། བསྔོ་བ་ཟེར་ན་ཡང་འདྲ་འདུག་སྨོན་ལམ་འདྲ་བོ་དེ་ག་རེ་རེད་ཟེར་ན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་འགྲུབ་པར་ཤོག་ཟེར་ནས། དོན་དག་འདི་ག་རེ་གསུངས་ཡོང་གི་རེད་ཟེར་ན། ད་ངས་ཀྱི་གོང་ལ་སྨོན་ལམ་མང་པོ་ཞིག་བརྒྱབ་པ་རེད། དེ་གའི་གི་སྨོན་ལམ་ཡོངས་སུ་རྫོགས་པ་དེ་འགྲུབ་པར་གྱུར་ཅིག་ག་རེ་ཅིག་ག་རེ་ལ་བརྟེན་ནས་འགྲུབ་པར་གྱུར་ཅིག་ཟེར་ན། དེ་ལ་མི་འདྲ་བ་གསུམ་འདུག་བ། དང་པོ་དེ། རྨད་དུ་བྱུང་བའི་རྒྱལ་བ་སྲས་དང་བཅས་པའི་བྱིན་རླབས་ལ་བརྟེན་ནས་ངས་སྨོན་ལམ་ཡོངས་སུ་རྫོགས་པ་དེ་འགྲུབ་པར་གྱུར་ཅིག་གང་ཡིན་ཟེར་ན་བྱིན་རླབས་དེ་ཐོབ་ཡོད་རེད། དེའི་གོང་དེ་ལ་བླ་མ་ཡི་དམ་སངས་རྒྱས་ཆོས་དགེ་འདུན། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་གས་ཡོངས་སུ་རྫོགས་པ་དེ་ལ་གསོལ་བ་བཏབ་པ་ཡིན་ཙང་། རྒྱལ་བ་སྲས་དང་བཅས་པ་ལ་གསོལ་བ་བཏབ་པ་གི་བྱིན་རླབས་དེ་ལ་བརྟེན་ནས་བདག་གིས་སྨོན་ལམ་ག་འདྲ་ཞིག་བཏབ་པ་ཡིན་ནའི་དེ་འགྲུབ་པར་གྱུར་ཅིག་གཅིག་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན་རྟེན་འབྲེལ་བསླུ་བ་མེད་པའི་བདེན་པ། ད་བདེན་པའི་སྟོབས་ལ་བརྟེན་ནས་ཀྱང་ཨ་ནི་ངེད་ཀྱི་སྨོན་ལམ་ཡོངས་སུ་རྫོགས་པ་དེ་འགྲུབ་པར་གྱུར་ཅིག་གཉིས་བྱས། གསུམ་པ་དེ། ད་ནི་ངེད་ཀྱི་སྨོན་ལམ་གང་བཏབ་པ་དེ་དངོས་གནས་དྲང་གནས་བསམ་པ་རྣམ་པར་དག་པའི་ཐོག་ནས་བཏབ་པ་ཅིག་ཡིན། དེ་འདྲ་ཡིན་ཙང་བདག་གི་ལྷག་བསམ་དག་པའི་མཐུ་སྟོབས་དེ་ལ་བརྟེན་ནས་ཀྱང་ངེད་ཀྱི་སྨོན་ལམ་ག་འདྲ་ཞིག་བཏབ་པ་ཡིན་ན་ཡང་དེ་དག་ཐམས་ཅད་བདེ་བླག་ཏུ་འགྲུབ་པར་གྱུར་ཅིག་ཟེར་ནས། འོ་ཡ། ད་དེ་བདེ་བླག་ཏུ་འགྲུབ་པར་གྱུར་ཅིག་གང་གི་མཐུ་ལ་བརྟེན་ནས་འགྲུབ་པ། རྒྱལ་བ་སྲས་དང་བཅས་པའི་བྱིན་རླབས་ལ་བརྟེན་ནས་འགྲུབ་པ། བདེན་པའི་སྟོབས་ལ་བརྟེན་ནས་འགྲུབ་པ། ལྷག་བསམ་དག་པའི་མཐུ་སྟོབས་ལ་བརྟེན་ནས་འགྲུབ་པ་ཟེར་ནས། གང་ཅི་ནུས་པ་གསུམ་ལ་བརྟེན་ནས་ངེད་ཀྱི་སྨོན་ལམ་ག་རེ་བཏབ་པ་ཡིན་ན་ཡང་དེ་ཚོ་ཡོངས་སུ་རྫོགས་པ་དེ་འགྲུབ་པར་གྱུར་ཅིག་ཟེར་ནས། གང་ལྟར་ད་འདི་གི་རྒྱལ་བའི་ཞབས་བརྟན་དེ་རྡོག་རྡོག་འདྲ་པོ་དེ་དེ་འདྲའི་ཅིག་ཚར་གྱི་ཡོད་ས་རེད། རེད་དོ། ད་དེ་འདྲ་ཡིན་དུས་ད་ང་གཉིས་མགོ་ནས་མར་ཅིག་ཀློག་དང་། ད་ཕལ་ཆེར་ཅིག་ཀློག་ཡོང་དུས་ཙམ་པ་ལ་ཡོད་རེད་བ། ཅིག་བློ་ལ་འཆར་ཡ་ཡོད་པ་འདྲ་པོ། ཨ་ནི་ཅིག་ཨོ་ད་འདི་འདི་འདྲའི་ཞིག་ལབ་ཀྱི་འདུག་འདི་འདི་འདྲའི་ཞིག་ལབ་ཀྱི་འདུག་བསམ་ཡ་གི་ཅིག་ཡོད་རེད་བསམ་གྱི་འདུག་ཡིན་ད་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོའི་ཞབས་བརྟན་གསོལ་འདེབས་འཆི་མེད་གྲུབ་པའི་དབྱངས་སྙན་ཞེས་བྱ་བ་བཞུགས་སོ། ཅེས་ཨོཾ་སྭ་སྟི། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་འཇུག་པའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་རྩེན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིག་གྲོལ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་བའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་སྲུང་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མདུད། མི་འབྲལ་རལ་པའི་ཐོད་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པར། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་ཁྲིར། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་ཁུར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ངལ་གསོའི་དཔྱིད་དུ་རྟག་གྲོལ་ཅིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོར་མཐའ་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་འགྲུབ་པར་ཤོག། ཅེས་པ་འདི་ཡང་བདག་སོགས་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་རྣམ་འདྲེན་མཚུངས་ཟླ་མ་མཆིས་པ། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གི་ཞབས་ཟུང་སྲིད་མཐར་བརྟན་ཅིང་། རླབས་ཆེན་བཞེད་དགུ་མ་ལུས་ལྷུན་གྱིས་འགྲུབ་པའི་ཆེད། བསླུ་མེད་མཆོག་གསུམ་རྒྱ་མཚོའི་ཐུགས་རྗེ་བསྐུལ་བའི་བདེན་ཚིག་གསོལ་འདེབས་མངོན་བརྗོད་དང་སྙན་ངག་གི་རྒྱན་གྱིས་མ་བཅིངས་པ་འདི་ལྟ་བུ་ཞིག་གསར་དུ་འབྲི་དགོས་ཞེས། གདན་ས་ཆེན་པོ་སེ་འབྲས་དགའ་གསུམ་དང་བཀའ་ཤག་རྩིས་དྲུང་གིས་མཚོན་རྩེ་ཤོད་དྲུང་རིགས་སེར་སྐྱ་སྤྱི་ཚོགས། བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་བཅས་ནས་མ་གྲོས་ལྷག་བསམ་གཅིག་མཐུན་གྱིས་ཕྲན་ཡོངས་འཛིན་ཆེ་བ་གླིང་སྤྲུལ་ཆོས་གླིང་སྤྲུལ་སྐུ་ཐུབ་བསྟན་ལུང་རྟོགས་རྣམ་རྒྱལ་འཕྲིན་ལས་དང་ཡོངས་འཛིན་ཆུང་བ་ཁྲུས་བྱང་སྤྲུལ་སྐུ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་གཉིས་ལ་ལྷ་རེག་དང་རིན་ཆེན་གཉིས་པའི་རྟེན་བཅས་ཇི་ལྟར་བསྐུལ་མ་མཛད་པ་བཞིན། ཕྲན་ཉིད་ནས་ཀྱང་སྤྲོ་བ་མཆོག་ཏུ་བཏེགས་ཏེ། དད་གུས་ལྷག་བསམ་རྩེ་གཅིག་པའི་སྒོ་ནས་གསོལ་བ་བཏབ་པ་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་ཅེས། ད་སྐྱབས་རྗེ་ཡོངས་འཛིན་ཆེ་བ་གླིང་རིན་པོ་ཆེ་དང་ཆུང་བ་ཁྲི་བྱང་རིན་པོ་ཆེ་གཉིས་ཀྱིས་ལྗགས་རྩོམ་གནང་བའི་རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་འཆི་མེད་གྲུབ་པའི་དབྱངས་སྙན་ རྒྱལ་བ་རིན་པོ་ཆེ་གི་ད་ཞབས་བརྟན་རབ་འབྱམས་རྒྱལ་བ་མ་ཟེར་ཡ་དེ་ད་དེ་འདྲའི་ཅིག་གི་ཚར་གི་ཡོད་ས་རེད་བ། འོ་ཡ་དེ་འདྲའི་ཅིག་གི་མཚམས་བཞག་རེད་མ་རེད། ལགས་སོ། ཐུགས་རྗེ་ཆེ།